ཚོགས་ཀྱི་དབུ་བཞུགས་རེད། ཕྱི་ལོ་2013། ཟླ་བ་6 ཚེས་8 ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཁས་དབང་སེང་གེ་མཆོག་འདི་ག་ནས་སེར་སྐྱ་མང་ཚོགས་ལ་བཀའ་སློབ་གསུང་བཤད་སྩལ་རྒྱུའི་མཛད་རིམ་སྙན་སྒྲོན་ཞུ་རྒྱུ། དང་པོ་སྔ་དྲོ་ཆུ་ཚོད་10:45 ཐོག་འདི་ག་ནས་དབུ་ལས་རྣམ་པ་དགེ་ལས་སློབ་ཕྲུག་རྣམ་པ་དེ་བཞིན་སེར་སྐྱ་མི་མང་རྣམས་འདི་ག་ནས་མར་ཚོགས་ཁང་ནང་ཚང་འཛོམས་གནང་རྒྱུ། གཉིས་པ། སྔ་དྲོ་ཆུ་ཚོད་11 ཐོག་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་འདི་ག་ནས་མི་མང་ཚོགས་ཁང་དུ་གདན་འདྲེན་ཞུ་རྒྱུ། གསུམ་པ། ཚང་མས་སྐུ་བཞེངས་ཐོག་འཕགས་བོད་གཉིས་ཀྱི་རྒྱལ་གླུ་འབུལ་རྒྱུ། བཞི་པ། ལྡེ་ར་ལྡུན་ས་གནས་འགོ་འཛིན་འཕྲིན་ལས་འཇིགས་མེད་ལགས་ནས་འཚམས་འདྲིའི་ངོ་སྤྲོད་གསུང་བཤད་དང་ལས་བསྡོམས་སྙན་སྒྲོན་ཞུ་རྒྱུ། ལྔ་པ། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ནས་བཀའ་སློབ་བཀའ་དྲིན་ཆེ་རྒྱུ། དྲུག་པ། བཀའ་འདྲི་ལན་འདེབས་ཀྱི་ལས་རིམ་ཆུ་ཚོད་ཕྱེད་ཀ་རིང་གནང་རྒྱུ། བདུན་པ། འདི་ག་ནས་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་པད་མ་བསྟན་འཛིན་ལགས་ནས་ཐུགས་རྗེ་ཆེ་གསུང་བཤད་གནང་རྒྱུ་བཅས་ཀྱི་མཛད་རིམ་དུ་ལྡེ་ར་ལྡུན་ཁྱབ་ཁོངས་བོད་མིའི་ས་གནས་འགོ་འཛིན་ལས་ཁུངས་ནས་2013 ཕྱི་ཟླ་7 པའི་ཚེས་7 ལ། ད་རིང་དཔལ་ལྡན་སྐུ་ངོ་སྲིད་སྐྱོང་མཆོག་བདེ་སྐྱིད་གླིང་གཞིས་སྒར་དུ་འཚམས་གཟིགས་བསྐྱངས་སྐབས་ཀྱི་མི་མང་གསུང་བཤད་ཀྱི་ལས་རིམ་གྱི་མཛད་སྒོའི་ཐོག་ལ་ཡང་ཆིབས་བསྒྱུར་བསྐྱངས་པའི་སྐྱབས་གནས་དགེ་འདུན་གྱི་སྡེ། བོད་ཀྱི་བདག་པོ་སྐུ་ངོ་སྲིད་སྐྱོང་མཆོག་དཔལ་ལྡན་ནང་སྲིད་དྲུང་ཆེ་མཆོག་སྒེར་དྲུང་མཆོག་བྱང་ཕྱོགས་ཁྲིམས་ཞིབ་པ་ཆེན་པོ་མཆོག་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན། ད་ག་ནང་བཞིན་རང་དབང་ལས་ཁུངས་ཀྱི་འཐུས་མི་རྣམ་པ། དགོན་སྡེ་ཁག་གི་སྐུ་ཚབ་རྣམ་པ། དེ་བཞིན་གཞུང་འབྲེལ་གྱི་སྡེ་ཚན་ཁག་གི་འགན་འཛིན་རྣམ་པ། གཞུང་འབྲེལ་མ་ཡིན་པའི་ཚོགས་སྐྱིད་ཁག་གི་འགན་འཛིན་རྣམ་པ། སྐུ་ངོ་འབྲེལ་ཡོད་རྣམ་པ། ཨ་བ་རྣམ་པ་གཙོས་པའི་གི་སེར་སྐྱ་མི་མང་རྣམ་པ་ཚང་མ་ལ་ཡ་མཛའ་བརྩེ་དང་ལྡན་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། སྐུ་ངོ་སྲིད་སྐྱོང་མཆོག་སྐུ་ངོ་སྲིད་སྐྱོང་གིས་ཐུགས་འགན་བཞེས་བྱས་ནས། ད་རིང་ལྡེ་ར་ལྡུན་བོད་མིའི་ས་གནས་འགོ་འཛིན་ལས་ཁུངས་ཀྱི་ས་ཁག་ལ་ཡ་འཚམས་གཟིགས་ཐོག་མར་དེ་བསྐྱངས་ཡོད་པའི་དང་སྦྲགས་བྱས་ནས། ད་རིང་ལྡེ་ར་ལྡུན་བོད་མིའི་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་ཤིག་དུས་ཚོད་མང་པོ་ཞུ་མི་དགོས་པའི་ཐོག་ནས་ངག་ལམ་ནས་སྙན་སེང་ཞུས་ཆོག་པ་ཞིག་རྒྱས་པ་ཅིག་འདུག་ཟེར་ནས་སྐུ་ངོ་ལ་ཡ་ཡིག་ལམ་ནས་འདུག་སྤྱན་འབུལ་ཞུས་བཞག་ཡོད། ལྡེ་ར་ལྡུན་བོད་མིའི་ས་གནས་འགོ་འཛིན་ལས་ཁུངས་དེ་ལ་ཡ་གཞིས་ཆགས་བཞི་དང་ཁ་ཐོར་གནས་བབ་ལྔ་བྱས་ནས་ཁྱོན་བསྡོམས་པའི་ས་ཁག་དགུ་འདུག་ཆགས་བསྡད་ཀྱི་ཡོད་རེད། འདིའི་ས་ཁག་དགུ་འདིའི་ནང་ལོགས་ལ་ཡ་ཁྱོན་བསྡོམས་པའི་མི་འབོར་5995 ཞིག་ཆགས་བསྡད་ཀྱི་ཡོད། ལྡེ་ར་ལྡུན་ཁུལ་གྱི་བོད་མིའི་འཛིན་སྐྱོང་གི་ཐད་ལ་ཡ་སྤྱི་ཡོངས་སུ་ཨ་ནི་ས་གནས་འགོ་འཛིན་ལས་ཁུངས་ཀྱི་ད་ག་པ་ལ་ཡ་བཅར་དགོས་ནས་འབྲེལ་བ་ཞུ་ཡས་ཀྱི་འགན་དབང་འགན་ལེན་དུ་ཆ་ཚང་ཅིག་ས་གནས་འགོ་འཛིན་ལས་ཁུངས་ནས་ཞུས་བསྡད་ཀྱི་ཡོད། ད་ག་ནང་བཞིན་ས་གནས་འགོ་འཛིན་ལས་ཁུངས་ཆགས་ས་དེ་ཨ་ནི་བདེ་སྐྱིད་གླིང་གཞིས་ཆགས་ནང་ལོགས་ལ་ཡ་ཆགས་བསྡད་ཡོད། དེ་དང་མཚུངས་པ་ཅིག་ལ་ཡ་ང་རང་ཚོ་ཨ་ནི་དབུས་ཀྱི་གཞུང་འབྲེལ་གྱི་སྡེ་ཚན་ཁག་དེ་ལ་ཡ་ང་རང་ཚོ་བྱང་ཕྱོགས་ཁྲིམས་ཞིབ་ལས་ཁུངས་ཡོད། ད་ག་ནང་བཞིན་རྩིས་ཞིབ་ཡན་ལག་ལས་ཁུངས་ཡོད། དེ་ནས་བདེ་སྐྱིད་གླིང་ས་གནས་འཐུས་ཚོགས། ད་ག་ནང་བཞིན་རང་དབང་ལས་ཁུངས་ཀྱི་ལས་ཁུངས། དེ་ནས་སམ་བྷོ་ཊ་ཉིན་སློབ། དེ་མ་ཡིན་པའི་གི་ཨ་ནི་ང་ཚོའི་ཉེ་འཁོར་ལ་ཡ་མངོན་དགའ་བུ་ཕྲུག་སློབ་གྲྭ་ཟེར་འདུག་ཟེར་ང་ཚོ་གཞུང་འབྲེལ་སྡེ་ཚན་ཁག་དེ་གའི་ཆགས་བསྡད་ཡོད། ད་ག་ནང་བཞིན་བདེ་སྐྱིད་གླིང་འཕྲོད་བསྟེན་སྨན་ཁང་། དེ་ནས་སྨན་རྩིས་ཁང་། དེ་ནས་དེ་མ་ཡིན་པའི་གི་ད་གཞུང་འབྲེལ་མ་ཡིན་པའི་ཚོགས་སྐྱིད་ཁག་མང་པོ་ཞིག་འདུག་ཟེར་ཆགས་བསྡད་ཡོད། ད་ག་ནང་བཞིན་དེ་གི་ང་རང་ཚོ་གཞིས་ཆགས་ཀྱི་འཁྲིས་དེ་ལ་ཡ་སམ་བྷོ་ཊ་སློབ་གཉེར་ཁང་ཟེར་ནས་ཡང་ང་ཚོ་སློབ་གཉེར་ཁང་གི་ལས་ཁུངས་ཅིག་མཉམ་དུ་འདུག་ཟེར་ཡོད་ཟེར་འདི་སྙན་སེང་ཞུ་ཡས་ཡིན། དེ་ནས་ཆོས་ཕྱོགས་དང་འབྲེལ་བའི་ཐོག་ནས་ང་རང་ཚོ་དབུས་གཞུང་ནས་ཨ་ནི་གཞུང་འབྲེལ་གྱི་ཞབས་རིམ་གསོག་སྒྲུབ་ཞུ་དགོས་ཡ་ཁག་ལ་ཡ་འཐུས་ཚང་ཞུ་བཞིན་པ་དང་། ད་ག་ནང་བཞིན་དེ་ལ་ཡ་ཨ་ནི་ང་ཚོས་ཆོ་འཕྲུལ་སྨོན་ལམ་གྱི་ཟླ་བ་ལ་ཡ་ཨ་ནི་མ་ཎི་དུང་སྒྲུབ་བསག་ཡ་རེད། ས་ག་ཟླ་བ་ལ་ཡ་སྒྲོལ་མ་འབུམ་ཐེར་བསག་ཡ་གི་ལས་དོན་དེ་ཚོ་འཐུས་ཚང་ངང་ནས་སྒྲུབ་བཞིན་པ་ཡིན། ད་ག་ནང་བཞིན་ས་གནས་ཁག་ལ་ཡ་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་སྤེལ་ཡ་དེ་ཚོ་འཐུས་ཚང་ངང་ནས་འགྲོ་བཞིན་པ་ཡིན། ཨ་ནི་ས་གནས་འགོ་འཛིན་ལས་ཁུངས་ཀྱི་ཁྱབ་ཁོངས་སུ་ཡོད་བསྡད་པའི་དགོན་སྡེ་ཁག་ནང་ལོགས་ལ་ཡ་ཁྱོན་བསྡོམས་པའི་གྲྭ་བཙུན་1965 ཞིག་ཡོད་པའི་ནང་ལོགས་ནས་ང་རང་ཚོ་བོད་རིགས་གྲངས་633 དང་ཧི་མ་ལ་ཡའི་རི་རྒྱུད་ཀྱི་གྲངས་1292། ད་ག་ནང་བཞིན་ཕྱི་རྒྱལ་གྲྭ་བཙུན་བཅས་ནི་གྲངས་40 ཐམ་པ་དྲུག་ཙམ་ཆགས་བསྡད་ཡོད། དེ་ནས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་གཙོ་བོ་རྒྱ་བོད་འཕྲོད་ལས་སྨན་ཁང་གཉིས་ནས་ཨ་ནི་དུས་སུ་རྣམ་པ་ཀུན་ཏུ་ཨ་ནི་ཅིག་ང་རང་ཚོ་མི་མང་གི་སྙུང་གཞི་བཞེས་བསྡད་པ་དེ་ཚོ་བཅོས་ཐབས་གནང་ཡ་ལ་ཡ་འབད་བརྩོན་ལྷོད་མེད་ཞུས་བསྡད་ཡོད། ད་ག་ནང་བཞིན་འཕྲོད་བསྟེན་དང་འབྲེལ་ཆགས་ཀྱི་ཉིན་མོ་ཁག་སྲུང་བརྩི་ཞུ་ཡ་རེད། དེ་ཚོའི་ཐོག་ལ་ཡ་ཨ་ནི་ ང་ཚོ་གོ་རྟོགས་ཀྱི་ལས་འགུལ་ད་ཅིག་ཐབས་ལམ་འདྲ་མིན་ཐོག་ནས་སྤེལ་དང་སྤེལ་བཞིན་ཡིན། དེ་ནང་བཞིན་གྱི་བོད་པའི་འཕྲོད་བསྟེན་ལས་ཁུངས་ཀྱི་ཨ་ནི་སྨན་བཅོས་ལྟ་སྐྱོང་ལས་གཞིའི་ནང་ལོགས་ལ་ཡང་ང་རང་ཚོའི་ཁྱབ་ཁོངས་ནས་མི་མང་གྲངས་ཁྱོན་716ཟིན་མཉམ་ཞུགས་གནང་བསྡད་ཡོད། ཨ་ནི་ཤེས་ཡོན་དང་འབྲེལ་བའི་ཐོག་ལ་ཡང་ང་ཚོ་དེར་བརྟེན་བོད་མིའི་ས་གནས་འགོ་འཛིན་ལས་ཁུངས་ཀྱི་ཁྱབ་ཁོངས་དེ་ལ་ཡང་སློབ་གྲྭ་ཆེ་ཁག་དྲུག་ཞིག་ཆགས་བསྡད་ཡོད། མ་སུ་རི་བོད་ཁྱིམ་སློབ་གྲྭ་བྱས། གཏན་འཇགས་སློབ་གྲྭ་བྱས། ད་ག་ནང་བཞིན་རཱཇ་གུ་རུ་བོད་ཁྱིམ་ཡན་ལག་བྱས། གོ་རི་མ་བྷེ་བོད་ཁྱིམ་ཡན་ལག་བྱས། བདེ་སྐྱིད་གླིང་སམ་བྷོ་ཊ་ཉིན་སློབ་བྱས། དོན་གྲུབ་གླིང་ནེ་རུ་དྲན་རྟེན་སློབ་གྲྭ་བྱས། གླིང་ཚང་དམའ་རིམ་སློབ་གྲྭ་ཟེར་ནས་འདུག་སེ་སློབ་གྲྭ་ཁག་དྲུག་ཆགས་བསྡད་ཡོད། སློབ་གྲྭ་དེ་ཚོའི་ནང་ལོགས་ལ་ཡང་རྒྱུན་ལྡན་གྱི་ད་སློབ་ཁྲིད་གནང་ཡ་ཙམ་མ་ཡིན་པར་ནང་ཁུལ་ལ་ཡང་རྩེད་འགྲན་རེད། ད་ག་ནང་བཞིན་ནང་ཆོས་བགྲོ་གླེང་གནང་ཡ་རེད། ཨ་ནི་གཞས་སྣ་འགྲན་བསྡུར་ཞུ་ཡ་སོགས་ཀྱི་དེ་ཚོ་ད་གཙོ་བོ་སློབ་གྲྭ་སོ་སོའི་འབྲེལ་ཆགས་ཀྱི་ཨ་ནི་སློབ་སྤྱི་གཙོས་པའི་དགེ་ལས་རྣམ་པ་ཡིས་འདུག་འགན་འཁུར་འཐུས་ཚང་ཞུས་པའི་ཐོག་ནས་འགྲོ་བསྡད་ཀྱི་ཡོད་ཟེར་འདི་ཅིག་སྙན་སེང་ཞུ་ཡ་ཡིན། དེ་ནས་ཆབ་སྲིད་དང་འབྲེལ་བའི་ཐོག་ནས་ད་གཙོ་བོ་དཔལ་ལྡན་བཀའ་སྤྱི་གཉིས་ཀྱིས་ཨ་ནི་དབུ་ཁྲིད་པའི་ལྡི་ལི་གསར་པའི་ནང་ལོགས་ལ་སྤེལ་བའི་གཞི་རྒྱ་ཆེ་བའི་ལས་འགུལ་ནང་ལ་ཡ་འདིའི་ཁུལ་ནས་ང་ཚོ་མི་གྲངས་125ཞིག་འདུག་སེ་མཉམ་ཞུགས་ཐུབ་པ་བྱུང་ཡོད། འདིའི་སྐབས་ལ་ཡ་ད་མང་པོ་ཅིག་ཚོང་ལ་ཕེབས་བྱས་ནས་ཨ་ནི་མང་པོ་ཅིག་ད་སོ་སོའི་ཚོང་རྒྱག་ཡུལ་གྱི་ས་ཁག་གི་འཐུས་མི་བྱས་ནས་འདུག་སེ་ཕེབས་བསྡད་ཡོད་རེད། འདིའི་གྲངས་ཀ་འདི་ང་ཚོའི་འདི་ནང་འདུག་སེ་ཚུད་མེད། ད་ག་ནང་བཞིན་དཔལ་ལྡན་སྤྱི་འཐུས་ལྷན་ཁང་ནས་ཨ་ནི་བདེན་པའི་མེ་ལྕེ་སྐོར་སྐྱོད་ཀྱི་ལས་འགུལ་སྤེལ་ཡོད་རེད། དེའི་ཐོག་ཡིན་པ་ཡིན་ན་ས་གནས་ནས་མཐུན་འགྱུར་ད་ཅིག་ཡོད་དོ་ཅོག་པ་འདྲ་ཅིག་ཞབས་འདེགས་སྒྲུབ་ཐུབ་ཡས་ཀྱི་འདུག་འབད་བརྩོན་ཞུས་ཡོད། ད་ག་ནང་བཞིན་གྱི་རྗེས་ལ་ཡ་ཨ་ནི་ད་ལྟ་བོད་དོན་སྐོར་ལ་ཡ་ཞུ་སྐུལ་ལས་འགུལ་ཞིག་དཔལ་ལྡན་སྤྱི་འཐུས་ལྷན་ཁང་ནས་སྤེལ་གནང་ཡོད་རེད། དེའི་སྐབས་ལ་ཡིན་ནའི་ས་གནས་ནས་ཨ་ནི་མཐུན་འགྱུར་གང་ཡོང་ཅིག་ཞུས་པ་ཡིན། དེ་བཞིན་ད་གཞུང་འབྲེལ་ང་རང་ཚོ་བོད་ནང་ལོགས་ལ་ཡ་ཉིན་རེ་ནས་ཉིན་རེ་ཐོན་བསྡད་པའི་ཛ་དྲག་གནད་དོན་དང་འབྲེལ་བའི་ཐོག་ནས་གཞུང་འབྲེལ་གྱི་མཆོད་འབུལ་སྨོན་ལམ་བཀོད་ཁྱབ་ག་འདྲ་ཞིག་སྤེལ་བ་ཡིན་ན་འདི་དུས་ཐོག་ང་ཚོ་དེ་ལ་ཡ་འདུག་སེ་གོ་སྒྲིག་ཞུས་བསྡད་ཡོད་ཟེར་སྙན་སེང་ཞུ་བའི་ཆགས་སོང་། མཐའ་དོན་དེ་ལ་ཡ་བོད་མིའི་བླ་སྲོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་མཛད་འཕྲིན་རྒྱས་པ་དང་ཐུགས་ཀྱི་བཞེད་དགོངས་མཐའ་དག་འབད་མེད་ལྷུན་གྱིས་གྲུབ་པའི་སྨོན་འདུན་ཞུ་བ་དང་སྦྲགས་ནས། མགོན་པོ་གང་ཉིད་དང་ད་ག་ནང་བཞིན་གཞིས་བྱེས་བོད་མི་ཡོངས་ཀྱི་བློ་གཏད་བཅོལ་ཡུལ་གྱི་སྐུ་ངོ་སྲིད་སྐྱོང་མཆོག་གི་མཛད་འཕྲིན་གོང་ནས་གོང་དུ་འཕེལ་བ་དང་ད་ག་ནང་བཞིན་ལས་དོན་མཐའ་དག་བྱ་བ་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་གནང་། དེ་རྗེས་ལ་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ནས་བཀའ་སློབ་བཀའ་དྲིན་ཆེ་རྒྱུ། ཐོག་མར་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། སྐྱབས་གནས་དགེ་འདུན་གྱི་སྡེ། ནང་སྲིད་དྲུང་ཆེ་བསོད་ནམས་སྟོབས་རྒྱལ་ལགས། ད་ག་ནང་བཞིན་དེ་ལ་བྱང་ཕྱོགས་ཁུལ་གྱི་ཁྲིམས་ཞིབ་ཁང་རེད། རྩིས་ཞིབ་ཁང་རེད། ས་གནས་འཐུས་ཚོགས་རེད། དེ་ནས་ད་ལྟའི་ས་གནས་འགོ་འཛིན་འཕྲིན་ལས་ལགས་ནས་སྤྱི་ཡོངས་ཀྱི་གནས་སྟངས་ལས་བསྡོམས་སྙིང་བསྡུས་གསུངས་གནང་སོང་། ད་ག་ནང་བཞིན་དེར་ཕེབས་པའི་དགེ་རྒན་དང་ལས་བྱེད་རྣམ་པ། ཨ་ནི་དམིགས་བསལ་སྲི་ཞུ་བ་ཟུར་པ་རྣམ་པ། ད་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་འཐུས་མི་དང་ཨ་ནི་མི་མང་། དེ་ནས་བརྩེ་བའི་སློབ་ཕྲུག་ཚང་མ་ལ་ཐོག་མར་བཀའ་ཤག་སྐབས་14པའི་ཚབ་ཞུས་ཏེ་ད་རིང་འདིར་བདེ་སྐྱིད་གླིང་གཞིས་ཆགས་ལ་བསྐྱར་དུ་བཅར་ཡ་རག་པ་དེ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་དང་འཚམས་འདྲི་ཡོད་ཞེས་ཞུ་ཡ་ཡིན། གཙོ་ཆེ་ཤོས་འཁྲུངས་སྐར་དུས་ཆེན་ཉིན་མོ་ང་མ་གིར་ལྷོ་ཕྱོགས་གཞིས་ཆགས་སྦེ་ལ་ཀུ་པི་བཅར་བ་ཡིན། ད་ལན་ལྷོ་ཕྱོགས་གཞིས་ཆགས་སྦེ་ལ་ཀུ་པི་ནང་ལ་ཨ་ནི་ང་ཚོ་འཁྲུངས་སྐར་དུས་ཆེན་དམིགས་བསལ་ཞིག་བྱུང་བ་རེད། གང་ཟེར་ན་གོང་ས་མཆོག་ཆིབས་བསྒྱུར་བསྐྱངས་པ་རེད། ད་ག་ནང་བཞིན་ཀར་ནཱ་ཊ་ཀ་མངའ་སྡེ་གི་ཅིབ་མི་ནིས་ཊར་དང་བློན་ཆེན་ཁོང་རྣམས་ཕེབས་ཤག་ད་ག་ནང་བཞིན་ཨ་རུ་ན་ཅལ་པྲ་དེཤ་གི་ཅིབ་མི་ནིས་ཊར་ཕེབས་ཤག་ད་ག་ནང་བཞིན་ཁོང་རྣམས་དུ་མང་ང་ནང་པའི་ཆོས་བྱེད་མཁན་MLA་དང་བློན་ཆེན་ཁག་ཁོང་རྣམས་ཚང་མ་ཕེབས་བྱས། ད་ལན་ལྷོ་ཕྱོགས་གཞིས་ཆགས་སྦེ་ལ་ཀུ་པི་ནང་ལ་འཁྲུངས་སྐར་དུས་ཆེན་ གྲ་རྒྱས་པོ་བྱུང་སོང་། ད་ག་ནང་བཞིན་ཨ་ནི་ཆོས་ལུགས་ཁག་གི་བླ་ཆེན་ཁག་རྣམ་པ་ཕེབས་ཤག་ཨ་ནི་སེ་ར་དགོན་པ་ཐོག་ནས་ཨ་ནི་གོ་སྒྲིག་ཡིན་ནའི་ཡག་པོ་ཞེ་དྲག་གནང་ཤག་འདི་སོང་ཙང་ད་ལན་འཁྲུངས་སྐར་དུས་ཆེན་ཨ་ནི་ཡག་པོ་ཞེ་དྲག་བྱུང་སོང་བྱས་བྱས་ཐོག་མར་སྙན་སེང་ཞུ་དགོས་བསམ་སོང་ལ་རེད། མཉམ་དུ་ཨ་ནི་གོང་ས་མཆོག་སྐུ་ཁམས་བཟང་པོ་ཞེ་དྲག་རེད། ཚང་མས་མཁྱེན་གྱི་ཡོད་རེད། ད་ལན་འཁྲུངས་སྐར་ཉིན་མོ་བཀའ་ཤག་གི་གསུང་འཕྲིན་ནང་ལ་གསལ་པོ་བཀོད་ཡོད། གོང་ས་མཆོག་དགུང་ལོ་5་སྐབས་ཨ་ནི་གསེར་ཁྲི་མངའ་གསོལ་གནང་བ་རེད། དགུང་ལོ་15་སྐབས་ལ་ཨ་ནི་ཆོས་སྲིད་གཉིས་ཀྱི་སྐུ་དབང་བཞེས་གནང་བ་རེད། ད་ག་ནང་བཞིན་དགུང་ལོ་24་སྐབས་ལ་ནི་ད་ང་ཚོ་བོད་ལུང་པ་རྒྱ་ནག་གི་བཙན་དབང་འོག་ཚུད་བྱས་བཙན་བྱོལ་ཕེབས་པ་བྱུང་བ་རེད། དེ་ནས་ནི་བྱས་བྱས་ད་དགུང་ལོ་5་ནས་བྱས་བྱས་ད་ལྟ་བར་དུ་གོང་ས་མཆོག་ད་དགུང་ལོ་ད་80་མ་ཟིན་བར་དུ་ཨ་ནི་བོད་སྤྱི་པའི་དང་རྩ་དོན་རང་ཆེད་དུ་སྐུ་ལས་བསྐྱོན་བཞག་པ་ཞིག་ཡིན་དུས་སྐབས་ལ་ང་ཚོ་དུས་ནམ་ཡང་ཁོང་གི་བཀའ་དྲིན་བརྗེད་ཡ་མེད་པ་དེ་ཐུགས་ལ་ངེས་པར་དུ་ཉར་གནང་དགོས་རེད་ཞེས་ཞུ་ཡ་ཡིན། ད་ག་ནང་བཞིན་འཛམ་གླིང་སྤྱི་ཡོངས་ལ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་མཛད་འཕྲིན་རྒྱས་རུ་འགྲོ་ཡོང་དུས་སྐབས་ད་ཐད་ཀར་ང་ཚོའི་བོད་པའི་རྩ་དོན་དང་བོད་མི་ལ་ཡིན་པ་ཡིན་ན་ཡང་ཨ་ནི་བོད་མི་ཟེར་དུས་ང་ལ་ཡ་རབས་བཟང་སྤྱོད་བྱེད་མཁན་ཅིག་དང་། ད་ག་ནང་བཞིན་བོད་རྩ་དོན་ཡིན་པ་ཡིན་ན་ཡང་རྒྱལ་སྤྱི་ཐོག་ནས་རྒྱབ་སྐྱོར་ཡོང་བཞག་པ། བོད་ལ་ཡོད་པའི་བོད་མི་ཚོ་ཡིན་པ་ཡིན་ན་ཡང་སོ་སོ་མི་རིགས་ཀྱི་ལ་རྒྱ། འདི་གའི་ཚང་མ་ནུས་ཤུགས་ཆེ་རུ་འགྲོ་གི་ཡོད་པ་འདི་གསལ་པོ་ཞེ་དྲག་རེད། འདི་ཡོང་དུས་སྒང་ལ་འཁྲུངས་སྐར་སྐབས་ལ་གཞི་རྩའི་འཁྲུངས་སྐར་ང་ཚོས་སྲུང་བརྩི་བྱེད་པ་མཉམ་དུ་གོང་ས་མཆོག་གིས་ད་ལྟ་བར་དུ་སྐུ་ལས་བསྐྱོན་བྱས་ཨ་ནི་ང་ཚོའི་བོད་ཀྱི་དཔལ་ཡོན། བོད་ཀྱི་ནང་ཆོས། ད་ག་ནང་བཞིན་བོད་ལུང་པ་བོད་མི་རིགས་སྤྱི་ཡོངས་ལ་བཀའ་དྲིན་འདི་ནམ་ཡང་བརྗེད་མེད་པ་ཞིག་རེད། འདི་ཐུགས་ལ་བཞག་རོགས་གནང་ཞེས་བྱས་ཞུ་ཡ་ཡིན། ད་དེ་ནས་ད་དེ་རིང་ང་དེ་ལྡེ་ར་ལྡུན་ཁུལ་ཁོངས་གཏོགས་ལ་འཚམས་གཟིགས་བཅར་བ་ཐོག་མ་ཆགས་ཡོང་གི་ཡོད་རེད། ད་ལོ་གཉིས་ནང་ལ་ནི་བཀའ་ཤག་སྐབས་14་པའི་ཐོག་ནས་འཕྲལ་ལ་ཕྲན་བུའི་ཐུགས་ཕན་གསོས་པ་ཨ་ནི་ག་རེ་ག་རེ་བྱུང་ཡོད་མེད་སྙན་ཐོ་དེ་ཞུ་དགོས་ཀྱི་ཡོད་རེད། གང་ཟེར་མི་མང་གིས་འདེམས་བྱས་བཏང་བཞག་ང་རྡ་རམ་ས་ལ་བཏང་བཞག་པ་ཡིན་དུས་སྐབས་ལ་བཀའ་ཤག་ནས་ཨ་ནི་འཕྲལ་ལ་ཕྲན་བུའི་ཞབས་ཕྱི་ཞུས་བཞག་པ་དེ་འདྲ་དེ་འདྲ་བྱུང་སོང་བྱས་རྗེས་ད་སྙན་ཐོ་ཞིག་རྣམ་པ་ཚོ་ལ་སྙན་སེང་ཞུ་དགོས་ཀྱི་ཡོད་རེད། དེ་སོང་ཙང་ཉེ་བའི་ལོ་གཉིས་མན་ཙམ་རིང་ལ་ཨ་ནི་ག་རེ་ག་རེ་བྱུང་མིན་ངས་འབིགས་ཞུས་ན་བསམ་སོང་། གཙོ་ཆེ་ཤོས་འདི་ད་གོང་ས་མཆོག་ནས་ཆབ་སྲིད་སྐུ་དབང་གནང་བའི་སྐབས་སུ་ཨ་ནི་མི་མང་ནང་ལ་ད་སེམས་འཚབ་ཆེན་པོ་ཞེ་དྲག་བྱུང་བ་རེད། བོད་ནང་ལ་རེད། བཙན་བྱོལ་ནང་ལ་རེད། ཕྱི་རྒྱལ་ཁག་ལ་ཡོད་བོད་མི་ཚོ་སུ་ཡིན་པ་ཡིན་ན་ཡང་ད་ག་འདྲ་འདྲ་བྱུང་སོང་བསམ་བསམ། ད་འདྲ་འདྲ་ཡོང་གི་ཡོད་ན་བསམ་སེམས་འཚབ་ཆེན་པོ་ཞེ་དྲག་བྱུང་བ་རེད། ད་ལོ་གཉིས་ཉེ་བའི་ནང་ལ་སྤྱི་ཡོངས་ཐོག་ནས་ཨ་ནི་ལྷིང་འཇགས་པོ་བྱུང་བ་འདི་དངོས་གནས་རང་བསྔགས་བརྗོད་བྱེད་དགོས་པ་ཞིག་རེད་ཤག་འདི་ལྷིང་འཇགས་པོ་ཡོང་དགོས་དོན་འདི་གཙོ་ཆེ་ཤོས་བོད་མི་མང་གི་བོད་མི་ཚོ་གི་འགན་འཁྱེར་བའི་ཐོག་ནས་ད་གོང་ས་མཆོག་གི་ཕྱག་གནང་རེད། ཆབ་སྲིད་སྐུ་དབང་མི་མང་འདེམས་བཞག་པའི་འགོ་ཁྲིད་གནང་ཡོང་དུས་སྐབས་ལ་ད་འདི་ཨ་ནི་ང་ཚོ་ཚང་མས་ཀྱི་འགན་འཁྱེར་དགོས་རེད་བསམ་པའི་ཐོག་ནས་ད་ང་ཕྱི་རྒྱལ་ཁག་མང་པོ་ཞིག་བཅར་བ་ཡིན། གཞིས་ཆགས་ཁག་མང་པོ་ཞིག་བཅར་བ་ཡིན། ག་བ་ཡིན་ན་ཡང་མི་མང་གི་འགན་འཁྱེར་གྱི་ཡོད་པ་འདི་གསལ་པོ་ཞེ་དྲག་རེད་ཤག་འདིའི་བཀའ་དྲིན་ལ་བརྟེན་ནས་ཨ་ནི་ལྷིང་འཇགས་པོ་བྱུང་བསྡད་ཡོད་རེད། ད་ག་ནང་བཞིན་བོད་ནང་ལ་བོད་མི་ཚོ་ཡིན་པ་ཡིན་ན་ཡང་ཁོ་རང་ཚོ་སེམས་ཤུགས་སྙིང་སྟོབས་ཡོད་བཞག་པ་འདི་ཤུགས་ཆེ་རུ་འགྲོ་གི་ཡོད་པའི་རྣམ་པ་མ་གཏོགས་ཅིག་པས་ཨ་ནི་གཞན་མེད་པའི་གི་གནས་ཚུལ་ཡིན་ན་ཡང་བཟང་ཕྱོགས་ཐོག་ནས་བོད་ནང་གི་བོད་མི་གི་ལ་རྒྱ་དང་འདི་གའི་ཐོག་ནས་ཡིན་པ་ཡིན་ན་ཡང་དངོས་གནས་རང་སེམས་ཤུགས་ཆེ་རུ་འགྲོ་གི་ཡོད་པའི་འདི་རྣམ་པ་གསལ་པོ་ཞེ་དྲག་རེད། འདི་ཡིན་དུས་ཉེ་བའི་ལོ་གཉིས་རིང་ག་ལ་ད་ལྟ་བར་དུ་ལྷིང་འཇགས་པོ་བྱུང་ཡ་འདི་ང་ཚོའི་སྤྱི་ཚོགས་འདི་མང་གཙོ་ལམ་ལུགས་འགྲོ་གི་ཡོད་པ། ད་ག་ནང་བཞིན་ཆོལ་ཁ་དབྱེ་མེད་ཆོས་ལུགས་རིས་མེད། ཕོ་མོ་འདྲ་མཉམ་ཡིན་པའི་ཐོག་ནས་རྡོག་རྩ་གཅིག་སྒྲིལ་གྱི་རྣམ་པ་འདི་ཤུགས་ཆེན་པོ་ཞེ་དྲག་ཡོང་གི་འདུག་འདི་ཏན་ཏན་རང་རྒྱལ་སྤྱིའི་ཐོག་བལྟས་པ་ཡིན་ནའི་གཟི་བརྗིད་རེད་ཤག་རྒྱ་ནག་འདུག་སེ་བལྟས་ཡོང་དུས་ཁོ་རང་ཁོ་རང་ཚོ་བསམ་བློ་བཏང་དགོས་པ་ཞིག་ཏན་ཏན་ཆགས་བསྡད་ཡོད་རེད། བོད་ལ་ཡོད་བོད་མི་ཚོ་ཡིན་པ་ཡིན་ནའི་ཡང་དངོས་གནས་རང་བློ་བདེ་པོ་དངོས་གནས་བྱས་བྱས་ ང་ཚོ་བཙན་བྱོལ་ལ་བོད་མི་ཚོ་སྣང་དག་མི་འདུག་བ་བསམ་བསམ་འདྲ་པོ་ཞིག་ཏན་ཏན་རང་ཚོར་བ་ཏན་ཏན་རང་ཁོ་རང་ཚོ་ལ་ཡིན་པས་ཡང་བྱུང་ཡོད་རེད་བསམ་གྱི་འདུག་འདི་ཡིན་དུས་འདི་ང་ཚོའི་སྤྱི་ཡོངས་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་གནང་བའི་གི་བཀའ་དྲིན་ལ་བརྟེན་ནས་ལྷིང་འཇགས་པོ་ཆགས་པ་འདི་གཟི་བརྗིད་དང་ལྡན་པ་རེད་ཤག་ཞེས་ཅིག་ཞུ་ཡ་ཡིན། ད་ག་ནང་བཞིན་བཀའ་ཤག་སྐབས་14་པ་ད་ཕྱི་ཟླ་8་པའི་ཚེས་8་ནས་འགན་འཁུར་བ་རེད། དམིགས་བསལ་ཕྱི་ཟླ་9་པའི་ཚེས་16་ཉིན་མོ་ད་གྲོས་ཚོགས་ནས་སྤྱི་མོས་ཐོག་ནས་ད་བཀའ་བློན་རྣམ་པ་དྲུག་ལ་རྒྱབ་སྐྱོར་གནང་བྱས་ཨ་ནི་བཀའ་ཤག་ད་14་པ་འགོ་བཙུགས་གནང་བ་རེད། འདི་ནས་བྱས་བྱས་ང་ཚོའི་འཆར་གཞི་བཏིང་ཡོང་དུས་སྐབས་ད་ག་རེ་བྱེད་དགོས་འདུག་ཞེས་ཡོང་དུས་སྐབས་ད་གོང་ས་མཆོག་ཆབ་སྲིད་སྐུ་དབང་གནང་ཚར་བའི་རྗེས་སུ་ནུས་ཤུགས་ཕྱོགས་སྒྲིལ་བྱས་ཏེ་གལ་ཆེན་པོ་ཞེ་དྲག་རེད་ཤག་དང་པོ་ང་ཚོ་འདི་སྒང་ལ་འབད་རྩོལ་བྱེད་དགོས་འདུག་འདི་མཇུག་ལ་བོད་ནང་གི་ཛ་དྲག་དེ་ཤུགས་ཆེ་རུ་ཆེ་རུ་འགྲོ་ཡོང་དུས་སྐབས་ལ་ང་ཚོས་ལས་འགུལ་རིམ་པས་སྤེལ་དགོས་ཀྱི་འདུག་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་བོད་ནང་གི་བོད་མི་ཚོ་སྡུག་སེམས་མཉམ་སྐྱེད་ཡོད་ཞེས་ལས་འགུལ་སྤེལ་དགོས་འདུག་གསུམ་པ་འདི་ད་བབས་ས་འདི་ཨ་ནི་ཡང་འབྲེལ་མོལ་སྒང་ལ་བབས་དགོས་སྐོར་མཐའ་མའི་འདི་ད་ང་ཚོ་ཞི་བའི་ལམ་ཐོག་ནས་རྩ་དོན་རྩོད་མཁན་ཡིན་དུས་སྐབས་ལ་འབྲེལ་མོལ་ཐོག་ནས་བྱེད་དགོས་དུས་སྐབས་ལ་བབས་དགོས་ཀྱི་འདུག་ཡིན་ནའི་ནུས་ཤུགས་ཕྱོགས་སྒྲིལ་དང་ད་ག་ནང་བཞིན་ལས་འགུལ་སྤེལ་ཡ་དང་འབྲེལ་མོལ་གསུམ་ཀ་འབྲེལ་བ་ཡོད་པ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ནུས་ཤུགས་ཕྱོགས་སྒྲིལ་ག་འདྲས་སྤེལ་དགོས་འདུག་ལབ་པ་ཡིན་ན། ཞུས་པ་ཡིན་ན་ད་རྒྱ་ནག་ནས་འདུག་བལྟས་བསྡད་ཡོད་རེད། ཨ་ནི་ད་གོང་ས་མཆོག་ཆབ་སྲིད་སྐུ་དབང་གནང་ཚར་བའི་གཞུག་ལ་བཙན་བྱོལ་ལ་བོད་མི་ཚོ་ག་འདྲས་རེ་བྱེད་ཡོང་། གཅིག་བྱས་ན་ཡང་ཁུངས་མ་འཁྱོལ་བ་ཆགས་ཡོང་ཆགས་མ་ཡོང་། བསམ་བློ་འཁོར་ཡོད་རེད། ཁོ་རང་ཚོ་གི་དེ་འདྲའི་ཁུངས་མ་འཁྱོལ་ཡག་ཏན་ཏན་རང་འབད་བརྩོན་བྱས་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་སྐབས་ལ་ད་ང་ཚོའི་རྡོག་རྩ་གཅིག་སྒྲིལ་རྣམ་པ་སྟོན་དགོས་དུས་སྐབས་ལ་ད་ཐོག་མ་རྒྱ་གར་རྒྱབ་སྐྱོར་ཚོགས་པ་གི་ཚོགས་ཆེན་འདི་རྡ་རམ་ས་ལ་ཚོགས་པ་རེད། ཁོ་རང་ཚོ་རྒྱ་གར་གྱི་མངའ་སྡེ་གཞན་དག་ཞིག་ལ་ཚོགས་ཡག་གི་འཆར་གཞི་ཞིག་འདུག་ཡིན་གཅིག་མིན་གཅིག་རྡ་རམ་ས་ལ་ལ་ཕེབས་དགོས་རེད་ཞེས་ཞུས་པ་ཡིན། དེ་ནས་རྒྱལ་སྤྱིའི་གི་རྒྱབ་སྐྱོར་ཚོགས་པ་གི་ཚོགས་འདུ་འདི་ལོ་གཉིས་སྔོན་ཚོགས་འདུག་དེ་ཡང་བསྐྱར་དུ་རྡ་རམ་ས་ལ་ཚོགས་དགོས་འདུག་རྒྱལ་སྤྱིའི་རྒྱབ་སྐྱོར་ཚོགས་པ་ཚོགས་འདུ་ཐོག་མ་འདི་རྡ་རམ་ས་ལ་ཚོགས་ཤག་འདིའི་རྗེས་སུ་རིམ་པ་མང་པོ་ཚོགས་ཡོད་རེད་དེ་རྡ་རམ་ས་ལ་ཚོགས་པ་འདི་ཨ་ནི་བྱུང་བ་མི་འདུག་ཡིན་ནའི་ད་འདི་ཡིན་གཅིག་མིན་གཅིག་རྡ་རམ་ས་ལ་ཚོགས་དགོས་འདུག་ད་ག་ནང་བཞིན་དམིགས་བསལ་ཚོགས་ཆེན་ཡིན་པ་ཡིན་ནའི་ཡང་འཛམ་གླིང་སྤྱི་ཡོངས་ནས་བོད་མི་ཚང་མ་ད་རྡ་རམ་ས་ལ་ལ་ཕེབས་བྱས་དམིགས་བསལ་ཚོགས་ཆེན་ཚོགས་དགོས་འདུག་ད་འདི་གའི་ཚོགས་འདུ་རིམ་པ་ད་ང་ཚོའི་ས་གནས་འགོ་འཛིན་གཙོས་པའི་ཨ་ནི་མཁས་དབང་གི་ཚོགས་འདུ་རིམ་པ་ཁ་ཤས་ཅིག་རྡ་རམ་ས་ལ་རང་ཚོགས་པ་ཚོགས་དགོས་དོན་དེ་རྒྱ་ནག་ནས་འདུག་བལྟས་བསྡད་རེད། བོད་ནས་འདུག་གཟིགས་བསྡད་ཡོད་རེད། ད་ནང་བཞིན་རྒྱ་གར་རྒྱལ་སྤྱི་འདུག་བལྟས་ཡོད་དུས་སྐབས་ལ་ཆབ་སྲིད་སྐུ་དབང་གནང་ཚར་བའི་གཞུག་ལ་ག་འདྲ་རེ་བྱེད་ཀྱི་འདུག་བྱས་བྱས་གཟིགས་ཡོང་དུས་སྐབས་ལ་ད་རྒྱ་གར་རྒྱབ་སྐྱོར་ཚོགས་པ་ཡིན་ནའི་ཡང་རྡ་རམ་ས་ལ་རང་འཇགས་ཕེབས་ཀྱི་འདུག་རྒྱལ་སྤྱིའི་རྒྱབ་སྐྱོར་ཚོགས་པ་ཡིན་ན་ཡང་རྡ་རམ་ས་ལ་རང་འཇགས་ཕེབས་ཀྱི་འདུག་དམིགས་བསལ་ཚོགས་ཆེན་ཡིན་པ་ཡིན་ན་ཡང་འཛམ་གླིང་སྤྱི་ཡོངས་ལ་ཡོད་བོད་མི་ཚོ་ཡིན་ན་ཡང་རྡ་རམ་ས་ལ་རང་འཇགས་ཕེབས་ཀྱི་འདུག་ད་ག་ནང་བཞིན་སྤྱི་ཡོངས་ཐོག་བལྟས་ཡོང་དུས་སྐབས་ལ་རྡ་རམ་ས་ལ་གི་གནས་སྟངས་འདི་བོད་མི་སྒྲིག་འཛུགས་ཀྱི་གནས་སྟངས་འདི་ལ་སྤྱི་ཡོངས་ནས་རྒྱབ་སྐྱོར་ཡོད་པའི་རྣམ་པ་འདི་སྟོན་ཐུབ་པ་འདི་ནུས་ཤུགས་ཕྱོགས་སྒྲིལ་བྱེད་དགོས་པ་ད་ང་ཚོ་ནུས་པ་ཡོད་བཞག་པ་འདི་ཕྱོགས་སྒྲིལ་ཡོང་དུས་སྐབས་ལ་དངོས་གནས་རང་བོད་མི་ཚོ་རྡོག་རྩ་གཅིག་སྒྲིལ་རེད་འདུག་བ། ཆབ་སྲིད་སྐུ་དབང་གནང་ཚར་བའི་རྗེས་སུ་ཡིན་པ་ཡིན་ནའི་བོད་མི་ཡིན་ནའི་ཡང་བོད་དོན་རྒྱབ་སྐྱོར་ཚོགས་པ་རྒྱ་གར་ཡིན་རུང་ཕྱི་རྒྱལ་ཡིན་རུང་སུ་ཡིན་པ་ཡིན་ནའི་ཡང་འདི་ལ་མུ་མཐུད་ནས་རྒྱབ་སྐྱོར་བྱེད་ཀྱི་འདུག་ཡོད་པའི་གི་ནུས་ཤུགས་ཕྱོགས་སྒྲིལ་འདི་གནང་ཐུབ་པ་བྱུང་སོང་ཟེར་ཞུ་ཡ་ཡིན། ད་དེ་ནས་ད་བོད་ནང་ལ་རང་ལུས་མེར་སྲེག་བཏང་མཁན་ཚང་མས་མཁྱེན་གྱི་ཡོད་རེད། ད་བློ་ཕམ་པ་གཅིག་ལ་119་ཆགས་པ་རེད། ད་119་ཡིན་དུས་སྐབས་ལ་བོད་ལ་ཡོད་བོད་མི་ཚོ་སོ་སོ་རྩ་ཆེ་བའི་ལུས་སྲོག་དེ་བོད་སྤྱི་པ་དང་རྩ་དོན་དོན་དག་བློས་བཏང་གནང་བ་རེད། ཁོ་རང་ཚོ་གི་མངོན་འདོད་འདི་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཡ་དང་བོད་མི་ལ་རང་དབང་དགོས་ཟེར་དེ་རེད། དེ་མངོན་འདོད་འདི་བོད་མི་སྤྱི་ཡོངས་ཀྱིས་མོས་མཐུན་གཞི་བཞག་པ་དང་ཨ་ནི་ཡང་སྤྱི་ཡོངས་ཀྱི་ཨ་ནི་ང་ཚོའི་གི་རེ་བ་འདི་ཆགས་ཡོང་དགོས། འདི་ཡོང་དུས་སྐབས་ལ་ད་ང་ཚོས་ལས་འགུལ་སྤེལ་བའི་ཐོག་ནས་ཨ་ནི་བོད་ནང་གི་ཛ་དྲག་གནས་སྟངས་རང་ལུས་མེར་སྲེག་བཏང་དགོས་དོན་འདི་གའི་རྒྱལ་སྤྱིའི་ཐོག་ནས་ཨ་ནི་མཁྱེན་པ་བཟོ་དགོས་ཀྱི་འདུག་བྱས་བྱས་ཨ་ནི་ནིའུ་ཡོག་ལ་ཨ་ནི་ལས་འགུལ་སྤེལ་ཡོང་དུས་སྐབས་ལ་མི་སྟོང་ཕྲག་བཞི་ལྔ་ཕེབས་པ་རེད། ད་ག་ནང་བཞིན་ནིའུ་ལྡི་ལི་ལ་བཀའ་སྤྱི་གཉིས་ཀ་གི་འགོ་ཁྲིད་པའི་ཐོག་ནས་ཡང་ལས་འགུལ་སྤེལ་ཡོད་རེད། ཉིན་མོ་བཞི་གི་ལས་འགུལ་སྤེལ་ཡོད་རེད། དེ་དུས་སྐབས་ལ་ཡིན་ནའི་ཡང་ཨ་ནི་རྒྱ་གར་གྱི་རྒྱབ་ཁ་ཚོ་རེད། ཆབ་སྲིད་ཚོགས་པ་ཆ་ཚང་ནས་ཨ་ནི་སྐུ་ཚབ་བཏང་གནང་ཡོད་རེད། མི་འབོར་ཡིན་ནའི་འདུ་འཛོམས་ཆེན་པོ་བྱུང་ཡོད་རེད། ད་ག་ནང་བཞིན་ཨ་ནི་སྦྲ་སེལ་སི་ལ་ཡུ་རོབ་སྤྱི་ཡོངས་ཀྱི་ད་ཁོ་རང་ཚོ་གི་རྒྱལ་ས་བཟོ་འདྲ་ཆགས་ཀྱི་ཡོད་རེད། སྦྲ་སེལ་སི་ལ་ཡིན་པ་ཡིན་ནའི་ཡང་མི་སྟོང་ཕྲག་བཞི་ལྔ་ཙམ་གྱིས་ལས་འགུལ་སྤེལ་ཡོད་རེད། ཉེ་བའི་ཆར་ལ་ཨ་ནི་ཉི་ཧོང་ཕལ་ཆེར་ཀྲོ་ཀིའོ་ནང་ལ་ཨ་ནི་ཨོ་སི་ཀྲེ་ལི་ཡ་སིད་ནི་ནང་ལ་མི་སྟོང་ཕྲག་གསུམ་བཞི་ལྔ། ཨ་རི་ཉི་ཧོང་ཡིན་པ་ཡིན་ན་10000་འདི་འདྲའི་ཡོད་པའི་གི་ལས་འགུལ་རིམ་པ་སྤེལ་བའི་ཐོག་ནས་ཨ་ནི་རྒྱལ་སྤྱིའི་ཐོག་ནས་དོ་སྣང་ཡོང་ཡ་ལ་ང་ཚང་མ་བོད་མི་ཚང་མ་རྒྱབ་སྐྱོར་བྱེད་མཁན་སྤྱི་ཡོངས་གདུང་སེམས་མཉམ་སྐྱེད་ཡོད། བོད་ལ་ཛ་དྲག་གནད་དོན་ཡོད་བྱས་བྱས་ལས་འགུལ་སྤེལ་བ་བྱུང་ཐུབ་ཡོད་རེད། ལས་འགུལ་སྤེལ་བ་འདི་གས་ཡིན་པ་ཡིན་ནའི་ཡང་བཀའ་ཤག་ཐོག་ནས་ལམ་སྟོན་གནང་བ་གཞིར་བཟུང་ཞི་བའི་ཐོག་ནས་ ཁྲིམས་མཐུན་ཐོག་ནས་ཆེ་མཐོང་ལྡན་པ་ཐོག་ནས་སྤེལ་བཞག་པ་ཡིན་དུས་སྐབས་ལ་ཨ་ནི་ཡང་ཏན་ཏན་རང་རྒྱལ་སྤྱིའི་ཐོག་ནས་དོ་སྣང་གནང་ཡ་ལ་ཨ་ནི་ཕན་ཐོགས་ཆེན་པོ་ཞེ་དྲག་བྱུང་ཡོད་རེད་ཅེས་ཞུ་ཡ་ཡིན། འདི་མཉམ་དུ་ཨ་ནི་རྒྱལ་སྤྱིའི་གི་གསར་འགྱུར་བརྒྱུད་ལམ་ཁག་ནས་བོད་དོན་ཁྱབ་བསྒྲགས་བྱེད་ཡ་འདི་ད་2011གི་སྤྱི་ཟླ་3པ་ནས་བྱས་བྱས་ད་ལྟ་བར་དུ་རྒྱུན་མ་ཆད་པའི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ད་གྲོས་ཚོགས་ཁག་ལ་བཅར་བྱས་ཨ་ནི་གཞུང་ཁག་ལ་བཅར་བྱས་བོད་དོན་ཐོག་ནས་ཨ་ནི་ཡང་སྙན་སེང་ཞུ་ཡ་རེད། ཞུ་གཏུག་ཕུལ་ཡ་རེད། འདི་གས་ཀྱི་ལས་འགུལ་རིམ་པ་སྤེལ་ཡོད་རེད། ད་ག་ནང་བཞིན་ཨ་རིའི་གྲོས་ཚོགས་རེད། ཡུ་རོབ་གྲོས་ཚོགས་རེད། ཨི་ཊ་ལི། ཧྥ་རན་སི་རེད། འདི་གའི་གྲོས་ཚོགས་ནང་ལ་ཨ་ནི་བོད་དོན་སྒང་ལ་གྲོས་ཆོད་རང་བཞག་ཐུབ་པ་བྱུང་ཡོད། འདི་གས་ག་རེ་སྟོན་གྱི་ཡོད་རེད་ཟེར་ན་ལས་འགུལ་གྱི་རྣམ་པ་སྟོན་ཡོང་གི་ཡོད་རེད། ད་ནུས་ཤུགས་ཕྱོགས་སྒྲིག་དེ་ལས་གཞི་བྱས་དེ་ནས་ཨ་ནི་ལས་འགུལ་དེ་སྤེལ་ཡོད་རེད། ད་དེ་ནས་བབས་ས་དེ་འབྲེལ་མོལ་སྒང་ལ་བབས་དགོས་ཀྱི་ཡོད་རེད། དེ་ཡིན་དུས་སྐབས་ལ་ད་ནུས་ཤུགས་ཕྱོགས་སྒྲིག་སྐབས་ལ་ཡིན་ནའི་ཡང་གྲོས་ཆོད་རིམ་པ་བཞག་པའི་ནང་ལ་ཨ་ནི་དབུ་མའི་ལམ་གཙོ་བོ་གཞི་བཞག་པའི་ཐོག་ནས་རྒྱ་ནག་མཉམ་དུ་འབྲེལ་མོལ་གནང་ཡ་སྒང་ནས་གྲོས་ཆོད་བཞག་ཡོད་རེད། ལས་འགུལ་སྤེལ་བའི་སྐབས་ལ་ཡིན་ནའི་ཡང་དབུ་མའི་ལམ་གཙོ་བོ་གཞི་བཞག་པའི་ཐོག་ནས་ཨ་ནི་འབྲེལ་མོལ་སྒང་ལ་ཨ་ནི་འབད་བརྩོན་བྱེད་ཀྱི་ཡིན་ཞུས་ཡོད་རེད། ད་འབྲེལ་མོལ་སྒང་ལ་འབད་བརྩོན་ཞུ་ཡ་ལ་ཨ་ནི་ཉེ་བའི་ཆར་ནས་བཀའ་ཤག་སྐབས་14པའི་འགན་འཁྱེར་བའི་ནས་བྱས་བྱས་ཨ་ནི་ང་ཚོ་འབྲེལ་མོལ་གྱི་ཚོགས་ཆུང་གི་ཚོགས་འདུ་ཐེངས་གསུམ་ཚོགས་ཚར་བ་རེད། ད་ཐེངས་བཞི་པ་དེ་སྤྱི་ཟླ་9པའི་གི་ཟླ་སྔོན་ནང་ལ་ཚོགས་ཡ་ཡིན། དེ་བཞི་པ་ཟེར་ནས་འགྲིག་གི་རེད། ཡང་འབྲེལ་མོལ་ཚོགས་ཆུང་གི་ཚོགས་འདུ་དེ་སྤྱི་ཡོངས་བསྡོམས་པ་ཡིན་ན་ཐེངས་26པ་དེ་ཆགས་ཀྱི་ཡོད་རེད། ཚོགས་པའི་ཐོག་ནས་ད་ཉེ་ཆར་རྒྱ་ནག་ནང་གནས་སྟངས་འགྱུར་བ་ག་རེ་འགྲོ་འདུག་བོད་ནང་ལ་གནས་སྟངས་འགྱུར་བ་ག་རེ་འགྲོ་འདུག་གནས་ཚུལ་གསར་པ་ནས་ཐོན་ཡོང་གི་ཡོད་རེད། འདི་གའི་ཚང་མ་ལ་ཨ་ནི་ཉམས་ཞིབ་བྱས་པའི་ཐོག་ནས་ད་གནས་སྟངས་ག་པར་སླེབས་འདུག་ང་ཚོས་འབད་བརྩོན་ག་རེ་བྱེད་དགོས་འདུག་འདི་གའི་སྤྱི་ཡོངས་ད་འབྲེལ་མོལ་ཐོག་ནས་འབད་བརྩོན་ག་རེ་བྱེད་དགོས་འདུག་འདི་གའི་སྒང་ལ་གྲོས་བསྡུར་རིམ་པ་ཡོང་གི་རེད་ཞེས་ཞུ་ཡ་ཡིན། ད་ཚང་མས་མཁྱེན་གྱི་ཡོད་རེད། ཡིན་ནའི་དྲན་གསོ་རང་ཆེད་དུ་ཡིན། ད་དབུ་མའི་ལམ་འདི་ཨ་ནི་གོང་ས་མཆོག་ཕྱག་གནང་གཞིར་བཟུང་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཆགས་བསྡད་ཡོད་རེད། གྲོས་ཚོགས་ཐོག་ནས་ཡིན་པ་ཡིན་ནའི་ཡང་སྤྱི་མོས་ཀྱིས་གཏན་ལ་ཕབ་པའི་གི་གྲོས་ཆོད་གཞི་བཞག་པའི་ཐོག་ནས་སྲིད་བྱུས་ཆགས་ཡོང་གི་ཡོད་རེད། ད་དབུ་མའི་ལམ་འདི་1970དོན་གྲངས་ནས་བྱས་བྱས་གོང་ས་མཆོག་གཙོས་པའི་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ནང་འགན་འཁྱེར་མཁན་མང་པོ་ཅིག་གིས་གྲོས་བསྡུར་རིམ་པ་གནང་ནས་བཀའ་བསྡུར་རིམ་པ་གནང་ནས་མཐའ་མ་དེ་དབུ་མའི་ལམ་སྲིད་བྱུས་འདི་སྒང་ལ་ཕབ་བཞག་བྱུང་བ་རེད། ད་ལྟ་ང་ཚོའི་བོད་མིའི་སྒྲིག་འཛུགས་རེད། རྒྱ་གར་གྱི་ཆབ་སྲིད་རེད། ཁྲིམས་ཀྱི་གནས་སྟངས་རེད། རྒྱལ་སྤྱིའི་རེད། ཆབ་སྲིད་རེད། ཁྲིམས་ཀྱི་གནས་སྟངས་སྤྱི་ཡོངས་ཐོག་ནས་གཟིགས་པ་ཡིན་པ་ཡིན་ན། ད་དབུ་མའི་ལམ་སྲིད་བྱུས་གཏན་ལ་ཕབ་པའི་ཐོག་ནས་ཕེབས་པ་ཡིན་ན། ཨ་ནི་ང་ཚོ་ཕུགས་ནས་ཨ་ནི་བོད་དོན་འདི་སེལ་ཐུབ་པའི་གི་རེ་བ་ཡོད་པའི་གི་སྲིད་བྱུས་ཆགས་བསྡད་ཡོད་རེད། ད་ཅིག་བཙན་བྱོལ་ཕེབས་ཐུབ་པའི་ཐོག་ནས་ཤེས་ཡོན་ཐོག་ནས་ཆོས་ཕྱོགས་ཐོག་ནས་ཨ་ནི་ཁོ་རང་ཚོ་ལ་གོ་སྐབས་བསྐྲུན་ཐུབ་པའི་བྱུང་ཡོད་རེད། ད་ནང་བཞིན་རྒྱ་གར་ནས་བོད་ནང་ལ་ཨ་ནི་སོ་སོ་གི་ཨ་ནི་ནང་མི་སྤུན་ཀྱག་ཚོ་མཇལ་འཕྲད་གནང་ཡག་གི་སྒོ་ཕྱེ་ཐུབ་པ་ཡང་བྱུང་ཡོད་རེད། ཨ་ནི་རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ནའི་ཡང་ཨ་ནི་དབུ་མའི་ལམ་འདི་ལ་ཨ་ནི་ག་ཚོད་མོས་མཐུན་ཡོད་པ་རྒྱབ་སྐྱོར་ཡོད་ཀྱི་རྣམ་པ་ཨ་ནི་རྒྱལ་ཁབ་ཁག་ནས་གྲོས་ཆོད་བཞག་བཞག་པ་དང་ཨ་ནི་ཡིག་ཆ་ཁག་དེ་ནས་གསལ་པོ་ཞེ་དྲག་ཐོན་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་2011སྤྱི་ཟླ་7པའི་ཚེས་16ཉིན་མོ། སྲིད་འཛིན་ཨོ་བྷ་མ་དང་ཨ་ནི་གོང་ས་མཆོག་མཇལ་འཕྲད་གནང་བཞག་པའི་རྗེས་སུ་ཕོ་བྲང་དཀར་པོ་གི་གསར་འགོད་གསལ་བསྒྲགས་ནང་ལ་ག་རེ་བཀོད་ཡོད་རེད་ཟེར་ན། དབུ་མའི་ལམ་གཞི་བཞག་པའི་ཐོག་ནས་ཨ་ནི་རྒྱ་ནག་མཉམ་དུ་ཨ་ནི་འབྲེལ་མོལ་གནང་ཡག་ཞི་བའི་ཐོག་ནས་བོད་དོན་སེལ་ཐབས་བྱེད་པ་འདི་ལ་ཨ་ནི་ཨ་རིའི་སྲིད་འཛིན་ཐོག་ནས་བསྔགས་བརྗོད་ཡོད། ད་འདིའི་ཐོག་ནས་གཉིས་སྨན་ལམ་ཐོག་ནས་བོད་དོན་སེལ་ཐུབ་པ་ཡིན་པ་ཡིན་ན་ཡག་པོ་ཡོང་གི་རེད་ཞེས་བྱས། ཨ་ནི་ཨ་རི་སྲིད་འཛིན་མཇལ་འཕྲད་གནང་ཚར་བའི་གཞུག་ལ་ཕོ་བྲང་དཀར་པོ་གི་ཨ་ནི་གསར་འགོད་གསལ་བསྒྲགས་ནང་ལ་བཀོད་བཞག་པ་གསལ་པོ་ཞེ་དྲག་རེད། དེ་ནས་ཉེ་བའི་ཆར་ལ་ཨ་ནི་བོད་ལ་ཡོད་བོད་མི་ཤེས་ཡོན་ཅན་གནད་ཡོད་མི་སྣ་ཚོ་ཡིན་པ་ཡིན་ན་ཡང་དབུ་མའི་ལམ་འདི་འོས་ཤིང་འཚམ་པ་ཁ་ཡོད་ལག་ཡོད་ཀྱི་སྲིད་བྱུས་ཤིག་ཡིན་པ་འདི་ལ་རྒྱབ་སྐྱོར་ཡོད་པའི་གི་རྣམ་པ་རིམ་པ་ཐོན་ཡོད་རེད། གཙོ་ཆེ་ཤོས་རྒྱ་ནག་ལ་ཡོད་པའི་རྒྱ་མི་མཁས་དབང་མང་པོ་གིས་རྩོམ་བྲིས་བཞག་པ་བྱུང་ཡོད་རེད། འདི་ནང་ནས་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མཁན་ལིའུ་ཞའོ་པའོ་གཙོས་པའི་ཨ་ནི་སྙན་གྲགས་ཅན་གྱི་མི་སྣ་ཚོ་གིས་ཨ་ནི་ཡང་དངོས་སུ་དོད་པོའི་ངོས་ནས་ཨ་ནི་ག་ཚོད་རེད་གཞུང་རང་ལ་ཡིག་ཆ་ཕུལ་བཞག་པའི་ནང་ལ་ཨ་ནི་གོང་ས་མཆོག་གི་དགོངས་པ་བཞེས་སྟངས་རེད། གོང་ས་མཆོག་གི་ཨ་ནི་ག་ཚོད་རེད་འབྲེལ་མོལ་བཞག་པའི་ཐོག་ནས་བོད་དོན་སེལ་ཐབས་བྱས་པ་འདི་ལ་ཁོ་རང་ཚོ་གི་རྒྱབ་སྐྱོར་ཡོད་པའི་རྣམ་པ་རིམ་པ་ཐོན་ཡོད་རེད་ཞེས་བྱས་ཞུ་ཡ་ཡིན། འདི་སོང་ཙང་དབུ་མའི་ལམ་འདི་གལ་ཆེན་པོ་ཡིན་པ་དང་ཨ་ནི་གང་ཅིའི་ཐོག་ནས་བལྟས་པ་ཡིན་ན་ཡང་འདི་ལམ་ཐོག་ནས་འགྲོ་དགོས་ཀྱི་ཡོད་པ་འདི་ག་ཚོད་རེད། རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་ཡོད་པའི་རྣམ་པ་ཡོད་རེད། རྒྱ་ནག་ནས་ཡིན་པ་ཡིན་ན་ཡང་རྒྱབ་སྐྱོར་མང་རུ་མང་རུ་འགྲོ་གི་ཡོད་རྣམ་པ་ཡོད་རེད། བོད་ནང་ལ་ཡོད་པའི་བོད་མི་ཡིན་ན་ཡང་རྒྱབ་སྐྱོར་ཡོང་གི་ཡོད་པ་འདི་གསལ་པོ་ཞེ་དྲག་རེད། འདི་ངེས་པར་དུ་ཡང་ནན་ཏན་ཐོག་ནས་ཞུ་ཡ་ལ་ ཐུགས་ལ་ཉར་རོགས་གནང་ཞེས་བྱས་ཞུ་ཡས་འདི་ཡིན། ད་འདི་ནས་ད་བཀའ་ཤག་སྐབས་14པའི་ཐོག་ནས་འཛིན་སྐྱོང་ཐོག་ནས་ཕྱག་ལས་གནང་སྟངས་འདི་གས་ད་ལྟ་ས་གནས་འགོ་འཛིན་འཕྲིན་ལས་ལགས་ནས་སྙན་སེང་ཞུས་གྲུབ་སོང་། དེ་ནས་གནད་དོན་རེ་གཉིས་ཅིག་ཞུས་པ་ཡིན་ན། ད་ལྟ་RC་དེ་སྐོར་ནས་གསུངས་སོང་། RC་ད་ལྟ་བདེ་སྐྱིད་གླིང་ལ་ལོ་ལྔ་ལྔ་བྱས་པ་དེ་རག་གི་ཡོད་རེད་པས། རེད་པས། རེད་པ། དྲུག་པའི་ཚེས་1ནས་བྱས་བྱས་ལོ་ལྔ་ལྔ་བྱས་བྱས་ད་ཕར་འགྱངས་གནང་ཡ་གནང་གི་ཡོད་རེད་པ། སྔོན་མ་ཡིན་ན་ལོ་རེ་རེ་རེད་པ་ལ། ད་ལོ་ལྔ་ལྔ་ཐིག་ཚད་ཟེར་མཁན་ཚོ་ལོ་ལྔ་ཐིག་ཚད་ཟེར་གི་ཟེར་གི་བྱས་ནས་RC་དེ་ཡག་པོ་བདག་པོ་སྐྱོན་ལ་མ་གཏོགས་ལོ་ལྔ་རྗེས་ལ་ག་པར་ཕྱིན་སོང་བརླག་པ་ཡིན་པ་ཡིན་ན་ཡང་རྣམ་པ་ཚོ་ལ་ཁ་མཆུ་འདི་ལས་ཆེ་ཡ་ཡོང་གི་རེད་དོ། ཡོང་བ་ཡིན་ན་ཡང་དེ་ལ་ས་གནས་འགོ་འཛིན་བཅར་བྱས་ཨ་ནི་རྡ་རམ་ས་ལ་བཅར་བྱས་ཡང་གཅིག་RC་གསར་པ་ཅིག་རག་རོགས་བྱེད་ལབ་པ་ཡིན་པ་ཡིན་ན། ཡང་གང་ཟག་འདི་ཡང་ང་ཚོའི་ཁ་མཆུ་འདི་འགན་ལེན་ཐུབ་ཀྱི་མ་རེད་ཞེས་ཞུ་ཡ་ཡིན། གང་ཟེར་ན་ལོ་གཅིག་གཅིག་བྱས་ཏེ་དཀའ་ལས་ཁག་པོ་ཞེ་དྲག་འདུག་ལོ་ལྔ་བྱུང་ན་ཡག་པོ་ཞེ་དྲག་འདུག་ཟེར་མཁན་གསུང་མཁན་ཡོང་དུས་སྐབས་ལ་ནི་ང་ཚོ་བཀའ་ཤག་ནས་འབད་བརྩོན་གནང་བའི་ཐོག་ནས་བྱུང་བ་རེད། ད་ཡིན་ནའི་བདག་པོ་རྒྱག་ཡ་དེ་གལ་ཆེན་པོ་རེད། ལོ་རེ་རེ་ལ་ཡང་ཡིན་གཅིག་མིན་གཅིག་རི་ནིའུ་བྱས་རེ་འདི་མ་བྱས་པ་ཡིན་ན་དཀའ་ངལ་ཡོད་ཙང་བདག་པོ་ཡག་པོ་རྒྱག་དགོས་རེད་ཟེར་གྱི་འདུག་ད་ལོ་ལྔ་ཡོང་དུས་ཕར་ཚུར་གཡུག་བྱས་ཡང་བརླག་གཏོར་ཕྱིན་པ་ཡིན་པ་ཡིན་ན། ཁ་མཆུ་དེ་ང་ཚོས་འགན་ལེན་ཐུབ་ཀྱི་མ་རེད་ཞེས་བྱས་ད་ལྟ་རང་ནས་གསལ་པོ་ཞུས་བཞག་ན་བསམ་སོང་། མ་རེད་པས་ལགས། ད་དེ་ནས། ད་ལྟ་ཤེས་རིག་ཐོག་ནས། ཤེས་རིག་ལས་ཁུངས་ནས་སློབ་ཡོན་གནང་སྟངས་དེ་འགྱུར་བ་ཞིག་བཏང་ཡོད་རེད། ཟླ་ཉིན་ལོ། འགྱུར་བ་བཏང་བྱས་ད་ང་གཞིས་ཆགས་ཁག་བཅར་དུས་སྒང་ལ་སྔོན་མ་བདེ་སྐྱིད་གླིང་ལ་ཡིན། སློབ་ཡོན་ཉུང་དྲགས་ཀྱི་འདུག་ཨ་ནི་འདང་ངེས་ཤེས་པ་ཞིག་གནང་རོགས་གནང་ཞེས་བྱས་གསུང་མཁན་འདྲ་བྱུང་སོང་། གཞིས་ཆགས་ཁག་མང་པོ་ཞིག་ལ། ད་ད་ལན་སློབ་གཉེར་དེ་འདང་ངེས་ཤེས་པ་ཡོད་རེད། གལ་ཏེ། ཁྱེད་རང་གི་སྤུ་གུ་གིས་སློབ་སྦྱོང་ཡག་པོ་བྱས་བྱས་བརྒྱ་ཆ་ག་ཚོད་ཐོག་ལེན་པ་ཡིན་ན་ཨ་ནི་འདི་ལ་དཔག་པའི་སློབ་ཡོན་གྱི་འདང་ངེས་ཤེས་པ་ཡོང་གི་ཡོད་རེད་ཞེས་ཞུ་ཡ་ཡིན། ད་ལན་འཛིན་གྲྭ་12ཀྱི་ཁོ་རང་ཚོ་ཡིག་ཚད་རྒྱུགས་འཕྲོད་ཡ་དེ་ཡག་པོ་ཞེ་དྲག་བྱུང་ཤག་རྣམ་པ་ཚོ་མཁྱེན་གྱི་ཡོད་རེད་པ་ལགས། ད་ཕལ་ཆེར་མཁྱེན་དགོས་ཀྱི་རེད། དེ་མ་སུ་རི་ནས་དེ་བོད་ཁྱིམ་ནས་དེ་སྐད་གྲགས་བཞག་ཡོད་དུས་སྐབས་ལ། ཨ་ནི་མི་རྣམ་པ་ཚོ་ས་གནས་ཀྱི་ཞེན་ཁོག་བྱས་བྱས་ད་ལས་ད་ཡིན་ད་ཡིན་ཞེས་མཁྱེན་དགོས་ཀྱི་རེད། ཨ་ནི་ཟླ་ཉིན་ལོ་འཛིན་གྲྭ་12ཡིག་ཚད་བཏང་བྱས་བརྒྱ་ཆ་90ལོན་མཁན་སྤུ་གུ་བཞི་བྱུང་ཤག་སྤུ་གུ་བཞི། འདི་མང་ང་གྲངས་རེད་ཤག་ད་ལོ་སྤུ་གུ་13བྱུང་ཤག་འདི་ལ་ལྟོས་སྒང་ལ་བརྒྱ་ཆ་200འཕར་འདུག་པ་ལགས། ཡག་པོ་ཞེ་དྲག་རེད། ང་ཚོ་བོད་པའི་སྤུ་གུ་ལ་འབུད་རྒྱག་ཞིག་བརྒྱབ་བྱས་ཡོད་རེད་པ། ད་དཀའ་ལས་ཞིག་བརྒྱབ་པ་ཡིན་ན་ཁོང་ཚོ་བརྩོན་འགྲུས་བྱས་པ་ཡིན་ན་བརྒྱ་ཆ་ཡག་པོ་ལོན་ཐུབ་ཀྱི་ཡོད་པ་གསལ་པོ་ཞེ་དྲག་རེད་ཤག་ཟླ་ཉིན་ལོ། སྤྱི་ཚོགས་ཚན་རིག་ནང་ལ་བརྒྱ་ཆ་75དང་ཨ་ནི་ཚན་རིག་ལ་བརྒྱ་ཆ་70ལོན་མཁན་སྤུ་གུ་242འདུག་ད་ལོ་སྤུ་གུ་345ཆགས་ཤག 103འཕར་ཤག་དེ་ཡིན་དུས་སྐབས་ལ་ཨ་ནི་ཁོ་ལོ་གཅིག་ནང་ལ་ཡར་རྒྱས་ཞེ་པོ་འགྲོ་བའི་གི་རྣམ་པ་ཅིག་འདུག་འདིའི་ནང་ནས་ཨ་ནི་ང་བཙན་བྱོལ་ལོ་རྒྱུས་ནང་ལ་བོད་པའི་སློབ་གྲྭའི་ནང་ཐོན་བཞག་པའི་སྤུ་གུ་ནང་ལ་བརྒྱ་ཆ་95ལོན་མཁན་གཅིག་བྱུང་མི་འདུག་པ་ལགས། བརྒྱ་ཆ་95ལོ་50ལྷག་ནང་བྱུང་མི་འདུག་ད་ད་ལན་གཅིག་བྱུང་བ་རེད་པ། ཁོ་རང་མཚན་ལ་འཕྲིན་ལས་བསྟན་འཛིན་ཆོས་སྐྱིད་ཟེར། མ་སུ་རི་བོད་ཁྱིམ་ནས་རེད། བརྒྱ་ཆ་95དང་ཚེག་བཞི་ལོན་ཤག་ཁོ་རང་ཨ་ནི་ཕ་གིར་རྡ་རམ་ས་ལ་ཕེབས་པའི་སྐབས་ལ་ངའི་ལས་ཁུངས་ལ་ཤོག་ཟེར་བྱས་ཅིག་ཞུས་བྱས་ཨ་ནི་ཁོ་རང་ཕེབས་སོང་། ཨ་ནི་ཁོ་རང་ངས་ད་བཀའ་འདྲི་ཞུས་པ་ཡིན། ཁྱེད་རང་ག་འདྲས་བྱས་བྱས་བརྒྱ་ཆ་95ལྷག་ལོན་ཐུབ་པ་བྱུང་སོང་ཟེར་དུས་ཁོ་རང་ག་རེ་ཟེར་གྱི་འདུག་ཟེར་ན། ཁོ་རང་ཤེས་རིག་ལས་ཁུངས་ཀྱི་ད་ལྟ་བརྒྱ་ཆ་95ལྷག་ལོན་པ་ཡིན་ན་སློབ་ཡོན་བྱས་སྲིད་སྐྱོང་སློབ་ཡོན་བྱས་བྱས་འབུམ་1ཡོད་རེད། བྱས་འབུམ་1ཡོད་ལ་རེད། འདི་ཡོད་པ་མཁྱེན་སོང་། ཨ་ནི་ཁོ་རང་འཛིན་གྲྭ་གཅིག་པ་གིས་ག་རེ་ཟེར་གྱི་འདུག་ཟེར་ན། འབུམ་1ཡོད་རེད་པས་ཨེ་ཟེར་ཚང་མས་དོ་སྣང་བྱེད་ཀྱི་འདུག་ཟེར། ཡིན་ནའི་བརྒྱ་ཆ་ག་ཚོད་ལོན་དགོས་རེད་ཟེར་དུས་བརྒྱ་ཆ་95ལྷག་ལོན་དགོས་ཟེར། དེ་ད་ཡོང་ཡ་ཡོད་མ་རེད། ཡོང་ཡ་ཡོད་མ་རེད་ཟེར་གྱི་འདུག་ཟེར། འགའ་ཤས་ཀྱིས་ཤེལ་སྒོ་ནང་གི་མོག་མོག་རེད་ཟེར་གྱི་འདུག་ཟེར་རེད་པ། ཤེས་རིག་ལས་ཁུངས་ཧ་ལམ་ཅིག་ཡོད་རེད་པ། ཅིག་མ་དྲང་ང་བྱས་པ་མགོ་སྐོར་བཏང་གི་ཡོད་པ་ནང་བཞིན་ཟེར་གྱི་འདུག་ཟེར། དེ་ཡིན་ནའི་ཡང་བསྟན་འཛིན་ཆོས་སྐྱིད་ལགས་ཁོ་རང་ནང་ལ་ཐད་བྱས་པཱ་ལགས་བཀའ་མོལ་བྱུང་སོང་། པཱ་ལགས་ཀྱིས་དེ་མ་རེད་ད། ཡི་གེ་ཡག་པོ་སྦྱངས་བྱས་སློབ་སྦྱོང་ཡག་པོ་སྦྱངས་པ་ཡིན་ན། བརྒྱ་ཆ་95ལོན་ཡ་ཡོད་རེད། སློབ་སྦྱོང་ཡག་པོ་བྱས་ཤོག་ཨོ་ཟེར་བྱས་བུ་མོ་ལ་ནི་ལམ་སྟོན་གནང་འདུག་པ། གནང་བ་ནང་བཞིན་བུ་མོ་ཁོ་རང་གི་པཱ་ལགས་ཀྱིས་ཨ་ནི་ལམ་སྟོན་གནང་བ་ནང་བཞིན་སློབ་སྦྱོང་ཡག་པོ་བྱས། བྱས་རྗེས་ཨ་ནི་95%ལྷག་ལོན་པ་རེད། ད་ལོ་50ནང་ལ་བཙན་བྱོལ་གྱི་ད་སློབ་གྲྭ་ནང་ནས་སྤུ་གུ་ཐོན་བཞག་པ་ནང་ནས་ཐོག་མ་དེ་ཆགས་ཡོང་གོ། ད་ཁོ་རང་སྐད་ཆ་དྲིས་བྱས་ཨ་ནི་ཁྱེད་རང་ག་འདྲས་ཡི་གེ་ག་འདྲས་སྦྱང་གི་ཡོད། ཆུ་ཚོད་ག་ཚོད་ཀློག་ཡི་གེ་ག་ཚོད་ཀློག་གི་ཡོད་དེ་སྤུ་གུ་ཚོ་མདུན་ལ་འདུག་བ་གྲུང་སི་སི་ཉན་བར་དུ་ལོ། ལས་སླ་བོ་ཞིག་མཇུག་མ་ལ་100000རག་ལས་སླ་བོ་རེད། ག་འདྲ་བྱས་པ་རེད་ཟེར་ན་མོ་རང་ཟེར་གི་འདུག་དགོང་དག་ཆུ་ཚོད་11བར་དུ་ཡི་གེ་སྦྱང་གི་ཡོད། 11ལ་མར་ཉལ་གི་ཡོད་ས། ཞོགས་ཀས་ཆུ་ཚོད་5པ་ལ་ཡར་ལངས་གི་ཡོད། གཟའ་སྤེན་པ་ཟེར་གཟའ་སྤེན་པ་ཡི་གེ་སྦྱང་གི་ཡོད་ས། གཟའ་ཉི་མ་མང་ཆེ་ཡི་གེ་སྦྱང་གི་ཡོད། མཚམས་མཚམས་ཨ་ནི་ཁོ་རང་རྩེད་མོ་རྩེ་ཡ་དང་ངོ་ཤེས་པ་ཐུག་ག་འགྲོ་གི་ཡོད་ཟེར་གི་འདུག་ད་ཁྱེད་རང་ཨ་ནི་ལོ་གང་ཚ་འདི་ནས་ཡི་གེ་སྦྱང་བསྡད་ཀྱི་ཡོད་ན། ད་དགུན་ཁ་གུང་སེང་ཁྱེད་རང་ག་རེ་གནང་བ་ཟེར། དགུན་ཁ་གུང་སེང་འཛིན་གྲྭ་11གི་དགུན་ཁ་གུང་སེང་སྐབས་ལ་ཁོ་རང་འཛིན་གྲྭ་12ཀྱི་དེབ་ཀློག་པ་ཡིན། དགུན་ཁ་གུང་སེང་ཚར་ཡོང་དུས་སྐབས་ལ་ཨ་ནི་ཀློག་དེབ་ཕྱེད་ཀ་ཀློག་ཚར་སོང་ས། འཛིན་གྲྭ་12ཀློག་དེབ། དེ་ཡིན་དུས་ཁོང་འཛིན་གྲྭ་11གི་དགུན་ཁ་གུང་སེང་ལ་ནི་ད་ཟླ་བ་གཉིས་དགུན་ཁ་གུང་སེང་དེ་ལ་ཀློག་དེབ་ལས་ཕྱེད་ཀ་ཀློག་ཚར་སོང་། ཨ་ནི་དགེ་རྒན་རེད། ཨ་ནི་ཁོ་རང་ཚོར་ཨ་ནི་ཁོ་རང་ལ་ལམ་སྟོན་སློབ་སྟོན་ཡག་པོ་ཞེ་དྲག་གནང་སོང་། དེ་སོང་ཙང་ཨ་ནི་འཛིན་གྲྭ་11གི་ད་དགུན་ཁ་གུང་སེང་ན་ཀློག་དེབ་ཕྱེད་ཀ་ཀློག་ཚར་བ་ཡིན་ན་འཛིན་གྲྭ་12གི་ད་ལོ་གང་ཟག་འདི་ནང་ལ་ནི་ཀློག་དེབ་ཕྱེད་ཀ་ལས་ཀློག་ཡ་ཡོད་མ་རེད་བ། འདི་སོང་ཙང་ཡང་བསྐྱར་ཞིག་ཀློག་ཡོང་དུས་ཁ་ཀློག་དེབ་ཚར་གཉིས་ཀློག་ཐུབ་ཀྱི་འདུག་ཟེར་བ། འདི་ནི་ཡིག་ཚད་བཏང་ཡོད་སྐབས་ལ་ཡང་བརྩོན་འགྲུས་བྱས། བྱས་བྱས་ཨ་ནི་95%ལྷག་ལོན་ཐུབ་སོང་ཟེར། དེ་སོང་ཙང་དེ་སྤུ་གུ་མདུན་ལ་འདུག་བ། ལས་སླ་པོ་ཞེ་དྲག་རེད་ཤག་དགོང་དག་ཆུ་ཚོད་11ལ་བར་དུ་སྦྱངས། ཞོགས་ཀ་ཆུ་ཚོད་5པ་ལངས་རེད་བ་ལ། གཟའ་སྤེན་པ་ཉི་མ་ཡི་གེ་སྦྱངས། དགུན་ཁ་གུང་སེང་ལ་ཀློག་དེབ་ཕྱེད་ཀ་ཀློག་དེ་ནས་འཛིན་གྲྭ་12ཡིག་ཚད་བཏང་དུས་ཀློག་དེབ་ཚར་གཉིས་ཀློག་ཡ་ཡོད་རེད། ཨ་ནི་95%ལོན་ཡོང་གི་རེད། ཨ་ནི་ཤེས་རིག་ལས་ཁུངས་ནས་དགའ་བའི་ཐོག་ནས་100000ཕུལ་གི་རེད། 100000ཕུལ་ཡ་དེ་འདིར་ད་ལོ་གཅིག་དོན་དག་གཅིག་པོ་མ་རེད་ད། ཡང་མཐོ་སློབ་ལོ་རིམ་དང་པོ་ཚུད་བྱས་75%རང་འཇགས་གནས་པ་ཡིན་ན་95དུ་ལོན་པ་རེད་བ། ཉུང་མཐའ་ལ་75%ལོན་པ་ཡིན་ན་ལོ་རིམ་གཉིས་པ་ལ་ཡང་100000། ལོ་རིམ་གསུམ་པ་ལ་ཡང་100000ལ་རེད། 100000རྩིས་རྒྱག་ད་ག་རེ་ཟེར་རྒྱག་པ་རེད་ཟེར་ན་60000ད་ 50 60འགྲོ་སོང་འགྲོ་གི་རེད་བ། ཨ་ནི་པཱ་ལགས་ཨ་མ་ལགས་མར་ཕེབས་ཡག་གི་འགྲོ་སོང་དེ་སྤུ་གུ་བཏང་ཐུབ་ཀྱི་ཡོད་རེད། ཨ་ནི་སྤུ་གུ་ཡིན་ནའི་དབྱར་ཁ་དགུན་ཁ་གུང་སེང་ནང་ལ་ལོག་ཡག་གི་འགྲོ་སོང་ཆ་ཚང་འདང་གི་ཡོད་རེད། ད་འགྲོ་སོང་འདང་ངེས་ཤེས་པ་ཡོད་རེད་ད་ལགས་འོང་། དེ་ཚོ་ད་འདི་ཕ་མ་དང་སྤུ་གུ་དང་ཚང་མ་ལ་འགན་འདུག་ལ་རེད། ད་རིང་ནས་བཟུང་བྱས་ད་ཁྱེད་རང་ཚོ་དགོང་དག་ཆུ་ཚོད་11བར་དུ་ལངས་ཀྱི་རེད། པཱ་ལགས་ཨ་མ་ལགས་རེད་བ། ཞོགས་ཀས་ཆུ་ཚོད་5པ་ལངས་ཀྱི་རེད་རེད་བ་ལགས། དགུན་ཁ་གུང་སེང་ཅིག་ད་དེབ་ཀློག་བསྡད་རྒྱུ་རེད་མ་གཏོགས་ཡང་དགུན་ཁ་གུང་སེང་ཡར་འགྲོ་དགོས་མར་འགྲོ་དགོས་བསམ་པ་ཡིན་ན་ཏོག་ཙམ་འགྲིག་གི་ཡོད་མ་རེད། དེ་སོང་ཙང་ད་ངས་ཞུ་དགོས་དོན་གང་ལ་ཟེར་ན། བོད་པའི་སྤུ་གུ་ནང་ལ་ཨ་ནི་དངོས་གནས་རང་བརྩོན་འགྲུས་བྱས་པ་ཡིན་ན་ཅིག་སློབ་སྦྱོང་བྱེད་ཐུབ་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་ན་ནིང་ལོ་95%སྤུ་གུ་བཞི་ལས་ཡོད་མ་རེད། ད་ལོ་སྤུ་གུ་13 རེད་འདུག་བ་ལ། དེ་ཡོད་དུས་ཁ་ལ་ཨ་ནི་70%དང་75%ཐོན་མཁན་ད་ལིང་ལོ་242རེད། ད་ལོ་345། 100ལྷག་འཕར་རེད་བ། ད་ལ་དང་ཕྱོགས་གཅིག་ནས་བོད་མི་ཚོ་དངུལ་དགའ་པོ་ཡོད་པ་དེ་གསལ་པོ་ཞེ་དྲག་རེད་འདུག་བ། བརྒྱ་ཆ་ག་ཚོད་མཐོ་བ་ཡོད་ན་དངུལ་མང་ང་ཡོད་རེད་ཟེར། སློབ་སྦྱོང་བྱེད་ཡ་པཱ་ལགས་ཨ་མ་ལགས་ཚང་མས་སློབ་སྦྱོང་བྱེད་ཡ་བྱེད་བྱེད་བྱེད། ཕྱོགས་གཉིས་ནས་ད་སློབ་ཡོན་འགྱུར་བ་བཏང་བའི་ཐོག་ནས་སློབ་སྦྱོང་ཡག་པོ་བྱས་བྱས་ཨ་ནི་ཁོ་རང་ཚོ་འབྲས་བུ་དེ་ཡག་པོ་སྨིན་ན་ཡག་པོ་ཞེ་དྲག་རེད། ཁ་སང་ང་བསྟན་ཆོས་སྐྱིད་ལ་ཐུག་ཚར་བའི་གཞུག་ལ་རེད། ཉི་མ་གཅིག་གཉིས་གཞུག་ལ། ད་བཀའ་ཤག་བཀའ་བློན་རྣམ་པ་བཞུགས་ས་སྨན་རྩིས་ཁང་འགྲམ་ལ་ཡོད་རེད། སྨན་རྩིས་ཁང་འདུག་སླེབས་བསྡད་པའི་སྐབས་ལ་ཨ་མ་ལགས་བུ་མོ་ཞིག་ཡོང་གི་འདུག་བུ་མོ་ཞིག་ཡོང་བྱས་ཨ་ནི་ངས་ད་སྟེ་ཞིག་ལས་ཨ་ནི་ག་རེ་བྱེད་ཀྱི་ཡོད་སྐད་ཆ་དྲིས་ཡིན་པས། ཨ་ནི་བུ་མོ་ཁྱེད་རང་འཛིན་གྲྭ་ག་ཚོད་ཡིན་པས་ལན། འཛིན་གྲྭ་10པ་ཡིན་ས། ཁྱེད་རང་འཛིན་གྲྭ་ཨང་ཀི་ག་ཚོད་ལེན་གྱི་ཡོད་ལན། འཛིན་གྲྭ་ནང་ཨང་ཀི་15ལེན་གྱི་ཡོད་ས། གང་ཡོད་མ་རེད་ལན། ཡོད་རེད་བ། ད་ལོ་ཡིག་ཚད་ཞིག་བཏང་ཨང་ཀི་5པ་ལེན་རེད་བ་ལ། དེ་ནས་འཛིན་གྲྭ་11ནང་ལ་ཨང་ཀི་གཉིས་པ་གསུམ་པ་ལེན། འཛིན་གྲྭ་12ཡིག་ཚད་བཏང་དུས་སྒང་ལ་95%ལོན་ན་ཁྱེད་རང་ལ་ཡང་100000ཡོད་རེད་ད་ལན་ཡོང་། ད་དུང་ཨ་མ་ལགས་ཀྱིས་ཏག་ཏག་རག་ས། ད་ལྟ་རང་བུ་མོ་ང་ལ་བརྙས་བཀོ་བསྡད་བསྡད་ཀྱི་འདུག་ས། ཁ་སང་ནས་བྱས་བྱས་ཨ་ནི་ཤེས་རིག་ལས་ཁུངས་100000སློབ་ཡོན་རག་རེད་བྱས་རག་ཚར་བའི་གཞུག་ལ་ཨ་མ་ལགས་ཏག་ཁ་སང་ནས་ད་ལྟ་བར་དུ་100000་100000་1000ལ་བྱས། བུ་མོ་གིས་ཨ་མ་ལགས་ལ་ཁ་མཆུ་ག་རེ་རྒྱག་གི་འདུག་ཟེར་ན། ཨ་མ་ལགས་ཁྱེད་རང་དངུལ་དགའ་པོ་ཞེ་པོ་རེད་འདུག 100000རྐྱང་རྐྱང་ཟེར་འདུག་ལབ་ས། ཤེས་རིག་ལས་ཁུངས་སློབ་ཡོན་གནང་ཡ་དེ་100000མ་རེད་ད། གཙོ་བོ་ག་རེ་ཟེར་ན་སློབ་སྦྱོང་ཡག་པོ་བྱེད་ཤོག་ཟེར་རོགས། ཡང་ཕ་མ་ཚོ་ཨོ་100000རག་ན། ང་ཡང་སུད་ཚོང་རྒྱག་མི་དགོས་ཞེས་དེ་བ་དེ་ར། འདི་མ་རེད། ད་གཙོ་བོ་ག་རེ་རེད་ཟེར་ན་ད་སློབ་སྦྱོང་ཡག་པོ་བྱས་ཤོག་སློབ་སྦྱོང་ཡག་པོ་བྱས་ན་འགྲོ་སོང་བཏང་ཡག་གི་ཆ་ཚང་གནང་ཐུབ་ཀྱི་རེད་ཟེར་དེ་རེད། རེད་བ། འདི་ཡོང་དུས་ང་སློབ་སྦྱོང་བྱེད་མཁན་ཡག་རུ་ཞེ་དྲག་འགྲོ་གི་འདུག་ཨ་ནི་འདི་ཡི་ག་ཟེར་དགོས་རེད། ཡར་ཐོན་ཅན་གྱི་ཡང་ས་ང་ཚོའི་རྟགས་རེད་བསམ་གྱི་འདུག་ད་དེ་ནས་ཤེས་ཡོན་དང་འབྲེལ་བ་ཡོད་པའི་བོད་སློབ་འཛིན་སྐྱོང་ཚོགས་པ་ཚུར་རྩིས་ལེན་གྱི་རེད་ཞེས་བྱས་དེ་གཅིག་འགྲོ་བསྡད་ཡོད་རེད། ད་དེ་རྒྱ་གར་གཞུང་གི་བཀའ་ཤག་ཐོག་ནས་སྲིད་བློན་དབུ་བཞུགས་ཐོག་ནས་བཀའ་ཤག་ཐོག་ནས་ཐུགས་ཐག་གཅོད་བྱས་ཡིག་ཆ་དེ་བྱུང་བསྡད་ཡོད་རེད། ད་བོད་སློབ་འཛིན་སྐྱོང་དང་ཚོགས་པ་དང་ཨ་ནི་ཤེས་རིག་ལས་ཁུངས་བར་ལ་ང་ཚོས་གན་རྒྱ་བཞག་བྱས་ཡིག་ཆ་བཞག་བྱས་རྩིས་ལེན་སྟངས་སྐོར་ནས་ང་ཚོས་དེ་འཆར་གཞི་དེ་བང་སྒྲིག་དང་སྒྲིག་བཞིན་པ་ཡིན། གང་ཟེར་པ་རུ་དེ་ལ་བོད་སློབ་འཛིན་སྐྱོང་ཚོགས་པ་གི་ཚོགས་གཙོ་ཁོ་རང་ད་གནས་སྤོས་ཐེབས་པ་རེད། ཕྱི་ཟླ་2པའི་ནང་ཨ་ནི་ཡང་ད་ཉེ་ཆར་ཕྱི་ཟླ་5པ་བར་དུ་ཨ་ནི་ཡང་ཚོགས་གཙོ་གསར་པ་དེ་མ་བསྐོས་ཡོང་དུས་དུས་ཚོད་ཏོག་ཙམ་འགོར་གྱི་འདུག་དེ་ནས་འདི་གི་ང་ཚོའི་འཆར་གཞི་དེ་སྟེང་ནས་འགྲོ་དང་འགྲོ་མུས་ཡིན་བྱས་བྱས་ཞུ་ཡ་ཡིན། དེ་ནས་གཞིས་ཆགས་ཁག་སྤྱི་ཡོངས་ནང་ལ་ནི་བཅར་བྱས་གནས་སྟངས་ག་འདྲ་ག་འདྲ་ཡོད་མེད་བྱེད་ཡ་ཆེད་དུ་ད་ང་གཞིས་ཆགས་ལྷོ་ཕྱོགས་གཞིས་ཆགས་ཁག་བཅར་ཚར་བ་ཡིན། ད་ག་ནང་བཞིན་ཧི་མ་ཅལ་ཁོངས་གཏོགས་གཞིས་ཆགས་ཕྱོགས་གཅིག་དེ་ད་དེ་བདེ་སྤྱོད་ཡོད་པ་ཆགས་ཡོད་མ་རེད། ཕྱོགས་གཅིག་དེ་ཆ་ཚང་སྐོར་ར་བརྒྱབ་ཚར་བ་ཡིན། དེ་ནས་དར་ཇི་ལིང་ཀ་ལོན་སྦུག་བྱས་ཨ་ནི་མེའོ་ལ་དྭགས་དང་དེ་གའི་སྤྱི་ཡོངས་སྐོར་ར་བརྒྱབ་ཚར་བ་ཡིན། དེ་ནས་ཨ་ནི་ཨ་རི་ད་ཨ་རི་གི་ནུབ་ཕྱོགས་དུ་བཅར་ཡོད་མ་རེད། བྱང་ཕྱོགས་ཤར་ཕྱོགས་དང་ཨ་ནི་ཁེ་ན་ཌ་ཨ་ནི་ཨོ་སི་ཀྲེ་ལི་ཡ་ཨ་ནི་ཡུ་རོབ་རྒྱལ་ཁབ་ཁག་མང་པོ་ཞིག་ཨ་ནི་ཉི་ཧོང་འདི་གས་བཅར་བའི་ཐོག་ནས་ཨ་ནི་བོད་པའི་སྤྱི་ཡོངས་ཀྱི་གནས་སྟངས་གཟིགས་པ་ཡིན་ན་ཨ་ནི་གོང་ས་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་གཙོ་ཆེ་ཤོས་ད་མི་ཐོག་རྒན་པ་གིས་སྐུ་ལས་བརྒྱབ་པའི་བཀའ་དྲིན་ལ་བརྟེན་ནས་བོད་མི་སྒྲིག་འཛུགས་རེད་སྤྱི་ཡོངས་ཀྱི་གནས་སྟངས་ཡག་ཐག་ཆོད་འདུག་ཞེས་བྱས་སྙན་སེང་ཞུ་ཡས་ཡིན། དེ་ནས་ད་དུང་ཡིན་ནའི་ཡང་ཏན་ཏན་རང་ཡར་རྒྱས་གཏང་དགོས་ཡ་དེ་འདྲས་ཡོད་དང་ཡོད་མུས་རེད། འདི་གའི་སྒང་ལ་འབད་བརྩོན་མུ་མཐུད་ནས་བྱས་ཡིན་ཞེས་ཞུ་ཡས་ཡིན། ད་མ་གཅིག་མ་བྱས་སྔོན་ལ་ད་ངས་འདི་ཞུས་བཞག་ན་བསམ་འདུག་འགའ་ཤས་ཀྱི་བསམ་བློ་ལ་ཡང་སྟོང་ཕྲག་5་འདི་ག་རེ་འདྲ་ཆགས་ཡོད་ནའང་ཞེས་བསམ་མཁན་དེ་འདྲ་ཡོད་པ་ཡིན་ན། འདི་ཐོག་ལ་གཞི་རྩའི་འཆར་གཞི་བསམ་བློ་འདི་ལོ་གཉིས་སྔོན་ནས་ཡོད། དེ་ནས་བཀའ་ཤག་ནས་ང་ཚོ་ལོ་གཅིག་ད་དཀའ་ལས་བརྒྱབ་རེད། དཀའ་ལས་བརྒྱབ་བྱས་གྲོས་ཚོགས་གོང་མ་འདི་གིས་ནི་ཁོ་རང་ཚོ་གྲོས་ཆོད་ནང་རང་ལ་ནི་བཙུགས་ཐུབ་ན་བྱས་བྱས་འབད་བརྩོན་བྱས་བྱས་ང་ཡིན་ནའི་ཨ་རི་ཐར་ཐེངས་གསུམ་བཅར་བ་ཡིན། གྲོས་ཚོགས་འཐུས་མི་ཡང་ངོ་ཤེས་པ་འདྲ་ཡོད་ཡོད་དུས་ཁོ་རང་ཚོ་བརྒྱུད་བྱས་འབད་བརྩོན་ཞུས་པ་ཡིན། ད་Senator Dianne Feinstein, John McCain, Chuck Schumer ཁོ་རང་ཚོ་མང་པོ་ཞིག་ང་དངོས་སུ་མཇལ་རག་པ་རེད། ཨ་ནི་དེ་ནས་Marco Rubio མཇལ་ཡོང་དུས་ཁོ་ལ་ཨ་ནི་མཐའ་མ་དེ་ལ་ང་ཚོས་ད་འབད་བརྩོན་བྱས་བྱས་གྲོས་ཚོགས་གོང་མ་གིས་ཨ་ནི་གྲོས་ཆོད་ནང་རང་ལ་བཞག་བྱས་ཨ་ནི་གྲོས་ཚོགས་གོང་མ་གིས་ཨ་ནི་གྲོས་ཆོད་དེ་གཏན་འབེབས་ཀྱི་གནང་སོང་། གནང་ཡོང་དུས་ཁོ་ལ་དེ་གཏན་འཁེལ་དེ། ད་གྲོས་ཚོགས་འོག་མ་དེ་རྙོག་དྲ་ཆེ་སེ་འདུག་འདི་ན་གཞི་རྩའི་མང་མོས་བརྩིས་པ་ཡིན་ན། གྲོས་ཚོགས་འོག་མ་གི་འཐུས་མི་མང་ང་གི་རྒྱབ་སྐྱོར་འདུག་གྲོས་ཚོགས་འོག་མ་ནང་ལ་འཐུས་མི་435ཡོད་རེད། མང་ང་རྒྱབ་སྐྱོར་འདུག་འདི་ནང་ལ་ལྟ་བ་ཕྲག་ག་འཁྱེར་མཁན་སྤྱི་མཐུན་ཚོགས་པ་གི་འཐུས་མི་100ལྷག་ཙམ་གྱིས་འདི་ལ་ཡང་ངོ་རྒོལ་རྣམ་པ་རེད་ཟེར་ནའི་རེད། མོས་མཐུན་མེད་པའི་རྣམ་པ་སྟོན་བསྡད་ཀྱི་ཡོད་རེད། ད་ཡིན་ནའི་གྲོས་ཚོགས་འོག་མ་གི་འགན་དང་མ་བཟུང་ནས་འཐུས་མི་མང་ང་འདི་སྤྱི་མཐུན་ཚོགས་པ་ལ་ཡོད་ཡོད་དུས་སྐབས་ལ་སྤྱི་མཐུན་ཚོགས་པ་གི་གྲོས་ཆོད་ཁུངས་ན་མ་གཏོགས་ཨ་ནི་ཡང་ཁུངས་ཐུབ་ཀྱི་ཡོད་མ་རེད། གཞི་རྩའི་མང་མོས་རྒྱབ་སྐྱོར་ཡོད་པ་ཡིན་ནའི་ཡང་འདི་གི་གནས་སྟངས་ཆགས་བསྡད་ཤག་འདི་ཡིན་དུས་གང་ལྟར་གྲོས་ཚོགས་འོག་མ་གི་ཨ་ནི་གྲོས་ཆོད་དེ་ཁུངས་ཐུབ་ཀྱི་ཡོད་མེད། གྲོས་ཆོད་ཁུངས་པ་ཡིན་ན་གྲོས་ཆོད་ག་འདྲ་ཞིག་ཁུངས་ཐུབ་ཀྱི་ཡོད་མེད། འདི་གའི་སྒང་ལ་ང་ཚོས་འབད་བརྩོན་བྱས་དང་བྱེད་བཞིན་པ་ཡིན། དེ་ཡིན་དུས་ད་ལྟ་ཡང་གཏན་འཁེལ་ཡོད་མ་རེད་ཞེས་ཞུ་ཡ་ཡིན། གཞི་རྩའི་ང་ཚོ་5000ཟེར་གྱི་ཡོད་རེད་དེ། འདི་ཉུང་ང་ཡང་འགྲོ་སྲིད་པ་ཅིག་རེད། ཉུང་ང་ཕྱིན་པ་ཡིན་ན་3500བབས་སྲིད་པ་ཅིག་གཅིག་བྱས་ན་ཡང་གྲོས་ཆོད་རྦད་ཟག་པ་ཡིན་ན་ཟག་སྲིད་པ་ཅིག་རེད། ཡིན་ནའི་ང་ཚོའི་ཐོག་ནས་འབད་བརྩོན་བྱས་ཏེ་བྱས་དང་བྱེད་མུས་ཡིན། འདི་ཡང་ད་དུང་ཟླ་བ་འགའ་ཤས་ཤིག་ཏན་ཏན་འགོར་གྱི་རེད། ཨ་ནི་གྲོས་ཚོགས་འོག་མ་ནས་གཏན་འཁེལ་བ་ཡིན་ན་གོང་འོག་གཉིས་ཀ་བསྡོམས་ནས་གྲོས་ཆོད་གཅིག་གཏན་འཁེལ་དགོས་རེད། འདི་ཡང་གྲོས་ཚོགས་གཉིས་ཀ་ཐོག་ནས་ཡང་ཡང་བསྐྱར་འོས་ཤོག་བླུག་དགོས་ཀྱི་རེད། བླུག་བྱས་ཨ་ནི་སྲིད་འཛིན་ཨོ་བྷ་མ་མཚན་རྟགས་བསྐྱོན་པ་ཡིན་ན་ཁྲིམས་ཆགས་ཡོང་གི། ཁྲིམས་ཆགས་པ་ཡིན་ན་ཨ་ནི་བོད་པའི་གི་གནས་སྟངས་དེ་ཟེར་ཡ་རེད། ཡིན་ནའི་ཨ་རིར་འགྲོ་བའི་བི་ཟ་5000འདི་བོད་པའི་དོན་དག་ཁ་སང་མ་རེད་ད། ཨ་རི་ནང་ལོགས་རང་ལ་ཁོ་རང་ཚོ་ད་ཁྲིམས་འགལ་བྱས་པ་ཟེར་དགོས་རེད། ཁྲིམས་མ་མཐུན་པའི་ཐོག་ནས་མི་ས་ཡ་11འདུག་ཁོ་རང་ཚོ་ཁྲིམས་མཐུན་བཟོ་དགོས་འདུག་ཟེར་དགོས་རེད། ཁྲིམས་མཐུན་བཟོ་དགོས་རེད། འདི་ལ་མཉམ་དུ་ང་ཚོ་གྲོས་ཆོད་ཅིག་སྦྱར་བསྡད་དགོས། འདི་སྤྱི་ཚོགས་མཉམ་དུ་འགྲོ་དགོས་རེད་མ་གཏོགས་བོད་པའི་དོན་དག་ལ་ཁ་སང་ཡང་དེ་འདྲའི་ཡང་གྲོས་ཆོད་བཞག་བཞག་པ་མ་རེད་ཟེར་བྱས་ཞུ་ཡ་ཡིན། ད་ཡང་འདི་སྒང་ལ་ཏན་ཏན་རང་བདེ་སྐྱིད་གླིང་ནས། དེ་ཡོད་ངས་དྲི་བ་གཅིག་གཉིས་ཡོང་མདོག་ཁ་པོ་མ་ཡོང་སྔོན་ལ་ངས་སྙན་སེང་ཞུས་བཞག་ན་བསམ་ཟེར་བ་ལ། ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་རྣམ་པ་ཚོ་ལ་ཡང་དོགས་འདྲི་དེ་འདྲ་ཡོད་པ་ཡིན་ན་གསུང་རོགས་གནང་། དེ་ནས་མཐའ་དོན་ད་ལྟ་ཁོ་ང་ཚོ་བཀའ་ཤག་སྐབས་14པའི་ནང་ལ་ཨ་ནི་བཀའ་བློན་རྣམ་པ་ཕྱག་ལས་གནང་སྟངས་རེད། གང་ཅིའི་ཐོག་ནས་ཡིན་ནའི་དམ་ཚིག་གཙང་མ་ཡག་པོ་ཡོད། ང་ཚང་མ་ཨ་ནི་བོད་སྤྱི་པའི་རྩ་དོན་དོན་དག་ལ་ཨ་ནི་ཞབས་ཕྱི་ཞུ་ཡ་ལ་གང་ཐུབ་ཅི་ཐུབ་ག་ཚོད་འབད་བརྩོན་གནང་དང་གནང་བཞིན་པ་ཡིན། ད་ག་ནང་བཞིན་སྲི་ཞུ་བ་ཚོ་ཡིན་པ་ཡིན་ན་ཡང་ལྷག་བསམ་རྣམ་དག་ཐོག་ནས་སྐུ་ལས་བསྐྱོན་བྱས་མི་མང་ཞབས་ཕྱི་ཞུ་ཡ་གི་འབད་བརྩོན་གནང་དང་གནང་མུས་རེད། གཙོ་ཤོས་ཤོས་གོང་ས་མཆོག་ཐུགས་རྗེ་བཀའ་དྲིན་བརྟེན་ནས་རྒྱ་གར་གཞུང་མང་གཉིས་བཀའ་དྲིན་བརྟེན་ནས་མི་ཐོག་ནས་སྐུ་ལས་བསྐྱོན་བྱས་མི་མང་ཞབས་ཕྱི་ཞུ་ཡ་གི་འབད་བརྩོན་གནང་དང་གནང་མུས་རེད། གཙོ་ཤོས་ཤོས་གོང་ས་མཆོག་ཐུགས་རྗེ་བཀའ་དྲིན་བརྟེན་ནས་རྒྱ་གར་གཞུང་མང་གཉིས་བཀའ་དྲིན་བརྟེན་ནས་མི་ཐོག་རྒན་པ་བཀའ་དྲིན་བརྟེན་ནས་ད་ལྟ་བར་དུ་ལྷིང་འཇགས་པོ་དང་ཡག་པོ་ཡོང་ཡ་འདི་མི་མང་རང་གི་བཀའ་དྲིན་བརྟེན་ནས་བྱུང་སོང་ཞེས་ཞུ་ཡ་ཡིན། འདི་ལ་བཀའ་ཤག་སྐབས་14པའི་ཚབ་ཞུས་ཏེ་སྙིང་ཐག་པ་ནས་བསྐྱར་དུ་ཐུགས་རྗེ་ཆེ་ཞུ་ཡ་ཡིན། མི་མང་ནས་དྲི་བ་གནང་ཡ་ཡིན་པའི་རེ་བ་རེད། ཨ་ནི་མི་མང་ནས་དྲི་བ་གནང་མཁན་ནི་ཕྱག་ཡར་བཀྱག་བྱས། ཨ་ནི་དང་པོ་སོ་སོ་ངོ་སྤྲོད་དེ་ཡིན་གནང་གནང་ཞུ། ཐོག་མ་དེ་ལ་ད་ལྟ་བར་དུ་བོད་པའི་གི་ལོ་རྒྱུས་ནང་ལ་ད་མང་ཚོགས་ནས་འོས་འདེམས་བྱས་པའི་གི་ཨ་ནི་སྲིད་སྐྱོང་སྐབས་དང་པོ་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་ལགས་མཆོག་ཨ་ནི་ད་རིང་འདིར་བདེ་སྐྱིད་གླིང་གི་གཞིས་ཀ་ནང་ལ་ཨ་ནི་འཚམས་འདྲི་བསྐྱངས་པ་དེ་ལ་ངས་དགའ་ཞིང་གུས་པ་དང་ཆེས་མཐོའི་གི་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ངས་ཀྱི་དོགས་འདྲི་ཞུ་ཡ་ཁག་གཉིས་དང་སོ་སོའི་གི་དངོས་སུ་མྱོང་ཚོར་བྱུང་བའི་གི་བསམ་ཚུལ་གཅིག་ཞུ་ཆོག་པ་བྱས་ཞུ་གི་ཡོད། དང་པོ་དེ་སོ་སོ་ལ་དངོས་སུ་མྱོང་ཚོར་བྱུང་བའི་གི་བསམ་ཚུལ་དེ་ག་རེ་ཡིན་ཞུ་བ་ཡིན་ན། རྩ་བའི་གི་དཔལ་ལྡན་སྲིད་སྐྱོང་མཆོག་ཤེས་རིག་ལས་ཁུངས་ཀྱི་ཤེས་རིག་བཀའ་བློན་གྱི་ཐུགས་འགན་གཅིག་ལྕོགས་བཞེས་པའི་ཐོག་ནས་བོད་མིའི་གི་ཤེས་ཡོན་གྱི་ཅིག་སློབ་ཡོན་སྤྲོད་ཕྱོགས་ཐོག་ལ་བསྐྱར་ཞིབ་གནང་བ་དང་། ལྷག་པར་དུ་ཨ་ནི་སྲིད་སྐྱོང་གི་སློབ་ཡོན་ཅིག་གི་ལམ་སྲོལ་གསར་གཏོད་གནང་བ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་དགའ་ཞིང་གུས་པའི་ངང་ནས་ཐུགས་རྗེ་ཆེ་ཞུ་ཡས་གཅིག་ཡིན། ཡིན་ན་ཡང་ད་ལྟའི་གནས་སྐབས་དེ་ལ་བོད་པའི་སྤྱི་ཚོགས་ནང་ལ་ཕ་མ་མང་པོ་ཅིག་གིས་སློབ་ཕྲུག་རྒྱ་གར་གྱི་སློབ་གྲྭ་ནང་བཏང་བསྡད་རྒྱུ་བརྒྱ་ཆ་བརྩིས་པ་ཡིན་ན་བརྒྱ་ཆ་ག་ལ་གང་འཚམ་ཅིག་ཡོད་རེད། འདི་གས་དེ་ཕྱོགས་གཅིག་ནས་འདི་གས་དེ་གི་བོད་ཡིག་ལ་དོ་སྣང་མེད་པ་དང་རང་གི་རྒྱལ་ཁབ་དང་མི་རིགས་ལ་ཞེན་ཁོག་མེད་པའི་ཐོག་ནས་ཕྱི་རྒྱལ་སློབ་གྲྭ་དང་རྒྱ་གར་སློབ་གྲྭ་བཏང་བ་རེད་ཞུ་བ་ཡིན་ན་དེ་རྩ་བ་ཉིད་ནས་ཡིན་གྱི་མ་རེད། དེང་དུས་ཀྱི་ཕ་མ་མང་ཆེ་བ་ཅིག་ཤེས་ཡོན་ཐོག་ལ་དངོས་གནས་ཧ་ལས་པའི་གི་དོ་སྣང་དང་རང་ཉིད་ཀྱི་སྤུ་གུ་དེ་སོ་སོ་ལས་ལྷག་ག་ཞིག་བྱུང་ན་བསམ་པའི་གི་དམིགས་ཡུལ་དེ་བཅངས་བྱས་ནས་གང་ལྟར་སློབ་སྦྱོང་ཡག་ག་ཞིག་བྱུང་ན་བསམ་བྱས་ནས་རྒྱ་གར་སློབ་གྲྭ་ནང་ལ་བཏང་བྱས་ནས་གནས་སྟངས་དེ་འདྲ་ཆགས་བསྡད་ཤག་ཡིན་ནའི་སྤུ་གུ་དེ་ཚོ་མཐའ་མ་འཛིན་གྲྭ་12ཐོན་པའི་སྐབས་སུ་སློབ་ཡོན་གཅིག་གི་སློབ་གྲྭའི་གི་རྒྱུགས་སྤྲོད་ཀྱི་བརྒྱ་ཆ་ཚད་དཔེར་ན། 80 85 90ལོངས་པ་ཡིན་ནའི་དེ་གས་དེ་ལ་བོད་གཞུང་ཤེས་རིག་ལས་ཁུངས་ནས་ད་ལྟ་བར་དུ་སློབ་ཡོན་ཞུ་ཡག་གི་ལམ་ཁ་ཅིག་མེད་དུས་དེ་ཏོག་ཙམ་ཅིག་གི་དཀའ་ངལ་ཞིག་འཕྲད་ཀྱི་མེད་འགྲོ་བསམ་པའི་གི་སོ་སོ་ལ་མྱོང་ཚོར་བྱུང་། དཔེར་ན་ང་རང་འདྲ་བོ་ཆགས་པ་ཡིན་ན་ད་ལྟ་འདི་གི་རེ་བ་ཞུ་གི་མེད། རྩ་བ་ཉིད་ནས་བོད་གཞུང་ནས་མར་དུས་རྣམ་པ་ཀུན་ཏུ་བོད་གཞུང་ནས་མར་ཞུ་དགོས་བསམ་བསམ་ཅིག་གི་སེམས་པའི་ནང་ལ་རྩ་བ་ཉིད་ནས་ཀྱི་བསམ་བློ་འཁོར་མ་མྱོང་། ཡིན་ན་ཡང་རང་ཉིད་དང་འདྲ་བའི་གི་དངོས་གནས་འདི་འདྲའི་གི་ཕ་མ་དཀའ་ངལ་ཡོད་པ་འདི་གས་ལ་མ་འོངས་པ་ལ་དཀའ་ངལ་དེ་སེལ་ཐུབ་ཡག་གི་ཆེད་དུ་ང་ལ་དཔེར་ན་མྱོང་ཚོར་བྱུང་བ་དེ་ངས་ད་རེས་བསམ་ཚུལ་ཞུ་གི་ཡོད། ག་རེ་ཞུ་བ་ཡིན་ན་ཟླ་ཉིན་ཆ་བཞག་ན་ངའི་སྤུ་གུ་ད་ལྟ་པེ་སོ་ལོ་ཇི་གི་ཕ་གའི་སློབ་གྲྭ་ལ་བཏང་བསྡད་ཀྱི་ཡོད། པེ་སོ་ལོ་ཇི་ལ་བཏང་ཡག་དེ་སོ་སོ་རང་ཉིད་ཀྱི་སློབ་ཡོན་སྤྲད་བྱས་ནས་བཏང་གི་མེད། འདི་དངོས་གནས་གོ་སྐབས་བཟང་པོ་ཞིག་རག་བྱས་ནས་སྤུ་གུ་རང་ཉིད་ཀྱི་སློབ་ཡོན་སློབ་སྦྱོང་ཡག་པོ་བྱས་པའི་གི་གྲུབ་འབྲས་ཡག་པོ་ཡོད་པར་བརྟེན་ནས་པེ་སོ་ལོ་ཇི་ནང་ཚུད། ཚུད་ནས་ཟླ་ཉིན་འཛིན་གྲྭ་12ཐོན་དུས་བརྒྱ་ཆ་60 བརྒྱ་ཆ་86དང་གྲངས་ཆུང་ཁ་ཤས་ཅིག་ལེན་ཤག་ཡིན་ནའི་འདི་དངོས་གནས་སོ་སོ་ཕ་མའི་ངོས་ནས་གང་ཐུབ་ཐུབ་ཀྱི་སློབ་ཡོན་སྤྲད་ཀྱི་ཡོད། ཡིན་ནའི་འདི་ད་མ་འོངས་པ་ལ་འདིའི་རིགས་དུ་བྱུང་བ་ཡིན་ན་སྤུ་གུ་དེ་འདྲའི་རིགས་དེ་ལ་སློབ་ཡོན་ཞུ་སའི་གི་ལམ་ཁ་འདྲ་བོ་ཅིག་རྩ་བ་ཉིད་ནས་མི་འདུག་གང་ཡིན་ཞུ་བ་ཡིན་ན་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་སྤྲད་ཕྱོགས་ཀྱི་སྲིད་བྱུས་ཁོ་རའི་ནང་ལ། གཅིག་གི་འཛིན་གྲྭ་10པ་དང་12ལ་བོད་ཡིག་ཡིག་རྒྱུགས་སྤྲད་མེད་པ་ཡིན་ན་ཁོ་སློབ་ཡོན་སྤྲད་ཡག་གི་ཨ་ནི་ ཅིག་སྒྲིག་གཞི་དང་སྲིད་ཇུས་ཅིག་མེད་པ་ཡིན་དུས་ཁོ་ལམ་ཁ་དེ་འགག་བསྡད་ཤག་དེ་འདྲའི་གི་གནས་སྟངས་ཀྱི་ཆ་ནས་མ་འོངས་པ་ལ་ཕྲུ་གུ་སློབ་སྦྱོང་ཡག་པོ་ཡོད་པ་རིགས་གཅིག་རྐང་འཛིན་བྱེད་ཐུབ་མཁན་ཕྲུ་གུ་དེ་འདྲས་ཕ་མའི་ངོས་ནས་སློབ་ཡོན་སྤྲད་མ་ཐུབ་པ་ཡིན་ན་དེ་གས་དེ་ལ་དཀའ་ངལ་འཕྲད་ཡག་གི་ཉེན་ཁ་ཆེན་པོ་འདུག་ཨ་ནི་དེ་ཡིན་དུས་མ་འོངས་པ་ལ་ཤེས་རིག་ལས་ཁུངས་ཀྱིས་འདིའི་སློབ་ཡོན་སྤྲད་ཕྱོགས་ཀྱི་ཐོག་ལ་བསྐྱར་ཞིབ་གནང་བྱས་ནས། རྒྱ་གར་སློབ་གྲྭ་ནས་ཐོན་མཁན་དེ་གས་ལ། རྩ་བའི་གི་བོད་གཞུང་སློབ་གྲྭ་ནས་70%་དང་75་ལ་སྤྲད་ཀྱི་ཡོད་ན་ཁོང་ཚོ་80%་85་ཟེར་ནས་5%་10་ཡར་ཚད་གཞི་སྤར་ཡག་གི་སྤར་བའི་ཐོག་ནས་སློབ་ཡོན་སྤྲད་ཡག་གི་ལམ་ཁ་ཅིག་ཡང་ཅིག་མེད་ན་དངོས་སུ་བོད་ཡིག་ཡིག་ཚད་བཏང་བྱས་ནས་གང་ལྟར་ཐབས་ལམ་ཅིག་བཙལ་བྱས་ནས་ཁོང་ཚོ་ལ་གང་ལྟར་གི་སློབ་ཡོན་རག་ཡག་གི་ཅིག་གི་དགོངས་བཞེས་ཤིག་གནང་ཐུབ་ན་ཡག་པོ་འདུག་དེས་མ་འོངས་པ་ལ་ཡིན་ནའི་ཕྲུ་གུ་དང་ང་ཚོའི་གཞུང་གི་བར་དུ་ལ་འབྲེལ་ཐག་དེ་ཉེ་པོ་ཆགས་ཡག་གི་ཆེད་དུ། མ་འོངས་ལ་ཕྲུ་གུ་དེ་ལ་སློབ་ཡོན་ཅིག་རག་དུས་ང་བོད་གཞུང་གིས་དངོས་གནས་རོགས་རམ་བྱས་བྱས་ནས་ང་མཐོ་སློབ་ཐོན་ཡིན་ད་བསམ་བསམ་བྱས་ཏེ་བོད་གཞུང་ལ་ཡིད་ཆེས་དང་འབྲེལ་ཐག་ཉེ་པོ་ཡོང་ཡག་གི་ཁྱད་པར་ཆགས་ཀྱི་མེད་འགྲོ་བསམ་བྱས་ནས་ངས་འདི་གཅིག་ཞུ་གི་ཡོད། དེ་འདྲའི་གི་ཡང་ཤེས་རིག་ལས་ཁུངས་ཀྱི་སྒྲིག་གཞི་དེ་ལ་བསྐྱར་བཅོས་གནང་ཐུབ་བྱས་ནས་གནང་ཡག་གི་ཐབས་ལམ་ཡོད་པ་ཡིན་ན་གནང་བྱས་ན་གང་ལྟར་གི་དེ་འདྲའི་ཐོག་ལ་གནང་ཐུབ་པ་ཡིན་ན་ཡག་པོ་འདུག་ཟེར་ནས་ངས་གཅིག་དེ་ཞུ་གི་ཡོད། གཉིས་པ་དེ་ཆབ་སྲིད་ཀྱི་ཐོག་ནས་བཀའ་འདྲི་ཞུ་ཡ་ཆགས་སོང་། ད་བར་ལམ་བྱས་ནས་བོད་རྒྱ་འབྲེལ་མོལ་གྱི་གནས་སྟངས་དེ་མཚམས་ཆད་ནས་ད་ད་ལྟ་དེ་འདྲ་ལྷག་བསྡད་ཡོད་རེད། རྩ་བའི་གི་དཔལ་ལྡན་སྲིད་སྐྱོང་མཆོག་ནས་ད་ལྟ་བོད་རྒྱ་འབྲེལ་མོལ་ཚོགས་ཆུང་ནས་ཨ་ནི་ཚོགས་འདུ་རིམ་པ་དེ་འདྲ་ཚོགས་པ་དེ་དེ་ནས་མར་བཀའ་གསལ་པོ་གནང་སོང་། ད་ཡིན་ནའི་མ་འོངས་པ་ལ་བོད་རྒྱ་འབྲེལ་མོལ་བྱུང་བའི་མཚམས་དེ་ལ། ད་ལྟའི་གནས་སྐབས་ལ་བོད་རྒྱ་འབྲེལ་མོལ་གྱི་སྐུ་ཚབ་དགོངས་པ་ཞུ་ཐུབ་པ་རེད། མ་འོངས་པ་ལ་ཨ་ནི་བོད་རྒྱ་འབྲེལ་མོལ་བྱུང་བའི་མཚམས་ལ་སྐུ་ཚབ་འདི་ག་འདྲས་བསྐོས་གནང་གི་རེད། འདི་སུའི་མཚན་གནས་ཐོག་ལ་བསྐོས་ཀྱི་རེད། སྐྱབས་མགོན་རིན་པོ་ཆེའི་མཚན་གནས་ཐོག་ལ་བསྐོས་ཀྱི་རེད། བོད་མིའི་སྒྲིག་འཛུགས་ཀྱི་མཚན་གནས་ཐོག་ལ་བསྐོས་ཀྱི་རེད། བསྐོས་སྟངས་དེ་ག་འདྲས་བསྐོས་ཀྱི་རེད་ཟེར་ནས་ངས་དོགས་འདྲི་ཞུ་ཡ་གཅིག་འདི་ཆགས་སོང་། གསུམ་པ་དེ་ལ། ད་ད་རིང་གི་སྤྱི་ཟླ་3་པའི་ནང་ལ་ཚང་མས་ཀྱི་དངོས་གནས་གྲོས་ཚོགས་ཀྱི་ལས་རིམ་ཉམས་ཞིབ་དང་ཐུགས་སྣང་གནང་མཁན་དེ་ཚོ་མཁྱེན་ཡོད་རེད། གྲོས་ཚོགས་ཀྱི་ལས་རིམ་ནང་ལ་ད་ལོའི་གི་བཙན་བྱོལ་བོད་མིའི་གི་སྔོན་རྩིས་ཀྱི་ནང་ལ་ཨ་ནི་ཅིག་གི་སྔོན་རྩིས་ཁ་མ་བསྡོམས་པ་ཟེར་ནས་དང་། གང་ལྟར་གི་འབུམ་ད་ངས་གྲངས་ཀ་དེ་ཏག་ཏག་ཅིག་ཞུ་ཐུབ་ཀྱི་མི་འདུག་འབུམ་120་རྩ་གྲངས་ཅིག་གི་སྔོན་རྩིས་ཁ་མ་བསྡོམས་པའི་གི་གནས་སྟངས་འདྲ་པོ་ཛ་དྲག་འདིའི་ཐོག་ལ་ཅིག་གི་གྲོས་ཚོགས་ནས་དམིགས་བསལ་གྱི་ཚོགས་ཆུང་བཙུགས་བྱས་ནས་རྩིས་ཞིབ་ལས་ཁུངས་ཀྱི་རྩིས་ཞིབ་གནང་དགོས་ཡ། དེ་འདྲས་ཀྱི་ད་བཀའ་མོལ་མང་པོ་ཤོད། དེ་ཡིན་དུས་གནས་སྟངས་དེ་ག་འདྲས་ཆགས་བསྡད་ཡོད་རེད། ད་ལྟའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་གནས་སྟངས་དེ་ཨ་ནི་ཉམས་ཆག་ཕྱིན་ཡོད་རེད་ཕྱིན་ཡོད་མ་རེད། ཨ་ནི་སྔོན་རྩིས་ཁ་མ་བསྡོམས་པའི་གི་གནས་སྟངས་དེ་ག་འདྲས་ཆགས་རེད་ཟེར་ནས་ངས་འདི་དོགས་འདྲི་ཞུ་གི་ཡོད། ཐུགས་རྗེ་ཆེ། དྲི་བ་གསུམ་དེ་ཐོག་མ་དང་པོ་དེ། ཤེས་ཡོན་གྱི་སློབ་ཡོན་རྒྱ་གར་སློབ་གྲྭ་ལ་བཏང་བའི་སྤུ་གུ་ཚོ་ལ་དགོས་ཀྱི་འདུག་ཟེར་ཏེ་གླེང་སློང་འདི་ཅིག་འགྲོ་བསྡད་ཀྱི་འདུག་དེ་ཡིན་ན་ཡང་ཤེས་རིག་ལས་ཁུངས་ཐོག་ནས་ཕུགས་རྒྱང་རིང་པོ་ཟེར་བའི་ཐོག་ནས་ད་སྲིད་བྱུས་ལངས་ཕྱོགས་འདི་གསལ་པོ་ཞེ་དྲག་རེད། བོད་པའི་སྤུ་གུ་ལ་བོད་སྐད་ཤེས་དགོས་ཀྱི་རེད། འདི་སྒང་ལ་ཨ་ནི་བོད་པའི་གི་ལོ་རྒྱུས་རེད། ནང་ཆོས་རེད། གང་ཅིའི་ཐོག་ནས་ཤེས་མཁན་ཅིག་དགོས་ཀྱི་རེད། དེ་སོང་ཡིན་དུས་སྐབས་ལ་ཨ་ནི་སློབ་ཡོན་གནང་ཡ་འདི་ཡིན་པ་ཡིན་ན་ཡང་འཛིན་གྲྭ་10་པ་12་ལ་བོད་ཡིག་སྦྱང་ས་ཡོད་པའི་གི་སློབ་གྲྭ་ཅིག་ལ་བཏང་ཡོད་ན་སློབ་ཡོན་དེ་ཕུལ་དགོས་རེད། དེ་ཡིན་དུས་རྒྱ་གར་སློབ་གྲྭ་དང་ཨ་ནི་བོད་པའི་སློབ་གྲྭ་ཟེར་དབྱེ་བ་ཕྱེ་དགོས་ཡོད་མ་རེད། དཔེར་ན་རྡོ་རྗེ་གླིང་འདྲ་པོ་ཅིག་ཡིན་པ་ཡིན་ན། སྔོན་མ་ང་ཡོད་དུས་གང་སེན་ཇོ་སེབ་ཀོ་ལེཇ་རེད། མའུན་ཧར་མན་རེད། དེ་བ་བོད་ཡིག་བསླབ་དགོས་ཡོད་རེད། འཛིན་གྲྭ་12་ལ་བོད་ཡིག་ཡོད་ན་ཨ་ནི་སློབ་ཡོན་ཞུ་བཅུག་དགོས་རེད། ཤེས་རིག་ལས་ཁུངས་སློབ་ཡོན། ད་བོད་ཡིག་ཁོ་རང་བསླབ་ཀྱི་མེད་པ་ཡིན་ན་ཨ་ནི་སློབ་ཡོན་ཞུས་པ་ཡིན་ན་ཨ་ནི་ཤེས་རིག་ལས་ཁུངས་སུ་བརྡ་ལན་ག་འདྲ་ཞིག་འགྲོ་དགོས་རེད། ཨ་ནི་བོད་པའི་སྤུ་གུ་རེད། ཨ་ནི་ཁྱེད་རང་བོད་ཡིག་གས་མ་སྦྱང་། ཨ་ནི་བོད་པའི་ལོ་རྒྱུས་དེ་མ་སྦྱང་བྱས་པ་ཡིན་པ་ཡིན་ན་ཨ་ནི་ཡང་མ་འོངས་པ་ལ་ཨ་ནི་སྒྲིག་འཛུགས་ཀྱི་རྣམ་པ་ཐོག་ནས་ག་འདྲ་ཆགས་ཀྱི་རེད། དཔེར་ན། བོད་སློབ་འཛིན་སྐྱོང་ཚོགས་པ་གིས་ཤེས་རིག་ལས་ཁུངས་ལ་སློབ་གྲྭ་ཚུར་རྩིས་སྤྲད་ཀྱི་ཡིན་ཟེར་དེ་ན་ཆ་རྐྱེན་དེ་ག་རེ་ཡོད་རེད་ཟེར་ན། ད་ལྟ་ཡོད་བཞག་པའི་སྤུ་གུ་གྲངས་ཀ་འདི་རང་འཇགས་གནས་དགོས་རེད་ད། མ་གནས་པ་ཡིན་ན་འདི་ལ་དཔག་པའི་དངུལ་མར་བཅག་གི་ཡིན་ཟེར་ནས་གསལ་པོ་ཞེ་དྲག་ཡོད་རེད། བོད་སློབ་འཛིན་སྐྱོང་ཚོགས་པ་གི་ཚུར་རྩིས་ལེན་ཡག་གི་ལོ་རེ་རེ་གི་འགྲོ་སོང་འདི་ཀོ་རོར་43་རེད། འདི་རང་འཇགས་སྤྲད་ཀྱི་ཡིན། འགྲོ་སོང་དང་ཆ་ཚང་རྒྱ་གར་གཞུང་གནང་གི་ཡིན། ཡིན་ན་ཡང་སྤུ་གུ་གི་གྲངས་ཚད་འདི་རང་འཇགས་གནས་དགོས་རེད། གང་ལ་ཟེར་ན་ང་ཚོས་དངུལ་གནང་དགོས་ཡ་འདི་བོད་པའི་སློབ་གྲྭ་བཙུགས་དགོས་ཡ་འདི་བོད་པའི་སྤུ་གུ་ཆེད་དུ་ཡིན་ཞེས་གསལ་པོ་བཞག་ཡོད་རེད། དེ་འདི་ལྟ་རྒྱ་གར་གཞུང་ནས་ཡིན་པ་ཡིན་ན་ཡང་བོད་པའི་སློབ་གྲྭ་འགོ་དགོས་ཡ་འདི་ཨ་ནི་བོད་པའི་སྤུ་གུ་ལ་བོད་ཡིག་སྦྱང་དགོས་རེད། བོད་པའི་ལོ་རྒྱུས་སྦྱང་དགོས་རེད། ཨ་ནི་བོད་པའི་ཚད་དང་ལྡན་པ་བཟོ་དགོས་རེད་ཟེར་གྱི་ཡོད་རེད། དེ་སོང་ཙང་རྒྱ་གར་སློབ་གྲྭ་བཏང་གི་ཡོད་པ་ཡིན་ན་ཡང་ད་ཕ་མ་ཚོ་ཏན་ཏན་རང་སློབ་ཡོན་ཞུ་དགོས་ཀྱི་ཡོད་པ་ཡིན་ན། རྒྱ་གར་སློབ་གྲྭ་འདི་ལ་འཛིན་གྲྭ་12་ལ་བོད་ཡིག་བསླབ་རོགས་གྱིས་ཞུ་དགོས་ཀྱི་རེད། འཛིན་གྲྭ་12་ཡིག་ཚད་བཏང་བ་ཡིན་ན་ལག་འཁྱེར་དེ་ཡོད་ན་ཕ་གི་ཆ་རྐྱེན་ཚང་དགོས་རེད། ད་འཛིན་གྲྭ་12་ཐོན་བྱས་ནི་བོད་ཡིག་མ་སྦྱང་མཁན་ཅིག་ཡིན་པ་ཡིན་ན་མ་འོངས་པ་ག་རེ་ཆགས་ཀྱི་རེད་ཆགས་ཀྱི་མ་རེད་ཟེར་དེ་ད་ཕ་མ་ཚོ་སོ་སོས་ཟེར་ཡ་རེད། དེ་མ་གཏོགས་དབྱེ་བ་ཕྱེ་བ་ནང་ལ་ད་སློབ་ཡོན་ཐོག་ནས་འདི་རེད། རྒྱ་གར་སློབ་གྲྭ་དང་བོད་པའི་སློབ་གྲྭ་དབྱེ་བ་ཕྱེ་ཡོད་མ་རེད། འཛིན་གྲྭ་12་ལ་བོད་ཡིག་དགོས་ཀྱི་རེད། ཡིན་ནའི་དཔེར་ན་MBBS་རྐུབ་བཀྱག་འདི་ད། སྨན་པ་གི་རྐུབ་བཀྱག་ཅིག་ཡོད་རེད། ང་ཚོ་རྐུབ་བཀྱག་གཉིས། རྐུབ་བཀྱག་གསུམ་ཡོད་རེད། འདི་ལ་རྒྱ་གར་སློབ་གྲྭ་སྤུ་གུ་ཡིན་དོ་ཡང་བོད་པའི་སློབ་གྲྭ་སྤུ་གུ་ཡིན་དབྱེ་བ་ཕྱེ་གི་ཡོད་མ་རེད། དབྱེ་བ་ཕྱེ་མ་དགོས་དོན་གང་ལ་ཟེར་ན་ད་སྨན་པ་ལངས་མཁན་དེ་རྐུབ་བཀྱག་རྩ་ཆེན་པོ་ཞེ་དྲག་རེད། འགྲོ་སོང་བཏང་བ་ཡིན་ན་ཡང་འབུམ་30་40་འགྲོ་སོང་བཏང་ནས་ཨ་ནི་རྐུབ་བཀྱག་ཨ་ནི་མ་རག་ཡ་ཆགས་ཀྱི་ཡོད་རེད། གཞིས་ཆགས་ཁག་ལ་ང་ཚོ་སྨན་པ་དཀོན་པོ་ཡོད་ཙང་ཨ་ནི་སྤུ་གུ་ཡང་སློབ་སྦྱོང་ཡག་པོ་བྱས་བྱས་སྨན་པ་ཐོན་མཁན་ཡིན་པ་ཡིན་ན། བྱེད་ཐུབ་མཁན་ཡིན་པ་ཡིན་ན་ད་འདི་ཡང་སུ་ཡིན་ན་ཡང་ཞུས་ན་འགྲིག་གི་རེད་བྱས་བྱས་ད་ག་ནང་ཕྱི་རྒྱལ་ཁག་ལ་ང་ཚོའི་འགྲོ་ཡག་གི་སློབ་ཡོན་དེ་འདྲས་ཡོད་རེད། འདི་གའི་ནང་ལ་ཡང་ང་ཚོ་རྒྱ་གར་སྤུ་གུ་དང་བོད་སྤུ་གུ་དབྱེ་བ་ཕྱེ་བ་ཡོད་རེད་དེ་ཡང་འགའ་ཤས་ན་དབྱེ་བ་མ་ཕྱེ་བ་ཡོད་རེད། ད་འདི་ཁོ་ཕར་ཕྱོགས་ཀྱི་ཆ་རྐྱེན་གཞི་བཟུང་ཐོག་ནས་འགྲོ་བསྡད་དགོས་རེད་བྱས་བྱས་ཞུ་ཡ་འདི་སོང་ཙང་ད་ང་ལ་ང་ཡང་ཉམས་མྱོང་ཅིག་ག་རེ་ཡོད་རེད་ཟེར་ན། ང་སུ་ན་ད་བྱས་རྡོ་རྗེ་གླིང་བོད་གཞུང་སློབ་གྲྭ་འཛིན་གྲྭ་10་པ་ཕྱིན་རེད། འཛིན་གྲྭ་11་12་ང་སེན་ཇོ་སེབ་ཀོ་ལེཇ་ཕྱིན་རེད། ཨིན་ཇི་སློབ་གྲྭ་ཕྱིན་རེད། འཛིན་གྲྭ་12་ལ་ང་བོད་ཡིག་ད་ཡོད་རེད། དེ་ནི་ཤེས་རིག་ལས་ཁུངས་སློབ་ཡོན་ང་རག་མ་མྱོང་། ལོ་རིམ་དང་པོ་གཉིས་པ་གསུམ་པ་ལ་རག་མ་མྱོང་། མ་རག་དགོས་དོན་འདི་ད་ཁོ་ཤེས་རིག་ལས་ཁུངས་ཀྱི་ཆ་རྐྱེན་འདི་ཡིན་སྲིད་ཀྱི་རེད། ད་ང་གསལ་པོ་ཞེ་དྲག་དྲན་གྱི་འདུག་ངའི་ཕ་མ་གི་དཔལ་འབྱོར་གནས་སྟངས་བལྟས་པ་ན་རག་དགོས་ངེས་བཟོ་འདྲ་ཞིག་ཡོད་རེད། ད་ཚང་མས་མཁྱེན་གྱི་ཡོད་རེད་བ། ངའི་ཕ་མ་ཁ་སོ་རེད། བ་ཕྱུགས་དང་ཨ་ནི་བྱ་དེ་གསོས། ཨ་ནི་དེ་སུད་ཚོང་ཚར་གཅིག་གཉིས་དེ་ཡོད། མཚམས་མཚམས་སུད་ཚོང་བརྒྱབ་སྟེ་བསྡད་མཁན་ཅིག་ཡིན་དུས་དཔལ་འབྱོར་གནས་སྟངས་ཐོག་ནས་བལྟས་པ་རག་དགོས་ངེས་ཡོད་རེད། ཡིན་ནའི་ཆ་རྐྱེན་ག་རེ་ཚང་མ་ཚང་བ་ཡིན་ན་ཡང་མ་རག་བཞག་པ་ཅིག་ཡིན། ཡིན་ནའི་ཞུ་དགོས་དོན་གང་ཟེར་ན་ང་ཨིན་ཇི་སློབ་གྲྭ་ཡང་འགྲོ་མྱོང་། བོད་པའི་སློབ་གྲྭ་ཡང་འགྲོ་མྱོང་། ཡིན་ནའི་ང་ཨིན་ཇི་སློབ་གྲྭ་སྤུ་གུ་འཛིན་གྲྭ་1་པ་དེ་འདྲས་ཡོད། ཨ་ནི་བོད་པའི་སློབ་གྲྭ་སྤུ་གུ་འཛིན་གྲྭ་1་པ་དེ་འདྲས་ཡོད། ཨ་ནི་བོད་པའི་སྤྱི་ཚོགས་ནང་ཚུད་དགོས་ཡོད་པ་ཡིན་ན་ད་ངས་ཡིན་གཅིག་མིན་གཅིག་བྱེད་དགོས་ཟེར་གྱི་མེད་ད། ཨ་ནི་བོད་པའི་སྤྱི་ཚོགས་ནང་ཚུད་གཞོན་སྐྱེས་ནང་ལ། བོད་པའི་སྤྱི་འདུག་ཡར་ལངས་ཡོང་དུས་རྒྱ་ལུ་ཅིག་སྐྱོར་བ་ཡིན་ནའི་ཡང་། ཨ་ནི་ཞལ་འདོན་ཅིག་སྐྱོར་བ་ཡིན་ནའི་ཡང་བོད་པའི་སློབ་ཕྲུག་སྤུ་གུ་ཚོ་རང་བཞིན་གྱི་ཁོ་ཡོད་དུས་ཁ་ལ་ཚོར་བ་ཡོད་པའི་ཐོག་ནས་བོད་པའི་སྤྱི་ཚོགས་ནང་ཚུད་ཡ་ལ་བོད་པའི་སློབ་ཕྲུག་སློབ་གྲྭ་གི་སྤུ་གུ་ཅིག་ཡིན་པ་ཡིན་ན་ཨ་ནི་བོད་པ་ཡིན་བསམ་པའི་གི་བསམ་བློ་དང་ཚུད་ཡ་ལ། རང་བཞིན་གྱི་ཡག་ག་བཟོ་འདྲ་པོ་ཅིག་འདུག་ད་དེ་ངས་ང་རང་ཨིན་ཇི་སློབ་གྲྭ་སྤུ་གུ་གྲོགས་པོ་མང་པོ་ཡོད་ཙང་ཁོང་ཚོས་ཟེར་གྱི་འདུག་བློ་བཟང་ང་བོད་པའི་ཚོགས་འདུ་ལ་ཡོང་དགོས་རེད་དེ་ཡར་ལངས་བྱས་སྐད་ཆ་ག་རེ་བཤད་དགོས་གོ་གི་མི་འདུག་ཡར་ལངས་བྱས་རྒྱ་ལུ་སྐྱོར་དུས་སྐྱོར་ཡ་ཤེས་ཀྱི་མི་འདུག་ཞལ་འདོན་སྐྱོར་བྱས་སྐྱོར་ཡ་ཤེས་ཀྱི་མི་འདུག་ད་ང་འདི་སོང་ཙང་ཟུར་ལ་བསྡད་བསྡད་ཀྱི་ཡོད། བོད་པ་ཡིན། དེ་ནས་ཟུར་ལ་ལྷག་དགོས་དོན་གང་ཡིན་ཟེར་ན་ད་ཆུང་དུས་སྐབས་ནས་བོད་ཡིག་ཡག་པོ་མ་སྦྱངས་ཙང་། ཁོ་དཔེ་ཆ་ཡག་པོ་མ་གཟིགས་ཙང་། ཆེན་པོ་ཆགས་པ་ཡིན་ན་ཚོར་བ་དེ་སླེབས་པ་ཡིན་ན། འདི་ག་ཚོད་རེད། ཨ་ནི་དེ་བློ་ཕམ་པའི་གནས་ཚུལ་རེད་བསམ། འདི་སོང་ཙང་། རྒྱ་གར་སློབ་གྲྭ་བཏང་གི་ཡོད་པ་ཡིན་ནའི་སོ་སོའི་འདོད་པ་རེད། ཡིན་ནའི་འཛིན་གྲྭ་12་ལ་ནི་བོད་ཡིག་དགོས་ཡོད་བྱས་བྱས་རྒྱ་གར་སློབ་གྲྭ་ལ་ནི་དགེ་རྒན་བཙུགས་དགོས་ཀྱི་འདུག་ཞེས་ཞུས་པ་ཡིན་པ་ཡིན་ན་ཨ་ནི། དགེ་རྒན་བཙུགས་པ་ཡིན་ན་ང་ཚོ་ཆ་རྐྱེན་ཚང་བ་ཡིན་ན་ཁྱེད་རང་སྤུ་གུ་ལ་བོད་སྐད་ཤེས་ཀྱི་རེད། བོད་ཡིག་ཤེས་ཀྱི་རེད། སློབ་ཡོན་གྱི་ཆ་རྐྱེན་ཚང་དགོས། སློབ་ཡོན་གྱི་རག་འགྲོ་གི་རེད། འདི་ག་ཚོད་རེད། ཐུགས་ལ་བཞག་རོགས་གནང་མ་གཏོགས་ཡང་ཁོ་དབྱེ་བ་ཕྱེ་བ་ཡིན་ན་དཀའ་ངལ་ག་རེ་འཕྲད་ཀྱི་འདུག་ཟེར་ན་ཤེས་རིག་ལས་ཁུངས་ཐོག་ནས་སློབ་ཡོན་ཆ་ཚང་ཕུལ་ཐུབ་ཀྱི་ཡོད་མ་རེད། སྤུ་གུ་300་གཡས་གཡོན་ཅིག་ལ་ཕུལ་ཐུབ་ཀྱི་ཡོད་རེད། 400་གཡས་གཡོན་ཅིག་ལ་ཕུལ་ཐུབ་ཀྱི་ཡོད་མ་རེད། ཁོང་ཚོ་བརྒྱ་ཆ་སྐྱོ་བ་ཡོད་ནའི་བརྒྱ་ཆ་སྐྱོ་བ་75 75 མ་ལོངས་བྱས་ཕུལ་ཐུབ་ཀྱི་ཡོད་མ་རེད། ད་འདི་གས་ལ་ཕུལ་ཡ་ང་ཚོ་ག་འདྲས་སེ་ཐབས་ཤེས་བྱེད་དགོས། ད་འདི་གས་སུ་རེད་འདུག་ཟེར་ན་ད་གིན་གོང་དུ་ཞུས་པ་ནང་བཞིན་རེད། སྤུ་གུ་ནང་མི་འབྲིང་འབྲིང་དཔལ་འབྱོར་གནས་སྟངས་འབྲིང་འབྲིང་ཡིན་པ་ཡིན་ནའི་ཡང་བརྒྱ་ཆ་ལོན་ཡོད་ན་ད་སློབ་ཡོན་རག་འགྲོ་གི་རེད། ད་ཉམ་ཐག་ཡིན་ན་ཡང་ང་ཚོ་སློབ་ཡོན་ཁག་ཁག་ཅིག་ཡོད་རེད། དེ་འགྲིག་འགྲོ་གི་རེད། ད་དེ་ནས་ཡང་རྐྱེན་ཆག་སྒོ་རེ་བྱས་བྱས་འཛིན་གྲྭ་11་བར་དུ་སྤུ་གུ་ཡག་པོ་ཞེ་པོ་ཅིག་ཡོད་བྱས་འཛིན་གྲྭ་12་ཡང་ལ་གནས་སྟངས་ནང་མི་གནས་སྟངས་རེ་ག་རེ་བྱས་ནས་དཀའ་ངལ་འཕྲད་བྱས་ཡིག་ཚད་ནང་ལ་ཡང་བརྒྱ་ཆ་ཡག་པོ་ལོན་མ་ཐུབ་པ་ཡིན་ན་ང་སྲོང་བཙན་སློབ་ཡོན་བྱེད་ཆེད་ཡོད་རེད། ད་འདི་གའི་ཚང་མ་ང་ཚོ་བདག་པོ་རྒྱག་འགྲོ་དགོས། ད་དཀའ་ལས་དེ་སུ་ལ་འདུག་ཟེར་ན་ཉམ་ཐག་མེད་མཁན། ཕྱུག་པོའི་མེད་མཁན། ད་ཡང་སྐྱོ་བོ་ཡིན་མཁན། ད་འདི་གས་ཀྱི་ཡང་བརྒྱ་ཆ་མཐོ་བོའི་ལོན་མ་ལོན་པ་ཡིན་ན་ད་སློབ་ཡོན་མཐོ་བ་དེ་རག་གི་མ་རེད། ད་ཡང་མེད་ཡོང་དུས་ལྷག་མཁན་འདི་གས་ལ་དཀའ་ངལ་འཕྲད་བསྡད་ཤག་ད་འདི་གས་ལ་ང་ཚོ་ག་རེ་བྱེད་དགོས་རེད་ཅེས་བསམ་བློ་བཏང་ཡ་དེ་ང་ཚོའི་ཐོག་ནས་ཤེས་རིག་ལས་ཁུངས་ཐོག་འདི་གལ་ཆེ་ཡ་མཐོང་གི་འདུག་དང་པོ་རང་ཕ་མ་རང་གིས་ད་ཨིན་ཇི་སློབ་གྲྭ་རང་བཏང་གི་ཡིན། སློབ་ཡོན་མཐོ་བ་སྤྲད་ཅིག་བཏང་གི་ཡིན་བསམ་པའི་སྤུ་གུ་འདི་གས་ལ་ད་བོད་པ་རེད་སློབ་ཡོན་རག་དགོས་སྐོར་ཟེར་ན་ཕྱོགས་གཅིག་ནས་རེད། ད་ཡིན་ནའི་དཀའ་ངལ་ཡང་ཅིག་བཀྱག་པ་ཡིན་ན་ད་དེ་ནང་མི་སྐྱོ་བ་ཡིན་མཁན་ཡང་ཅིག་བཀྱག་དགོས་རེད་དང་ད་ཕ་ཕྱོགས་བཀྱག་དགོས་རེད་ལབ་པ་ཡིན་ན་ད་ཡང་ཅིག་བཀྱག་འགྲོ་ཡ་རེད་བ། ད་ང་ཚོ་སྤྱི་ཡོངས་བོད་སྤུ་གུ་100%ལ་སློབ་ཡོན་སྤྲད་ཐུབ་པ་ཡིན་ན་ད་དེ་ནས་རྒྱ་གར་སློབ་གྲྭ་འགྲོ་མཁན་སྤུ་གུ་སློབ་ཡོན་སྤྲད་དགོས་རེད་སྤྲད་དགོས་མ་རེད་ཟེར་བ་ཡིན་ན་ཏན་ཏན་རང་བསམ་བློ་བཏང་ཡ་ཞིག་རེད། ད་ལྟ་འདི་གི་ དུས་ཚོད་དེ་སླེབས་མི་འདུག་བྱས་བྱས་ཞུ་ཡ་ཡིན། ད་ཡང་ངས་འདི་ད་རིང་འདི་བདེ་སྐྱིད་གླིང་ལ་ཁ་གསོ་དགོས་རེད། ངས་ང་ཚོ་བསམ་བློ་བཏང་སྟངས་འདི་ཡང་ཐད་ཀར་ཞུས་བཞག་ན་དྲག་གི་རེད་བསམ་འདུག་ཁ་སང་སྡེ་བ་ཅིག་ལ་ང་ལ་ལྡེ་ར་ལྡུན་ཁོངས་གཏོགས་སྡེ་བ་ཡི་གེ་ཅིག་སླེབས་སོང་། ཡི་གེ་དེ་ག་རེ་ཟེར་དགོས་ཟེར་ན། ཤེས་ཡོན་སྲིད་བྱུས་གཞི་བཞག་པའི་ཐོག་ནས་འཛིན་གྲྭ་ལྔ་པ་བར་དུ་བོད་ཡིག་བསླབ་ཡ་དེ་བོད་ཡིག་ཐོག་སློབ་ཚན་ཁྲིད་ཡ་དེ་གལ་མི་འཛིན་སྡུག་ཅག་རེད། དེ་ཕྱིར་འཐེན་བྱེད་དགོས་ཀྱི་འདུག་མ་གཏོགས་ཨ་ནི་ང་ཚོ་ཁྱེད་རང་འོས་ཤོག་བླུགས་པའི་སྐབས་འདིའི་ཆེད་དུ་རེ་བླུགས་པ་ཡིན། ཨ་ནི་འདི་འདྲས་མ་བྱས་པ་ཡིན་ན་རྩ་ནས་འགྲིག་གི་མི་འདུག་ཁྱེད་རང་ཨ་རི་ལོག་ན་འགྲིག་གི་རེད་བ་ཟེར་མཁན་སོགས་ཡི་གེ་འདི་འདྲས་འདུག་ད་གཏམ་བརྗོད་རང་དབང་རེད། ཡི་གེ་འདི་འདྲས་བཏང་ཆོག་གི་རེད། དེ་ཡིན་ན་ཡང་ད་ལན་འཛིན་གྲྭ་12ཀྱི་ཡིག་ཚད་རྒྱུགས་འཕྲོད་དེ་གི་གསལ་པོ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་ལྟ་འཛིན་གྲྭ་12ཐོན་མཁན་དེ་གི་འཛིན་གྲྭ་དང་པོ་ནས་ལྔ་པ་བར་དུ་བོད་ཡིག་བསླབ་བྱས་ཁྲིད་བཞག་ཕྲུ་གུ་དེ་འདྲ་རེད། ད་ཁོང་ཚོ་90 95ལོན་ཐུབ་ཀྱི་ཡོད་རེད། 70% 75ལོན་གྱི་འདི་འདྲས་མང་རུ་འགྲོ་གི་ཡོད་རེད། དེ་འགྲོ་ཡོད་དུས་སྒང་ལ་འཛིན་གྲྭ་ལྔ་པ་བར་དུ་བོད་ཡིག་ཆ་ཚང་བསླབ་ཐུབ་པ་ཡིན་པ་ཡིན་ན། ཁོ་རང་བོད་ཡིག་གི་བོད་སྐད་ཀྱི་ཧྲ་ཐག་ཐག་བྱས། འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་ནས་ཡར་ཕྱིན་བཞག་པ་ཡིན་པ་ཡིན་ན། ཨ་ནི་ཁོ་རང་ཚོ་ཡིག་ཚད་ཡིན་ནའི་90 གོ་གྲངས་ལོན་མཁན་མང་རུ་མང་རུ་ཕྱིན་པ་ཡིན་ན། ཨ་ནི་བོད་གཞུང་སློབ་གྲྭ་ཟེར་ནའི་རེད། བོད་པའི་གི་སྒྲིག་འཛུགས་ནང་ལ་ཡོད་པའི་སློབ་གྲྭ་འདི་གས་ཀྱི་རྒྱ་གར་སློབ་གྲྭ་གི་ལག་ཁྱེར་དང་གཅིག་པ་རག་ཐུབ་ཀྱི་འདུག་བ། འདི་ཡོད་དུས་སྒང་ལ་ཡང་ཤེས་ཡོན་སྲིད་བྱུས་འདི་ནོར་བ་བྱས་བྱས་བརྩི་མཁན་དེ་འདྲ་ཡོད་ས་རེད། ཡང་འགའ་ཤས་རྒྱུ་མཚན་གཅིག་ཏུ་རྒྱུ་མཚན་དེ་མ་རེད་ཟེར་ཡ་མི་འདུག་ངའི་སྤུ་གུ་མིག་ན་བྱས་ཨ་ནི་མིག་བརྟག་དཔྱད་བྱེད་གར་འགྲོ་དུས་སྒང་ལ་ཕ་གི་ABCD་བྲིས་ཡོད་ས་ཀློག་ཤེས་ཀྱི་མི་འདུག་ཁོ་རང་འཛིན་གྲྭ་གསུམ་པ་རེད་བ། བོད་པའི་སློབ་གྲྭ་ཁག་ལ་ནི་སམ་བྷོ་ཊ་ཁག་འཛིན་གྲྭ་བཞི་པ་རེད་མ་གཏོགས་ཨིན་ཇི་ཁྲིད་ཀྱི་ཡོད་མ་རེད་བ། དེ་སོང་ཙང་ནི་ཡང་མིག་ཞར་ར་ཡིན་མིན་ཧ་གོ་གི་མི་འདུག་ཟེར་དེ་ད་ཁོ་དངོས་གནས་རང་དེ་གང་ཟེར་མིག་བརྟག་དཔྱད་བྱེད་གར་འགྲོ་དུས་སྒང་ལ་སྤུ་གུ་དེ་འདྲའི་རེ་གཉིས་ཅིག་ཏན་ཏན་ཡོང་སྲིད་པ་ཅིག་རེད། གང་ཟེར་ABCD་ཀློག་དགོས་ཡོད་རེད་བ། ད་འདི་ལ་ག་རེ་བྱེད་དགོས་དང་གང་བསམ་བློ་བཏང་ཡ་ཅིག་ད་རེད་ཤག་མ་གཏོགས་གཅིག་པའི་བསམ་བློ་ག་རེ་ཟེར་ན། འཛིན་གྲྭ་དང་པོ་ནས་ལྔ་པ་བར་དུ་བོད་ཡིག་ནི་ཆ་ཚང་ཁྲིད་བཞག་པ་ཡིན་ན། ཨ་ནི་བོད་སྐད་ཧྲ་ཐག་ཐག་ཡོད་པ་ཅིག་བོད་ཡིག་ཧྲ་ཐག་ཐག་ཡོད་པ་ཅིག་ད་དགེ་རྒན་སྤུས་ཚད་དགོས་ཀྱི་འདུག་དགེ་རྒན་ལ་སྦྱོང་བརྡར་སྤྲད་དགོས་འདི་ང་ཚོ་སྤྲད་དགོས་རེད། མ་གཏོགས་གཅིག་པའི་ང་ཚོའི་སྐབས་ཀྱི་སྤུ་གུ་ཚོ་རེད། སློབ་གྲྭ་འགྲོ་བའི་སྐབས་ལ་ང་ཚོའི་ནེ་པ་ལི་སྐད་ཐ་རེ་ཐོ་རེ་རེད། བོད་སྐད་ཐ་རེ་ཐོ་རེ་རེད། ཨིན་ཇི་ཐ་རེ་ཐོ་རེ་རེད། ད་ད་ལན་ཤེས་ཡོན་སྲིད་བྱུས་ཐོག་ནས་ག་རེ་བྱེད་དགོས་ཟེར་ན་ད་བོད་ཡིག་འདི་བོད་སྐད་འདི་ཡག་པོ་ཞིག་ཡོང་ན་བསམ་རེ་བ་རེད་ད། ད་ཡང་རྡ་རམ་ས་ལ་དཔེ་སྟོན་སློབ་གྲྭ་སྤུ་གུ་དང་ཡང་བོད་ཁྱིམ་ཁག་སློབ་གྲྭ་འགའ་ཤས་ཅིག་བོད་སྐད་དང་བོད་ཡིག་དཔེ་ཡག་པོ་འདུག་ད་སློབ་གྲྭ་ཁག་འགའ་ཤས་ལ་ཏོག་ཙམ་སྐྱོ་བོ་འདུག་འདི་གས་ལ་ཡང་ཁོ་ཡར་རྒྱས་གཏང་དགོས་ཡ་དང་འདི་ག་ལ་ང་ཚོས་ཉམས་ཞིབ་བྱས་པའི་ཐོག་ནས་ཡར་རྒྱས་གཏང་དགོས་གནས་སྟངས་འདི་འདྲ་ཆགས་ཡོད་འདུག་ད་ཤེས་ཡོན་ཐོག་ནས་ངས་ཞུ་ཡ་འདི་ཡིན་ཞེས་ཞུ་ཡ་ཡིན། འདྲེས་མའི་ཐོག་ནས་དྲི་བ་དེ་ཡང་སེ་ཡོང་བསྡད་ཀྱི་འདུག་ད་སྐུ་ཚབ་རྣམ་པ་སུས་བསྐོ་གི་རེད། ག་འདྲས་བསྐོ་གི་རེད། སུའི་མཚན་ནས་བསྐོ་གི་རེད་ཟེར་དེ་གསལ་པོ་ཞེ་དྲག་རེད། བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ཀྱི་དོན་ཚན་དང་པོ་གི་ནང་དོན་ནང་གསེས་གསུམ་པ་ནང་གསལ་པོ་ཞེ་དྲག་བཀོད་ཡོད་རེད། དོན་གཅོད་ཁག་དང་སྐུ་ཚབ་ཁག་ལ་ཨ་ནི་གོང་ས་མཆོག་གི་མཚན་ཡོད་པའི་ཐོག་ནས་བསྐོ་གི་རེད། མཚན་དེ་ཡང་ད་ལྟ་དགའ་ལྡན་ཕོ་བྲང་ལ་ཨ་ནི་མཚན་འདི་གནང་རོགས་གནང་ཞེས་ཞུ་དགོས་ཀྱི་ཡོད་རེད། འདི་ཡོད་དུས་སྒང་ལ་དོན་གཅོད་ཁག་ད་ལྟ་ཡོད་བཞག་པ་འདི་གས་ཀྱིས་ཨ་ནི་གོང་ས་མཆོག་གི་མཚན་ཐོ་ཐོག་ནས་ཡོད་རེད། སྐུ་ཚབ་བསྐོས་པ་ཡིན་ན་ཡང་གོང་ས་མཆོག་མཚན་ཐོ་རང་ཡོད་པའི་ཐོག་ནས་བསྐོ་གི་རེད་ཞེས་བྱས་ཞུ་ཡ་འདི་བཅའ་ཁྲིམས་ནང་ལ་གསལ་པོ་ཞེ་དྲག་ཡོད་རེད་ཞེས་ཞུ་ཡ་ཡིན། ད་དེ་ནི་དངུལ་རྩིས་སྐོར་ནས་ད་ལྟ་ཅིག་གསུངས། ཨ་ནི་ཡང་ང་ཚོའི་དཔལ་འབྱོར་གནས་སྟངས་ག་འདྲས་ཡོད་ན། ཁ་སང་གྲོས་ཚོགས་ནང་ལ་ནི་ཁ་སང་འབུམ་70ཟེར་ཆོད་རེད། ད་ལྟ་ཁོ་རང་འབུམ་121ཟེར་ཏེ་ཐུགས་ཁྲལ་རྩ་ནས་མ་གནང་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་སྟངས་ཡག་ཐག་ཆོད་ཡོད། ཡོད་པ་མ་ཚད། ཤེས་རིག་ལས་ཁུངས་སློབ་ཡོན་སྤར་ཡོད། རྒན་འཁོགས་རྒན་ཕོགས་སྤར་ཡོད། ཉམ་ཐག་གི་ཁོ་རང་ཚོ་ཟླ་དོད་དེ་སྤར་ཡོད་རེད། ཆབ་སྲིད་བཙོན་ཟུར་དེ་སྤར་ཡོད་རེད། འདི་ཡོད་དུས་སྒང་ལ་དཔལ་འབྱོར་གནས་སྟངས་ཡག་ཐག་ཆོད་ཡོད། མ་ཚད་ད་ལན་ལོ་ང་ཚོ་སྔོན་རྩིས་སྐབས་ལ་དཔལ་འབྱོར་བཀའ་བློན་ཐོག་ནས་གྲོས་ཚོགས་སྙན་སེང་ཞུས་པའི་ནང་ལ་ག་རེ་གསལ་པོ་བཀོད་ཡོད་རེད་ཟེར་ན། ད་ལོའི་ལོ་གི་སྔོན་རྩིས་འདི་ནང་ལ་ཕྱི་ཟླ་4པའི་ཚེས་1ནས་མཇུག་མ་ལོ་ཕྱི་ཟླ་3པའི་ཚེས་31ནང་ལ་ཨ་རིའི་ཌོ་ལར་ས་ཡ་4དང་འབུམ་ལྔ་ཀོ་རོ་23ལྷག་དངུལ་གསར་པ་ཐབས་ཤེས་བྱེད་ཐུབ་ཀྱི་ཡོད། ད་ལྟ་བར་དུ་དངུལ་ག་ཚོད་ཡོད་པ་ཡིན་ན་ཡང་འདི་སྒང་ལ་དངུལ་གསར་པ་ཐབས་ཤེས་བྱེད་ཐུབ་ཀྱི་ཡོད་བྱས་བྱས་གསལ་པོ་བཀོད་ཡོད། དེ་ཡིན་དུས་ཀོ་རོ་23ཟེར་དུས་ང་ཚོ་བོད་གཞུང་གི་འགྲོ་སོང་ཀོ་རོ་120གྲངས་ཡིན་དུས་སྐབས་ལ་23%སྤར་ཐུབ་ཀྱི་ཡོད། གསར་པ་ཐབས་ཤེས་བྱེད་ཐུབ་ཀྱི་ཡོད་གསལ་པོ་ཞེ་དྲག་བཀོད་ཡོད་རེད། མ་ཚད་ད་དེ་རིང་ངས་བདེ་སྐྱིད་གླིང་ལ་ད་ བདེ་སྐྱིད་གླིང་འདི་ཡིན་དུས་ག་ལ་གནས་ཚུལ་ཡག་ག་ཞིག་ལ་ཨ་རི་ཌོ་ལར་ས་ཡ་4དང་ཕྱེད་ཀ་ལས་ལྷག་དངུལ་གསར་པ་ཐབས་ཤེས་བྱེད་ཐུབ་ཀྱི་ཡོད་པ་དེ་བཀའ་ཤག་ལ་གདེང་ཚོད་ཡོད་ཞེས་ཅེས་ཞུ་ཡ་ཡིན་རེད་བ། དེ་སོང་ཙང་དཔལ་འབྱོར་གནས་སྟངས་དང་ཐུགས་ཁྲལ་མ་གནང་ཞེས་ཞུ་ཡ་ཡིན། ཁ་སང་གྲོས་ཆོད་འདི་གྲོས་ཆོད་ཀྱི་སྐོར་ནས་བགྲོ་གླེང་ཡོང་ཡ་དེ་ག་རེ་ཟེར་དགོས་རེད་ཟེར་ན། འདིའི་སྔོན་ལ་ཁོང་ཚོ་དུས་ཚོད་བསྐྱངས་པ་རེད། འདི་གའི་སྒང་ལ་ནི་དངུལ་གྱི་ཡོང་སྟངས་འགྲོ་སྟངས་འདི་གའི་ཐོག་ནས་ང་ཚོ་ཞིབ་འཇུག་བྱེད་དགོས་འདུག་འདི་དུས་སྐབས་ལ་ག་རེ་བྱས་པ་རེད་ཟེར་ཡ་གི་ད་ཁོང་ཚོས་ལོ་ཚད་2006ནས་ཡང་ཁ་སོ་8ཟེར་མཁན་ཁོང་ཚོ་གྲོས་ཆོད་ཁུངས་སླེབས་པ་རེད། རྗེས་ལ་ཡང་གྲོས་ཚོགས་རང་ཐོག་ནས་གྲོས་ཆོད་དེ་ཕྱིར་འཐེན་བྱས་པ་རེད། རེད་བ། ཨ་ནི་ང་ཚོ་བཀའ་ཤག་ཐོག་ནས་དཔལ་འབྱོར་གནས་སྟངས་འདི་སྙན་སེང་ཞུ་ཡ་འདི་ཆགས་བསྡད། འདི་སོང་ཙང་དཔལ་འབྱོར་གནས་སྟངས་ཡག་པོ་མེད་པ་ཡིན་ན་ཉེ་ཆར་རང་ཨ་ནི་ལས་བྱེད་ཚོ་ལ་ང་ཚོའི་ཕོགས་32%སྤར་ཚར་ཚར་རེད། དེ་ནས་ད་སློབ་གྲྭ་ཁག་གི་དགེ་རྒན་ཚོ་ལ་སྤར་རོགས་བྱས་ཞེས་ཞུ་གི་ཡོད་རེད། འདི་ཡོང་དུས་སྒང་ལ་ནི་གང་ཅིའི་ཐོག་ནས་ཨ་ནི་སྤར་ཡོང་དུས་སྒང་ལ་དཔལ་འབྱོར་གནས་སྟངས་ཡག་པོ་ཡོད་པའི་རྟགས་རེད་ཞེས་ཞུ་ཡིན། ཐུགས་རྗེ་གནང་། ང་སོ་སོ་ངོ་སྤྲོད་ཞུས་ཡིན་ན་ང་དགེ་རྒན་ཕ་མ་ད་ལྟ་སྐབས་འདི་ལ་དགེ་རྒན་ཕ་མ་ཚོགས་ཆུང་གི་ཚོགས་གཞོན་ཞིག་ཕེབས་ཏེ། འདི་བྱེད་དུས་ངས་དྲི་བ་འདི་བཏང་དགོས་ཡ་གལ་ཆེན་པོ་ཞེ་པོ་ཞིག་ཆགས་ཀྱི་འདུག་ངས་ཀྱི་ཞུ་ཡ་འདི་ལ་ག་རེ་ཡིན་ཟེར་ན། ད་ལྟ་ང་ཚོ་བདེ་སྐྱིད་གླིང་སློབ་གྲྭ་ནང་ལོགས་ལ་དཀའ་ངལ་ཆེ་ཤོས་ཤིག་ག་རེ་ཆགས་ཀྱི་ཡོད་ཟེར་ན། ད་ལྟ་འཛིན་གྲྭ་8པ་ནང་ལ་ཕྲུ་གུ་13ཡོད་རེད། 7པ་ནང་ལ་ཕྲུ་གུ་བདུན་དེ་བཞིན་བདུན་ཡིན་ན་དྲུག་ཡིན་ན་ང་ཏན་ཏན་བཤད་ཡིན་ན་དྲུག་ཨ་ནི་དྲུག་པ་ནང་ལ་ཕྲུ་གུ་བཞི་ལྔ་ཞིག་ཡོད། དེ་དཀའ་ངལ་རེད་ད། དཀའ་ངལ་སེལ་ཐབས་ལ་ཐབས་ཤེས་མང་པོ་བྱས་ནས་ཨ་ནི་ཟླ་ཉིན་ལོ་བོད་ཁྱིམ་ལ་ཡང་ཕྲུ་གུ་ཡར་བཞེས་ཀྱི་ད་ཀོན་ཌི་ཤན་གཅིག་གཉིས་ཤིག་ཡོད་ས་རེད། ད་དེ་ཕྲུ་གུ་ག་ཚོད་བཞེས་ཡིན་ན་འདི་ལ་ཀོན་ཌི་ཤན་ཅིག་བཞག་ཡོད་ས་རེད། ཨ་ནི་དེ་འདྲ་བཞེས་ནས་ཐབས་ལམ་ཡག་པོ་ཞེ་པོ་ཞིག་མཐོང་སོང་། གང་ཡིན་ཟེར་ན་ཕྲུ་གུ་ཕ་མ་མང་ཆེ་ཅིག་གིས་ད་དཔེར་ན་དབྱིན་ཇི་སློབ་གྲྭ་བཏང་གི་ཡོད་ནས་བོད་ཁྱིམ་ནང་ལ་ཚུད་ཡོད་ན་ཨ་ནི་དབྱིན་ཇི་སློབ་གྲྭ་ནས་བཏོན་ནས་བོད་ཁྱིམ་ནང་བཙུགས་འདུག་འདི་བྱེད་ཙམ་ང་ཚོ་ང་ཞུ་ཡས་ག་རེ་ཡིན་ཟེར་ན་བོད་ནང་ནས་མར་སླེབས་ཡས་དེ་ཉུང་དུ་འགྲོ་ཡས་རེད། ང་ཚོ་དེ་ཕྲུ་གུ་ཡར་འགྲོ་ཡས་དེ་ཉུང་དུ་ཉུང་ཉུང་ཞིག་མ་གཏོགས་ཡར་བཞེས་རོགས་གནང་ཞུ་གི་ཡོད་མ་རེད། ཉུང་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 འདྲ་བོ་ཆགས་བསྡད་ཡོད། ད་འདི་དེ་ནས་མར་ཉུང་དུ་ཕྱིན་ནས་ཕྲུ་གུ་ཉུང་དུ་འགྲོ་ཡིན་ན་སློབ་གྲྭ་དགེ་རྒན་དང་ཨ་ནི་ད་སློབ་གྲྭ་གི་འཛིན་སྐྱོང་དང་འདི་སྒང་ལ་ངེད་ཀྱི་ཡ་ལ་ཁྱོན་ནས་རང་བྲིས་མེད། འདི་སྒང་ལ་ད་ལྟ་ཤེས་རིག་གི་ད་ལན་ཡང་རང་སྦྱོང་གི་སྔོན་ལ་ཆུ་ཚོད་1གི་དུས་ཚོད་ཞིག་གནང་བཞག་ད་ཡང་གི་ཀློག་ཡས་ཀྱི་དབྱིན་ཇི་ཀློག་ཡས་དང་བོད་ཡིག་ཀློག་ཡས་འདི་དཔེ་མི་སྲིད་ཡག་པོ་འདུག་འདི་ཞེ་པོ་ཕན་གྱི་འདུག་ཞུས་ཡིན། ཨ་ནི་དེ་འདྲས་ཅིག་ཐབས་ལམ་ཅིག་གནང་ཐུབ་ཡིན་ན་ཨ་ནི་ད་བདེ་སྐྱིད་གླིང་གཞིས་ཆགས་གཅིག་པོ་ཞིག་མ་རེད། གཞིས་ཆགས་སྤྱི་ཡོངས་ཀྱི་སློབ་གྲྭ་མང་པོ་ཞིག་ལ་ད་འདི་དཀའ་ངལ་ཞིག་འཕྲད་བསྡད་ཡོད་ས་རེད། འདི་བྱེད་དུས་ཙམ་པ་ང་ཚོ་བོད་ནས་ཚུར་ཡོང་དུས་ཙམ་པ་ད་རྒྱལ་བ་རིན་པོ་ཆེ་གི་ད་སེམས་འཚབ་ཆེ་ཤོས་དེ་སློབ་གྲྭ་བཙུགས་ཡས་ཀྱི་དེ་བྱས་ཡོད་རེད། ནེ་རུ་འདི་ཡང་དང་ཤོས་སློབ་གྲྭ་རང་བཙུགས་ཡོད་རེད། ད་འདི་ཉམས་ཆག་འགྲོ་དུས་ཙམ་པ་ང་ཚོ་གི་ད་བསམ་བློ་བཏང་གི་དགོས་ཡས་གལ་ཆེན་པོ་ཞིག་འདུག་འོ་འདི་ལ་དེ་འདྲས་བོད་ཁྱིམ་ལ་ཡར་ཚུད་ཡས་ད་བདེ་སྐྱིད་གླིང་ན་བོད་ཁྱིམ་བྱས་ཡང་སློབ་གྲྭ་གཞན་པ་གཞིས་ཆགས་ནས་འགྲམ་འགྲོ་བ་ཡིན་ན་ཡང་ཊི་སི་ཝི་དང་དེ་འདྲས་འགྲོ་ད་དེ་ཚོ་ཕྱེད་ཀ་རེད། གང་ཡིན་ཟེར་ན་བོད་ནས་ཚུར་ཡོང་ཡས་མེད་དུས་ཙམ་པ་ཨ་ནི་ང་ཚོ་དེ་ལ་ཕྲུ་གུ་ཉུང་ཉུང་ཡོད་ད། ད་ལྟ་ད་ལོ་གི་རྩིས་བྱས་ན་ངས་དེ་འདྲ་ཞུས་ཡོད་ད། དེ་འདྲའི་ལོ་ཡར་བོད་ཁྱིམ་ལ་ཚུད་ཡས་ཀྱི་ཐབས་ཤེས་གནང་ཐུབ་ཡིན་ན་ཨ་ནི་དཔེ་མི་སྲིད་ཡག་པོ་ཡོང་ས་རེད། ད་ལྟའི་ང་ཚོའི་སྤྱི་ཚོགས་ནང་ལ་ད་སྐབས་དང་དུས་ཀྱི་གནས་སྟངས་རེད་ཤག་རེད་བ་ལ། བར་སྐབས་གཅིག་ལ་ད་སམ་བྷོ་ཊ་དེ་སམ་བྷོ་ཊ་སློབ་གྲྭ་དེ་རྒྱག་དགོས་འདུག་ཟེར་མཁན་དེ་ཡང་གཞིས་ཆགས་ཁག་རང་བྱུང་རེད། ང་ཚོ་ཕྲུ་གུ་མང་པོ་ཞེ་པོ་ཞིག་འདུག་ཐག་རིང་པོ་བཏང་ཐུབ་ཀྱི་མི་འདུག་ཡིན་གཅིག་མིན་གཅིག་ཐག་ཉེ་ས་ཅིག་སློབ་གྲྭ་བཙུགས་རོགས་གནང་། སློབ་གྲྭ་རྒྱབ་རོགས་གནང་། དགེ་རྒན་དེ་ཡོད་པ་བྱེད་རོགས་གནང་། ཡིན་གཅིག་མིན་གཅིག་སྐྱོན་རོགས་གནང་། ཨ་ནི་གཞིས་ཆགས་ཡིན་པས་ནི་མཐུན་རྐྱེན་བསྐྲུན་གྱི་ཡིན་ཞེས་བྱས། ད་སམ་བྷོ་ཊ་འདི་གཅིག་པོ་མ་རེད། ག་བ་ག་ས་ལ་མང་ཆེ་འདི་རེད་ཤག་ད་སློབ་གྲྭ་མང་པོ་ཞིག་བརྒྱབ་ཚར་ཡོང་དུས་སྐབས་ལ། ད་ཡིན་སློབ་ཡོན་དེ་སྤྲད་དགོས་དུས་སྐབས་ལ་ད་ང་མ་སུ་རི་བོད་ཁྱིམ་བཏང་གི་ཡིན་ཟེར་མཁན་བདེ་སྐྱིད་གླིང་གཅིག་པོ་མ་རེད། ད་ལྷོ་ཕྱོགས་གཞིས་ཆགས་ད་ག་བ་ཕྱིན་པ་ཡིན་ནའི་ད་བོད་ཁྱིམ་གཉིས་ལ་བཏང་རོགས་བྱེད་ཟེར་མཁན་ད་མང་པོ་ཞེ་པོ་ཅིག་ཡོད་རེད། གང་ལ་ཟེར་ན། ཨ་ནི་ཝོར་ཌི་ནང་ཚུད་པ་ཡིན་ན་ད་འཛིན་གྲྭ་12ནས་བྱས་སློབ་ཡོན་དེ་ཆ་ཚང་ཐོབ་འགྲོ་གི་རེད་ཟེར་ཡ་ཡོད་རེད་པ། ད་ཡང་ད་དེ་སོང་ཙང་བོད་ནས་ཡོང་མཁན་ཕྲུ་གུ་ཉུང་རུ་འགྲོ་གི་ཡོད་ཙང་ད་བོད་ཁྱིམ་བཏང་རོགས་བྱེད་ཟེར་ཡ་དེ་ད། ད་ལྟའི་གནས་སྟངས་ལ་དཔག་པའི་གི་ཨ་ནི་བཀའ་མོལ་གནང་ཡ་དེ་ལ་རྒྱུ་མཚན་ཡོད་མ་རེད་རྩ་ནས་ཞུ་གི་མེད། རྒྱུ་མཚན་ཡོད་རེད། ད་ཕྲུ་གུ་སློབ་གྲྭ་ཁག་ཕྲུ་གུ་ཉུང་རུ་འགྲོ་གི་ཡོད་པ་ཡིན་ན་ད་ཁོ་ཕྲུ་གུ་བཏང་དགོས་ཀྱི་ཡོད་རེད། ད་ཡིན་ན་ཡང་སམ་བྷོ་ཊ་དེ་སློབ་གྲྭ་བཙུགས་པ་དེ་གི་རྐྱེན་གྱིས་ཟེར་ཡ་ཅིག་ཡོད་རེད་པ། འདི་མ་རེད། སྔོན་མ་ད་སམ་བྷོ་ཊ་དེ་སློབ་གྲྭ་བཙུགས་རོགས་བྱེད་ཟེར་ལབ་ནས་ཕལ་ཆེར་ ཡིག་ཆ་ནང་གཟིགས་པ་ཡིན་ན་ཡང་འདི་ནས་ཕལ་ཆེར་ཞུས་ཡོད་མདོག་ཁ་པོ་རེད་བསམ་གྱི་འདུག་མ་རེད་པས་ལགས། བཙུགས་རོགས་བྱེད་ཟེར་ལ་ཏན་ཏན་ཞུས་ཡོད་མདོག་ཁ་པོ་རེད་ཟེར། སློབ་གྲྭ་འདི་མ་དགོས་མ་ཚད་ད་དུང་སྒེར་གྱི་སློབ་གྲྭ་བཙུགས་དགོས་ཀྱི་ཡོད་པའི་གི་གནས་ཚུལ་བྱུང་ཡོད་རེད། ད་ང་ཚོ་ཤེས་རིག་ལས་ཁུངས་གནས་སྟངས་ག་རེ་ཆགས་ཡོད་རེད་ཟེར་ན། ཨ་ནི་སྒེར་གྱི་སློབ་གྲྭ་འདི་འདྲ་འདི་འདྲ་ཅིག་གཞིས་ཆགས་བཙུགས་ཡོད། ཨ་ནི་ང་ཚོའི་སློབ་ཕྲུག་བཅོལ་ས་འདི་འདྲ་བཙུགས་ཡོད། འདི་གའི་ཚང་མ་ཡར་བདག་པོ་རྒྱག་རོགས་བྱེད། གང་ཟེར་ན་སྔོན་མ་རོགས་དངུལ་རག་ཡ་དེ་རག་གི་མི་འདུག་ད་སློབ་གྲྭ་རྩིས་ལེན་རོགས་བྱེད་ཟེར་མཁན་མང་པོ་ཞེ་པོ་ཡོང་གི་ཡོད། མང་པོ་ལབ་ན་འགའ་ཤས་ཡོང་བསྡད་ཀྱི་ཡོད་རེད། ད་འདི་ཡོང་དུས་ག་ལ་ཡིན་ནའི་འདི་གའི་སྤྱི་ཡོངས་སྒང་ལ་ང་ཚོ་མཐའ་མ་ག་པར་ཐུག་གི་འདུག་ཟེར་ན། སྤྱི་ཡོངས་ཀྱི་བསྐྱར་ཞིབ་བྱེད་དགོས་ཅི་རེད་ཤག་ད་ལྟ་བོད་སློབ་འཛིན་སྐྱོང་ཚོགས་པ་ཚུར་རྩིས་ལེན་ཚར་བའི་གཞུག་གུ་ལ། སློབ་གྲྭ་ཁག་སྤྱི་ཡོངས་ཀྱི་གནས་སྟངས་ག་འདྲ་འདུག་སློབ་ཕྲུག་གྲངས་ཚད་ཀྱི་གནས་སྟངས་ག་འདྲ་འདུག་ཨ་ནི་ག་རེ་ཟེར་དགོས་རེད། དེ་ནས་ཕྲུ་གུ་ག་པར་བཏང་དགོས་འདུག་མི་འདུག་འདི་གའི་ཚང་མ་སྒང་ལ་བཏང་ཡས་ཀྱི་ང་ཚོས་ཀྱི་དུས་ཅིག་ཏན་ཏན་ཤར་ཡོད་རེད་བསམ་གྱི་འདུག་ངས་ཞུ་དགོས་དོན་གང་ཡིན་ཟེར་ན། ང་སྲིད་སྐྱོང་མཉམ་དུ་ཤེས་རིག་བཀའ་བློན་རེད། རྡ་རམ་ས་ལ་ཡོད་བཞག་པའི་བོད་ཁྱིམ་སློབ་གྲྭ་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་གིས་ཤེས་རིག་བཀའ་བློན་ཆགས་ཏེ། མ་སུ་རི་བོད་ཁྱིམ་གྱི་ཚོགས་གཙོ་དེ་གོང་ས་མཆོག་ལ་འགན་དེ་སྲིད་སྐྱོང་ལ་གནང་ཡོད། དེ་ཡིན་དུས་ག་ལ་མ་སུ་རི་བོད་ཁྱིམ་རེད། རྡ་རམ་ས་ལ་བོད་ཁྱིམ་རེད། ཤེས་རིག་ཁོངས་གཏོགས་ཡོད་པའི་སློབ་གྲྭ་སྤྱི་ཡོངས་ཀྱི་འགན་དེ། ད་ལྟ་སྲིད་སྐྱོང་ཆགས་ཏེ། འདི་ཡིན་དུས་ག་ལ་སློབ་གྲྭ་དེ་ནས་སྤུ་གུ་དེ་བཏང་བ་ཡིན་ན་ང་གཅིག་པ་གཅིག་རྐྱང་མཐོང་གི་ཡོད་རེད། དེ་ཚང་མ་སློབ་གྲྭ་ཚང་མ་ད་འགན་འཛིན་ལྷན་ཚོགས་ང་ཚོགས་འདུ་ཚོགས་དུས་སྒང་ད་རེས་ག་འདྲ་བྱུང་སོང་། སྤུ་གུ་འདི་མང་རུ་འགྲོ་གི་འདུག་ཉུང་རུ་འགྲོ་གི་འདུག་དེ་ནས་སམ་བྷོ་ཊ་ནས་ཡ་སྤུ་གུ་སློབ་གྲྭ་ཡ་གང་ས་མ་སུ་རི་བོད་ཁྱིམ་བཏང་བ་ལ་ས་གནས་འགོ་འཛིན་གྱི་རྒྱབ་གཉེར་ཡི་གེ་དགོས་འགྲོ་སྟངས་འགྲོ་ལུགས་མང་པོ་ཞེ་དྲག་ཡོད་རེད། སྤུ་གུ་དང་ཚོ་ཉུང་དྲགས་བྱས་སྤུ་གུ་ཕར་ཚུར་ཕ་མ་ཚོ་ལ་ཡིན་ན་གདམ་ག་ཡོད་མཁན་བཟོ་འདྲ་ཅིག་ཡོད་རེད་བ། ཨ་ནི་སློབ་གྲྭ་ཁག་ལ་ཡིན་པ་ཡིན་ན་ཡང་གནས་སྟངས་ཅིག་ཆགས་བསྡད་ཡོད། དེ་དུས་སྤྱི་ཡོངས་ཀྱི་འགན་ཡོད་པའི་ཆ་ནས་དེ་སྒང་བསྐྱར་ཞིབ་བྱས་པའི་ཐོག་ནས་ག་རེ་བྱེད་དགོས་འདུག་བྱེད་དགོས་མི་འདུག་ང་ཚོས་རིམ་པས་གཟིགས་དགོས་ཡ་ཅིག་རེད་ཤག་འདི་ཡིན་དུས་སྐབས་ལ་ད་ཡིན་ད་ཡིན་གཞིས་ཆགས་ཐག་ཉེ་ས་ཨ་ནི་མ་སུ་རི་བོད་ཁྱིམ་བཏང་བཞག་པ་ཡིན་པ་ཡིན་ན་གཟིགས་ཡ་དེ་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ད་གཞིས་ཆགས་མང་པོ་ཞིག་ནས་གཟིགས་དགོས་འདུག་དཔེར་ན་བལ་ཡུལ་ནས་ཡིན་པ་ཡིན་ན་བལ་ཡུལ་སྤུ་གུ་མང་པོ་ཅིག་དེ་མ་སུ་རི་བོད་ཁྱིམ་བཏང་རོགས་བྱེད་ལབ་བྱས་རིམ་པས་ཞུས་བསྡད་ཀྱི་ཡོད་རེད། ཨ་རུ་ན་ཅལ་ཁོངས་གཏོགས་ཀྱི་གཞིས་ཆགས་སྐྱོ་ས་ཁག་ནས་མ་སུ་རི་བོད་ཁྱིམ་བཏང་རོགས་བྱེད་ལབ་ཞུ་གི་ཡོད་རེད། ད་ང་གཞིས་ཆགས་ཁག་མང་པོ་བཅར་དུས་སྒང་ལ་མ་སུ་རི་བོད་ཁྱིམ་བཏང་རོགས་བྱེད་ཟེར་ཡ་དང་རྡ་རམ་ས་ལ་བོད་ཁྱིམ་བཏང་རོགས་བྱེད་ཟེར་ཞུ་མཁན་མང་པོ་ཞེ་དྲག་ཡོད་རེད། དེ་ཡིན་དུས་སྒང་ལ་ཡང་གཅིག་ལ་བཏང་གཅིག་ལ་མ་བཏང་ན་ག་རེ་ཆགས་ཀྱི་རེད་ཟེར་ཡ་ཅིག་ཡོད་རེད་བ། སམ་བྷོ་ཊ་གཅིག་ལ་བཏང་སམ་བྷོ་ཊ་གཞན་དག་མ་བཏང་བ་ཡིན་ན་སྤྱི་ཡོངས་ཀྱི་གནས་སྟངས་ག་རེ་ཆགས་ཀྱི་རེད། དེ་སོང་ཙང་གཅིག་ལ་འགྱུར་བ་བཏང་ཡོང་དུས་སྒང་ལ་ཡང་ཁོ་དགེ་སྐྱོན་སྤྱི་ཡོངས་ལ་བརྡབ་གསིག་ཐེབས་ཀྱི་ཡོད་ཙང་ཨ་ནི་ང་ཚོས་ག་རེ་ཟེར་དགོས་རེད། བོད་སློབ་འཛིན་སྐྱོང་ཚོགས་པ་ཚུར་རྩིས་ལེན་ཚར་བའི་གཞུག་གུ་ལ་ང་ཚོའི་གནས་སྟངས་ཆེན་པོ་ཞིག་འགྱུར་འགྲོ་གི་རེད་བསམ་འདུག་དེ་དུས་སྐབས་ལ་ག་རེ་བྱེད་དགོས་དང་མི་འདུག་རིམ་པས་གཟིགས་ཡ་རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། སློབ་གྲྭ་ཁག་དེ་འདྲ་ཡོད་རེད། ང་ཡང་འགྲོ་མྱོང་། འཛིན་གྲྭ་རེ་ལ་སྤུ་གུ་བཞི་ལྔ། གཞིས་ཆགས་གཅིག་ལ་སྤུ་གུ་40ཞེ་གྲངས་50ཡོད་ལ་མེད་ལ་དགེ་རྒན་དང་ལས་བྱེད་བསྡོམས་པ་ནི་18རེ་19རེ་ཞིག་ཡོད་རེད། དེ་འདྲའི་གནས་སྟངས་ཆགས་བསྡད། ད་སྒོ་རྒྱག་ག་ཕྱིན་པ་ཡིན་ན་ཡང་ཕ་གི་ལ་ཡོད་མཁན་དགེ་རྒན་དང་ལས་བྱེད་ཚོ་གིས་སློབ་གྲྭ་བཙུགས་རོགས་གནང་གལ་ཆེན་པོ་ཞེ་པོ་ཡིན་ལབ་ནས་གཞིས་ཆགས་ནས་ཡང་སློབ་གྲྭ་རང་འཇགས་གནས་དགོས་ཡོད་གསུང་གི་ཡོད་རེད། གསུང་བ་མ་ཚད་ང་ད་ལྟ་གཞིས་ཆགས་གཅིག་ལ་ད་སློབ་ཕྲུག་བསྡད་ས་ཉལ་ཁང་རྒྱག་རོགས་གནང་ཟེར་གི་འདུག་ཡོད་རེད་བ། ད་འདི་ཁོ་ས་གནས་ལ་དཔག་པའི་གན་ཁོ་རང་ཚོ་དགོས་མཁོ་མང་པོ་ཞུ་ཡོང་དུས་སྐབས་ལ་འདི་གའི་ཚང་མ་དཔྱད་ཞིབ་བྱས་པའི་ཐོག་ནས་ཨ་ནི་ཞིབ་འཇུག་བྱས་པའི་ཐོག་ནས་རིམ་པས་རིམ་པས་སེལ་ཐབས་བྱས་རེད་ཞེས་བྱས་ཞུ་ཡ་དེ་ཡིན། ཐུགས་རྗེ་གནང་། མཐའ་མ་གཉིས། མཐའ་མ་གཉིས་ཀྱི་འདུག་ཟེར། ཟེར་ན། ད་ལྟ་ང་རང་ཚོ་CST་སློབ་གྲྭ་འདི་ད་འདུག་སེ་ནས་ཚུར་རྩིས་ལེན་གནང་གི་ཡོད་རེད། དེ་དུས་རྩིས་ལེན་གནང་བའི་ད་ལྟ་འདི་བར་དུ་དེ་ལ་ད་རྩིས་ཁྲ་རྩིས་ལེན་འདི་བར་དུ་དེ་ལ་དུས་ཡུན་ཏོག་ཙམ་ཅིག་འགོར་གནང་གི་ཡོད་ས་རེད། འདི་འགོར་དུས་ད་ལྟ་སློབ་གྲྭ་ཁག་གི་ལས་བྱེད་རྙིང་པ་དེ་ཚོ་ཕར་ཚུར་བཀའ་མོལ་འདུག་སེ་འཕྲོད་བསྡད་དུས་ཨ་ནི་རྒྱ་གར་ལས་བྱེད་མང་པོ་ཅིག་གིས་ཨ་ནི་འདི་ཡི་དུས་ཡུན་འདི་བར་དུ་ལ་ཨ་ནི་འཐུས་ཤོར་འདུག་ཟེར་ནས་མང་པོ་ཞེ་པོ་ཅིག་གནང་བསྡད་ཡོད་ས་རེད། རྒྱ་གར་ལས་བྱེད་ད་འདི་ཕར་ཁྱེད་ཚོ་བོད་གཞུང་རྩིས་སྤྲད་ཡོད་རེད། ད་ཁོང་ཚོ་འབྲེལ་བ་ཡོད་མ་རེད། དེ་འདྲའི་གི་ནི་རྒྱ་གར་ལས་བྱེད་རྙིང་པ་དེ་ཚོའི་གི་ད་ཅིག་ཁ་ལོ་གུ་ཡངས་བྱེད་ཡ་འདྲ་དང་། འདིའི་དུས་ཚོད་གལ་སྲིད་འདི་རྩིས་ཁྲ་རྩིས་ལེན་འདི་དུས་ཚོད་འདི་རྒྱུན་རིང་པོ་ཞིག་གལ་སྲིད་འགྲོ་ན་ཨ་ནི་འདི་སྐབས་མཚམས་ཀྱི་ལོ་གཅིག་ལོ་གཉིས་བར་དུ་འདི་སློབ་ཕྲུག་ཕྲུ་གུ་ཚོ་ལ་ཨ་ནི་ཅིག་གྱོང་ཆེན་པོ་རག་ཡ་གི་དུས་ཅིག་དགེ་རྒན་རྙིང་པ་དེ་ཚོ་ངས་བཀའ་མོལ་འདུག་ཞུ་དུས་འདུག་ཟེར་ནས་ཁོང་ཚོས་ཀྱི་ཉེན་ཚབས་འདུག་མཐོང་བསྡད་འདུག་འདི་བྱས་འགྲོ་འདི་དུས་ཡུན་འདི་རྩིས་ལེན་དུས་ཡུན་འདི་གང་མགྱོགས་མགྱོགས་ཅིག་ད་བྱུང་གི་ཡོད་ན། འདིའི་བར་དུ་དེ་ལ་འདི་རྩིས་ལེན་གྱི་བར་དུ་ལ་ནི་འདི་ཞིབ་འཇུག་སློབ་གྲྭ་ནང་ལོགས་ལ་ཡང་ཅིག་བརྟག་ཞིབ་བྱས་དང་དགེ་རྒན་ཚོ་གི་འདི་ཕར་ཚུར་འདི་བར་དུ་ལ་སྤྱི་བཏང་གི་ཕ་ཡུལ་ནས་རེད་དགོན་པ་ཡིན་ན་ཧ་ཡིན་རྩིས་ཁྲ་རྩིས་ལེན་ག་དུས་བྱུང་ན་འདི་བར་དུ་དེ་ལྷོད་ཡངས་ཅིག་ཤོར་སྡོད་ཡོད་ཀྱི་རྣམ་པ་ཅིག་སྤྱི་ཡོངས་ཀྱི་འགྲོ་སྟངས་ཅིག་ཡིན་ཙང་། འདི་བྱས་ནས་ད་རེས་དེ་ཡང་རྩིས་ཁྲ་རྩིས་ལེན་ལོ་གཅིག་གཉིས་བར་བྱུང་བའི་བར་དུ་ཡང་སི་ཨེཆ་སི་ནང་ལོགས་ལ་ལྷོད་ཡངས་མ་འགྲོ་ཡ་གི་ནི་རེ་བ་ཞུ་ཡོད། ཐུགས་རྗེ་གནང་། ད་ལྟའི་གནས་སྟངས་འདི་བོད་སློབ་འཛིན་སྐྱོང་ཚོགས་པ་ཚུར་རྩིས་ལེན་གྱི་གནས་སྟངས་ཀྱི་ད་གིན་ཞུས་པ་ཡིན། རེད། ད་འདི་རྩིས་ལེན་ཡག་འཆར་གཞི་བྱས། རྒྱ་གར་གཞུང་ཐོག་རྩིས་གནང་ཡག་གི་ཐུགས་ཐག་ཆོད་པ་རེད། དེ་ཡིན་ནའི་ཡང་ད་བོད་སློབ་འཛིན་སྐྱོང་ཚུར་རྩིས་ལེན་གྱི་ལས་སྟངས་འགྲོ་སྟངས་འགྲོ་ལུགས་ག་འདྲས་ཡིན་པ་འདི་ང་ཚོས་ཡིག་ཆ་བཞག་པའི་ཐོག་ནས་གྲོས་བསྡུར་བྱས་དང་བྱེད་བཞིན་པ་རེད། ང་ཚོའི་རེ་བ་གང་མགྱོགས་ལས་ཐུབ་ན་བསམ་པའི་གི་རེ་བ་ཡོད། འབད་བརྩོན་གྱིས་ད་ག་རང་བྱེད་དགོས། གང་ལ་ཟེར་ན། ད་སློབ་གྲྭ་ལ་སྤུ་གུ་ཚོ་དགེ་རྒན་དང་འགྲོ་སྟངས་མང་པོ་ཅིག་བརྡབ་གསིག་ཐེབས་ཀྱི་རེད་བསམ་པའི་སྔོན་མ་ནས་རྩིས་ཡོད་རེད། ད་བརྡབ་གསིག་རང་བཞིན་ཐེབས་ཀྱི་རེད། གང་ཟེར་ན་ད་ཁོ་རྒྱ་གར་དགེ་རྒན་མང་པོ་ཅིག་ཁོ་རང་ཚོ་གནས་སྤོས་འགྲོ་འདོད་ཡོད་ཞེས་བྱས་གསུངས་ཚར་བ་རེད། ད་སུ་ཡིན་ནའི་ཡང་གནས་སྤོས་ག་པར་འགྲོ་གི་ཡོད་ན་མེད་ན་ཞེས་པའི་སེམས་ཁྲལ་ཡོང་ཡ་དང་ཁོ་རང་ཚོ་བཀའ་མོལ་ཡོང་གི་ཡོད་པ་ཡིན་ན་ད་ཐུགས་ཁག་ཆེ་ཡོད་མ་རེད། གང་ཟེར་ན་ཁོ་ག་པར་འགྲོ་གི་ཡོད་ན་སུ་ནས་སེམས་འཚབ་ཅིག་ཡོང་གི་རེད་བ། ད་ཡིན་ནའི་ང་ཚོ་གི་ཁ་ཚུགས་ཀྱི་རེད། ད་ཡིན་ཞུས་པ་ནང་བཞིན་རེད། སྤྱི་ཟླ་2་པའི་ནང་ལ་བོད་སློབ་འཛིན་སྐྱོང་ཚོགས་པ་གི་ཚོགས་གཙོ་ཁོ་རང་གནས་སྤོས་ཕེབས་པ་རེད། བར་དུ་དེ་ལ་ཚོགས་གཙོ་ད་ཁ་བསུ་ཅིག་ཕེབས་ཀྱི་མ་རེད་བ། སྤྱི་ཟླ་5་པ་ནང་ལ་གཞི་ནས་ད་བོད་སློབ་འཛིན་སྐྱོང་ཚོགས་པ་གི་ཚོགས་གཙོ་གསར་པ་འཁོད་པ་རེད། ད་ཡིན་ནའི་བོད་སློབ་འཛིན་སྐྱོང་ཚོགས་གཙོ་ཁོ་རང་འདི་རེད། ཤེས་ཡོན་ལས་ཁུངས་ནང་ལ་ཟུང་དྲུང་གི་གནས་རིམ་རེད། Joint Secretary། ཁོ་རང་འོག་ལ་ཀེན་དྲི་བི་དྱ་ལ་ཡ་ཡོངས་རྫོགས་ཁོ་རང་འོག་ལ་རེད། ན་བོ་དེ་ཡ་ཡོངས་རྫོགས་ཁོ་རང་འོག་ལ་རེད། ཁོ་རང་འོག་ལ་ཕལ་ཆེར་གྲངས་ཀ་དེ་མ་བརྗེད་པ་ཡིན་ན། སྤུ་གུ་ས་ཡ་1་དང་30000་དང་དགེ་རྒན་ལས་བྱེད་ཁྲི་ལྔ་རེ་དྲུག་དེ་འདྲ་ཡིན་པ་ཡོད་ད། འདི་འདྲ་ཡོད་པ་རེད། ད་ཁོ་ཁྱབ་ཆེན་པོ་ཞེ་པོ་ཅིག་རེད་བ། འདི་འདྲའི་གི་ཡན་འགན་ཚང་མ་རྩིས་ལེན་པའི་སྐབས་ལ་མཉམ་དུ་ད་བོད་སློབ་འཛིན་སྐྱོང་ཚོགས་པ་ཟེར་ང་ཚོ་གཏན་འཇགས་སློབ་གྲྭ་ཁག་འདི་གས་ཀྱི་མཉམ་དུ་ཚུད་བསྡད་ཡོད། ད་ཁོ་རང་འགན་ཆེན་པོ་ཡིན་ནའི་ཁ་སང་རང་ཁོ་རང་བཅར་ཚར་ཟིན། དེ་ནས་ད་ལྟ་བར་དུ་སྟབས་ཡག་ག་ཅིག་ལ་རྒྱ་གར་གཞུང་ཐོག་ནས་མཐུན་འགྱུར་གནང་ཡ་དེ་དཔེ་འདྲ་ཞིག་ཡག་པོ་གནང་སོང་། ད་ཚང་མས་མཁྱེན་གྱི་ཡོད་རེད། བོད་སློབ་འཛིན་སྐྱོང་ཚོགས་པ་ཚུར་རྩིས་ལེན་གྱི་བཀའ་མོལ་དང་འབད་བརྩོན་གནང་བྱས་ད་བཀའ་ཤག་རིམ་པའི་ཐོག་ནས་ལོ་30་གྲངས་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་ད་རྒྱ་གར་གཞུང་ད་ལས་ག་པར་བཅར་བ་ཡིན་ནའི་ཡང་བློན་ཆེན་ནས་བྱས་པའི་བློན་ཆེན་གཞོན་པ་ནས་བྱས་པའི་ང་རང་འདི་སྔོན་ལ་ད་ཟུང་དྲུང་གཙོ་བོ་འདི་རེད། བོད་སློབ་འཛིན་སྐྱོང་ཚོགས་པ་ཚོགས་གཙོ་ཁོ་རང་ཨ་པུར་བ་ཅན་དྲ་མི་ཡག་པོ་ཞེ་པོ་ཅིག་དགའ་སྡུག་བརྒྱབ་པ་རེད། ཁོ་རང་བོད་སློབ་འཛིན་སྐྱོང་ཚོགས་པ་གི་རྩིས་བཞེས་ཅིག་ང་བཀའ་བློན་ཁྲི་པ་འགན་སྤྱི་ཟླ་8་པའི་ནང་དམ་བཅའ་ཕུལ་རེད་བ། སྤྱི་ཟླ་8་པའི་ནང་ལ་ཁོ་རང་བོད་སློབ་འཛིན་སྐྱོང་ཚོགས་པ་ཚོགས་གཙོ་ཆགས་པ་རེད། ཨ་ནི་རྒྱ་གར་གཞུང་ཐོག་ནས་ཐུགས་ཐག་ཆོད་ཡས་དེ་སྤྱི་ཟླ་དང་པོའི་ནང་ཐུགས་ཐག་ཆོད་རེད། སྤྱི་ཟླ་2་པའི་ཚེས་8་ལ་ཁོ་རང་མ་ཧཱ་རཱཤ་ཏྲ་ལ་གནས་སྤོས་ཐེབས། དེ་ཡིན་དུས་ཁོ་རང་གི་དཔེ་ཁོ་རང་ཡོད་པའི་སྐབས་ལ། ཨ་ནི་བོད་སློབ་འཛིན་སྐྱོང་ཚོགས་པ་རང་རྩིས་སྤྲད་རང་ཆེད་དུ་ཕེབས་སྐྱོར་བཟོ་ར་བ་ཞིག་ད་ལས་དང་དབང་གིས་དེ་འདྲའི་དགའ་སྡུག་བརྒྱབ་པ་རེད། ད་ཁོ་རང་རང་སྐུ་ལས་སྐྱོན་ཅིག་བྱུང་བཞག་པ་ཅིག་རེད། དེ་ད་ལྟ་ང་ཚོ་རྩིས་ལེན་འགྲོ་དང་འགྲོ་བཞིན་པ་རེད། ད་ཡིན་ནའི་རྩིས་ལེན་པ་ལ་ལམ་སང་ལེན་ཆོག་ཆོག་ཡོད་མ་རེད། གང་ཟེར་ན་ས་ཆ་འགའ་ཤས་མངའ་སྡེ་གི་མིང་ཐོག་ནས་ཡོད་རེད། ས་ཆ་འགའ་ཤས་སོ་སའི་ཊི་མིང་ཐོག་ནས་ཡོད་རེད། རྩིས་ལེན་ཡོང་དུས་རྒྱ་གར་འགྲོ་སྟངས་འགྲོ་ལུགས་དཔེ་གཏིང་ཟབ་པོ་རེད་ཤག་ཁང་པ་ནས་བྱས་པའི་ཡིག་ཆ་ནས་བྱས་པའི་ཆ་ཚང་ཐོ་རྒྱག་དགོས་འདུག་བ། རྩིས་རེ་རེ་བཞིན་སྤྲད་དགོས་འདུག་རྩིས་རེ་རེ་སྤྲད་ས་ལ་མི་རེ་རེ་བཏང་དགོས་འདུག་ད་ག་ནང་བཞིན་ད་དགེ་རྒན་ཚོ་གི་རྒན་ཕོགས་ག་རེ་བྱེད་ཀྱི་རེད། འདི་གས་ཡོངས་རྫོགས་ཨ་ནི་དགེ་རྒན་རྒན་ཡོལ་ད་ལྟ་ཕེབས་བཞག་པ་རྒྱ་གར་དགེ་རྒན་དང་འདི་གས་རྒན་ཡོལ་ཕེབས་བཞག་པ་འདི་གས་ག་རེ་བྱེད་ཀྱི་རེད། འདི་གས་ཡོངས་རྫོགས་བཀའ་བསྡུར་གནང་བྱས་ཐག་ཡག་པོ་ཅིག་གཅོད་ན་མ་གཏོགས་མཇུག་མ་གནད་དོན་ཅིག་ལྷག་པ་ཡིན་ན་ཀོ་རོར་མང་པོ་ཕར་ཚུར་བརྡབ་གསིག་འགྲོ་བའི་ཉེན་ཁ་འདུག་འདི་ཡིན་དུས་ང་ཚོ་ཞིབ་ཚགས་པོ་བྱས་བྱས་ད་ཚུར་རྩིས་ལེན་དེ་གས་ཞིབ་ཚགས་པོ་བྱེད་དགོས་ཡོད། བྱས་པ་ཡིན་ན་ཕུགས་ལ་ཕན་ཡག་གི་རེ་བ་ཡོད་རེད། དེ་སོང་ཙང་ད་ཁ་བསུའི་རིང་ག་ལ་རེད་ད། ཏན་ཏན་རང་འཐུས་ཤོར་འགྲོ་གི་ཡོད་རེད། འགྲོ་གི་ཡོད་པ་ཤེས་ཀྱི་ཡོད། ད་ཡིན་ནའི་ཡང་ཁོ་ཁ་བསུའི་རིང་ག་ལ་འཐུས་ཤོར་འགྲོ་ཡག་གི་འགྲོ་བ་ཡིན་ནའི་ཡང་ཕུགས་ལ་ང་ཚོས་ཕན་ཐོགས་ཆེན་པོ་ཞིག་ཡོང་གི་རེད་བསམ་པའི་རེ་བ་བྱེད་དགོས་རེད། ད་ད་ལྟ་བར་འདི་སོང་ཙང་བཀའ་ཤག་རིམ་པས་ཀྱི་ལོ་30་གྲངས་རིང་ག་སློབ་གྲྭ་ཚུར་རྩིས་ལེན་དགོས་འདུག་ཟེར་ཏེ་ད་གྲོས་ཚོགས་རིམ་པའི་ཐོག་ནས་བཀའ་མོལ་གནང་བཞག་པའི་གནད་དོན་ཆགས་ཡོང་གི་རེད་པ། དེ་ནི་ང་རང་ཚོ་གི་ཅིག་སྐུ་ལས་བསྐྱོན་པ་ཡིན་ན་འཇོན་གི་རེད་བསམ་པའི་ཡིད་ཆེས་བྱེད་དགོས་རེད། ད་འདི་བཀའ་མོལ་གནང་དང་གནང་བཞིན་པ་ཡིན་ཡང་ང་ཚོ་རྩིས་ལེན་ཡག་གི་གྲོས་བསྡུར་འགྲོ་དང་འགྲོ་བཞིན་པ་ཡིན། གང་མགྱོགས་ལེན་ཡག་གི་འབད་བརྩོན་བྱེད་ཀྱི་ཡོད། བྱས་པ་ནང་བཞིན་འདི་ལ་གནས་ཚུལ་མང་པོ་ཞིག་འདུག་ མ་ཚད་ད་ཁྱེད་རང་ད་རྒྱ་གར་དགེ་རྒན་གསུངས་སོང་། རྒྱ་གར་དགེ་རྒན་མང་པོ་ཞིག་གནས་སྤོས་འགྲོ་གི་རེད་གསུངས་རེད་བ། བོད་པ་དགེ་རྒན་ཡོད་མཁན་ཚོ་གིས་ཁོ་རང་ཚོ་སྙན་ཞུ་མང་པོ་ཞེ་པོ་ཅིག་ཕུལ་གྱི་ཡོད་རེད། ང་ཚོའི་རྒན་ཕོགས་དང་ཕོགས་ག་རེ་བྱེད་ཀྱི་རེད། འདི་ཏག་ཏག་སིག་སིག་གནང་རོགས་གནང་ཟེར་བྱས་ཡོད་རེད་བ། ད་འདི་གའི་ཚང་མ་གཟིགས་དགོས་ཀྱི་ཡོད་རེད། ཡིན་ནའི་འབད་རྩོལ་བྱས་དང་བྱེད་མུས་ཡིན། ང་ཉེ་ཆར་རང་རྒྱ་གར་གྱི་ཤེས་རིག་བློན་ཆེན་པ་ལམ་ར་ཇུ་མཇལ་ཚར་ཟིན། འདི་ཡོང་དུས་སྒང་ལ་བློན་ཆེན་རིམ་པ་མཇལ་བའི་ཐོག་ནས་ཚང་མས་མཁྱེན་གྱི་ཡོད་རེད། པ་ལམ་ར་ཇུ་མཇལ་བ་རེད། ཤ་ཤི་ཐ་རུར་མཇལ་བ་རེད། དེ་ནས་ཅི་དམ་པ་རམ་མཇལ་བ་རེད། ད་ག་ནང་བཞིན་ཕྱི་སྲིད་ལས་ཁུངས་དང་མང་པོ་ཅིག་ལ་མཇལ་ནས་ཨ་ནི་རིམ་པས་ཅིག་ཞུས་བྱས་གནད་དོན་ཐག་གཅོད་བྱས་པ་ཆགས་ཡོང་གི་ཡོད་རེད་བ། འདི་སོང་ཙང་ང་ཁ་སང་རྒྱ་གར་ལས་ཁུངས་ཅིག་བཅར་ཡིན། བཅར་བྱས་ངས་ད་ག་རང་ཞུས་ཡིན། ད་སྤྱི་ཟླ་དང་པོ་ལ་ཐུགས་ཐག་གཅོད་པ་རེད། ད་སྤྱི་ཟླ་ལྔ་པ་ཆགས་ཚར་སོང་། ད་ཏོག་ཙམ་འགོར་སོང་ཟེར་དུས་ཁོ་རང་ཁ་གསང་པོ་ངོ་ནས་ཞུ་གི་འདུག་རྒྱ་གར་གཞུང་གི་འགྲོ་སྟངས་ལ་ཟླ་བ་ལྔ་ད་དུས་ཚོད་དཔེ་ཐུང་ཐུང་རེད་ད་ཟེར་གི་འདུག་མགྱོགས་པོ་ཞེ་པོ་རེད་ཟེར་ཡོད་རེད་བ། རེད་རེད་བ། ང་ཚོ་དེ་ཡིག་ཆ་གཅིག་ཞུ་ག་འགྲོ་དུས་ག་འདྲའི་དཀའ་ལས་འདུག་མི་འདུག་པས་ལ། ལས་སླ་འདུག་ཨར་སི་གཅིག་རི་ནིའུ་བྱས་རྗེས་ལུས་གཅིག་ཐེབས་པ་ནི་ག་ཚོད་འགོར་གི་འདུག་རེད་བ། རྒྱུགས་རེ་རྒྱུགས་ཚད་བཟོ་གི་འདུག་བ། ད་སློབ་གྲྭ་སྟོབས་ན་འདི་རྩིས་ལེན་དགོས་རེད། ལེན་དུས་སྒང་ལ་དུས་ཚོད་ཏན་ཏན་འགོར་གི་རེད། ནི་གང་མགྱོགས་གནང་ཡ་འབད་བརྩོན་བྱས་དང་བྱེད་མུས་ཡིན་ལགས། ཐུགས་རྗེ་གནང་། ད་ལྟ་ངས་ང་དེ་སམ་བྷོ་ཊ་གི་སློབ་གཉེར་ཁང་འགན་འཛིན་ཡིན། ད་ཆ་གོང་ལ་ཞུས་ནང་བཞིན་རེད། སམ་བྷོ་ཊ་སློབ་གཉེར་ཁང་བཙུགས་དགོས་ཡ་དེ་ང་ཚོ་དམིགས་ཡུལ་གཙོ་བོ་འདྲ་བོ་དེ་བདེ་སྐྱིད་གླིང་ལ་ཡ་ད་ལྟ་མི་མང་ཉམ་ཐག་ཚོ་ལ་ཡ་ད་སློབ་གྲྭ་འགྲོ་ས་དེ་སམ་བྷོ་ཊ་བྱས། དེ་ལ་ཧོ་སི་ཊེལ་མེད་ཙང་འདུག་ཟིན་ད་2000་ལོ་ནས་བྱས་འདུག་ཟེར་ད་ལོ་13་ཟེར་འོ་རེད། ད་འདིའི་ནང་ལ་ཡ་ད་སྔས་མ་ཡིན་ན་ད་ཕྲུ་གུ་བརྒྱ་ཕྲག་ཙམ་ཡོད་རེད། ད་ད་ལྟ་ཕྲུ་གུ་30་ལྷག་ཙམ་མ་གཏོགས་ཡོད་མ་རེད། ཡིན་ནའི་ད་ང་ཚོ་གི་ང་རང་གི་སྒེར་གྱི་ངོས་ནས་ག་རེ་བསམ་གྱི་འདུག་ཟེར་ན། ང་ཚོ་གི་སྒེར་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་ཅིག་ཡོད་རེད་བ། དེའི་ཐོག་ལ་ཨ་ནི་གཞུང་གི་དཔེར་ན་གཟིགས་རྟོག་ག་འདྲ་བྱས་ན་བསམ་གྱི་ང་རང་གི་འདི་འདྲ་ཞིག་བསམ་བློ་ཞིག་འཁོར་གྱི་འདུག་གང་ཡིན་ཟེར་ན་2008་ཀྱི་ཚོགས་ཆེན་སྐབས་དང་2012་ཀྱི་ཚོགས་ཆེན་སྐབས་ལ་ང་ཚོ་སྒེར་གྱི་ཚོགས་པ་ང་ཚོ་གང་ཡིན་པས་ནས་ཡར་ཞུས་བྱས་ད་ཁོ་ཚོ་ཚོགས་འདུ་ལ་ཡར་མཉམ་ཞུགས་བྱེད་ཡ་གི་གོ་སྐབས་ཤིག་གནང་རོགས་གནང་ཞེས་པ་ཡིན་ན། ཁོ་ཚོ་འདི་ཁྱེད་རང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དམིགས་བསལ་དེ་ཚོ་ནང་ཚུད་ཀྱི་མི་འདུག་བྱས་ཙང་ཁྱེད་རང་ཚོ་འགན་གཡོག་དགོས་རེད། འགན་ནང་ཐོན་པ་ཡིན་ན་འགྲིག་གི་རེད་བྱས། འགན་ནང་མ་ཐོན་པ་བྱས། ཡིན་ན་ཡང་ང་རང་དེ་ལྡེ་ར་ལྡུན་གྱི་མི་མང་གི་དེ་གསར་འགོད་མགྲིན་ཚབ་པ་པྲེས་སི་པོག་སི་མེན་ཡིན། དེའི་ཐོག་ནས་ང་པྲེས་ཐོག་ནས་ཡ་གི་དྲིལ་བསྒྲགས་ཐོག་ནས་འདི་འདྲ་ཞིག་གོ་སྐབས་གཉིས་ཀ་འདུག་ཟེར་ནས་གོ་སྐབས་རག་སོང་། བྱས་ཙང་དེ་ཡིན་དུས་ཙམ་ལ་ངའི་བསམ་པ་ལ་ད་ང་ཚོ་གི་སྒེར་གྱི་ངོས་ནས་སོ་སོ་སེམས་ཤུགས་བྱས་བྱས་ད་བོད་པའི་སྤྱི་ལ་ཕན་ཡོང་བསམ་ནས་ད་ལྟ་བར་དུ་ལོ་13་འདུག་ཕྱིན་པ་རེད། ད་ལྟ་ཡིན་པ་ཡིན་ན་ཡང་ད་ང་ཚོ་དེ་ལ་དཀའ་ངལ་གཅིག་ག་རེ་འདུག་ཟེར་ན། བོད་མི་མང་པོ་ཅིག་ཕྱི་རྒྱལ་ལ་འགྲོ་བྱས་ནས་ནི་ད་ཡ་གཅིག་ཕ་གི་ལྷག་ཡ་གཅིག་དེ་འདྲ་བོད་པ་ལྷག་དེ་ཚོ་དེ་འདྲ་མང་པོ་ཞིག་རེད་འདུག་དེ་ཚོ་གིས་ནི་ཕྲུ་གུ་དེ་ཚོ་ལ་ཨིན་ཇི་ཏོག་ཙམ་བྱུང་ན་ད་སྐད་རོ་དང་བྲིས་ཡ་རོ་དེ་ཚོ་སྔ་སང་སང་བྱུང་ན་ཕ་གི་དེ་དཀའ་ངལ་འཕྲད་ཀྱི་མ་རེད་བསམ། དེ་འདྲས་ང་ཚོ་ལ་མང་པོ་ཞིག་བྱུང་ངེས་བྱུང་སོང་། དེ་འདྲས་བྱུང་དུས་ཙམ་ནས་ད་གིན་གོང་དུ་ཞུས་ནང་བཞིན་ང་ཚོ་མ་གིའི་བོད་ཡིག་དགེ་རྒན་ཅིག་བཞག་བྱས་ད་ལོ་13་ཙམ་འགྲོ་བར་མ་གིར་བོད་ཡིག་དེ་རྒན་ལགས་ཅིག་བཞག་བྱས་ཆེད་མངགས་སུ་མ་གིར་བཙུགས་བྱས་དེ་འདྲ་12་བར་དུ་ཡོད་རེད། ཨ་ནི་འདི་ནང་བཞིན་ཀོ་ལེཇ་འགྲོ་མཁན་དེ་འདྲ་གི་དེ་འདྲ་ཟེར་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ང་ཚོའི་ངོས་ནས་ད་ག་རེ་ཟེར་རེད། སོ་སོ་གི་འཇོན་ཚོད་དཔག་ཚོད་ཀྱི་གང་ཞུ་ཞུ་བྱས་གང་ཐུབ་ཐུབ་བྱེད་ཀྱི་ཡོད། ཨ་ནི་ཡིན་ན་ད་གཞུང་གི་ངོས་ནས་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལ་ཡང་ནི་ད་ཁོང་ཚོ་འདྲ་བོ་དང་མ་འོངས་པར་ད་ཅིག་ཨ་ནི་ད་ཤེས་རིག་གི་ཡང་གི་ཟབ་སྦྱོང་ཡིན་ན་རེད། ཡང་གཞོན་ནུ་གི་མི་སྣ་གྲགས་ཅན་ཅན་འཛོམས་ཡ་ཡིན་ན་རེད། ང་ཚོ་ཡང་དེ་འབད་པ་དང་དེ་འདྲའི་ཐད་ལ་ཞུགས་བྱས་ནི་ཅིག་ང་ལོ་33་ཅིག་གི་དེ་འདྲའི་བསླབ་ཡ་གི་དགེ་རྒན་གྱི་ཉམས་མྱོང་ཡོད། དེ་ལྟར་དེ་འདྲ་ཡིན་དུས་ཙམ་འདི་ལ་ཡང་ང་རང་ཅིག་གི་ད་ལྟ་བསམ་ཚུལ་ཞུ་གི་ཡོད་ཞེས། ལགས་རེད། འདི་ཕ་ཤེས་རིག་ལས་ཁུངས་ཀྱི་ཚོགས་འདུ་ཚོགས་སྟངས་ཁོ་རང་ཚོ་ད་སྒྲིག་གཞི་ལམ་ལུགས་ཅིག་ཡོད་རེད། འདི་ནང་བསྐྱར་ཞིབ་བྱས། གནས་སྟངས་ག་རེ་མེད་ཅིག་བསྐྱར་ཞིབ་བྱེད་ཆོག་ཞེས་ཞུ་ཡ་ཡིན། གཞི་རྩའི་ག་རེ་ཆགས་ཀྱི་འདུག་ཟེར་ན། ད་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁ་ཤས་དངོས་གནས་ཡང་དག་པ་ཕྱག་ལས་ཡུན་རིང་པོ་གནང་བཞག་པ་འདུག་ད་འདི་གའི་ཚོ་ལ་དངོས་གནས་རེ་དགོས་ངེས་ཤེས་པ་རེད་བསམ་ཡོང་དུས་ག་ལ། ད་ཡང་སྒོ་ཕྱེ་སྟེ་གཞུང་འབྲེལ་མ་ཡིན་པའི་ཚོགས་པར་སྒོ་ཕྱེ་དགོས་དུས་ག་ལ། ཡང་མ་འོངས་བདེ་བ་ལ་ད་ཡང་མིང་ཙམ་ཡིན་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁོ་རང་ཚོ་གིས་འཛུལ་གྱི་ཡིན་ཟེར་དུས་ག་ལ་ད་དབྱེ་བ་ཕྱེ་ཡ་འབྱོར་བ། ད་དེ་དམིགས་བསལ་ཚོགས་ཆེན་སྐབས་ལ་ཡང་ཆགས་ཀྱི་འདུག་ང་ཚོ་གི་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་འདི་སྐུ་ཚབ་སུ་བཏང་དགོས་རེད་བཏང་དགོས་མ་རེད་ཟེར་ཡོང་དུས་ལ་ནི་གཅིག་ཡིན་ཟེར་དུས་ག་ལ་དངོས་གནས་ར་རེད་ཤག་བསམ་པ་བྱས། ད་འདི་བཙུགས་པ་ཡིན་ན་ད་སྒྲིག་གཞི་འདི་ཕྱེ་དགོས་ཀྱི་རེད། ཕྱེ་བ་ཡིན་ན་འདི་གཞུག་ལ་ཡོད་མཁན་ཚོ་ཚང་མ་ཡང་བཅར་ཡག་གོ་སྐབས་མ་བསྐྲུན་པ་ཡིན་ན་མ་འགྲིག་མཁན་བཟོ་འདྲ། བསྐྲུན་པ་ཡིན་ན་ཡང་གནས་ཚུལ་ཅིག་ཆགས་བསྡད་ཀྱི་འདུག་འདི་ཡིན་དུས་ང་ཚོ་ཤེས་ཡོན་ཐོག་ནས་མཇུག་མ་ལོ་ང་ཚོའི་ཚོགས་ཆེན་ཚོགས་ཡ་རེད། དེ་དུས་ག་སྙན་ཞུ་བསྐྱར་དུ་ཕུལ་རོགས་གནང་ཡོད་རེད་བ། ཕུལ་བྱས་ནས་ཕ་གིར་ག་རེ་འདུག་ག་རེ་གནང་ཡ་འདུག་ཅིག་གཟིགས་ཆོག་ང་ཚོ་ལྟ་ཆོག་གི་རེད་བ། ཡིན་ནའི་འདི་ནང་ལ་ག་ཟེར་དགོས་རེད། རང་བཞིན་གྱི་དབྱེ་བ་བཅད་བྱས་འགའ་ཤས་མ་ཚུད་པ་ཡོང་གི་འདུག་ད་འདི་འགྲོ་སྟངས་རང་རེད་ཤག་བྱས་ཞུ་ཡ་ཡིན། ད་ད་ལྟ་དབྱིན་ཇི་སློབ་གྲྭ་དང་ད་ལྟ་ག་ཟེར་དགོས་རེད། བོད་པའི་སློབ་གྲྭ་སྐོར་ནས་བཀའ་མོལ་ཡང་ཡོང་བསྡད་ཡོད་དུས་སྐབས་ལ། ཕ་མ་ཚོ་དངོས་གནས་རང་ཐུགས་སེམས་ཡག་པོ་བཞེས་དགོས་རེད་བསམ་གྱི་འདུག་རྒྱ་གར་སློབ་གྲྭ་བཏང་བ་ཡིན་ནའི་རེད། བོད་པའི་སློབ་གྲྭ་བཏང་བ་ཡིན་ནའི་གཞི་རྩའི་སོ་སོ་གི་རང་དབང་རེད། ཡིན་ནའི། ད་ཉེ་ཆར་ང་ཚོའི་སློབ་གྲྭ་གི་མཐུན་རྐྱེན་འདི་གའི་ཡག་རུ་འགྲོ་ཡོད་དུས་སྐབས་ལ། བོད་པའི་སློབ་གྲྭ་ཁག་ཡིན་པ་ཡིན་ནའི་ཡང་ཤེས་ཡོན་གྱི་གནས་སྟངས་འདི་ཡར་རྒྱས་ཞེ་དྲག་འགྲོ་གི་ཡོད་རེད། ད་བོད་སློབ་འཛིན་སྐྱོང་ཚོགས་པ་ཚུར་ལེན་ཚར་བའི་གཞུག་གུ་ལ། སློབ་གྲྭ་ཁག་སྤྱི་ཡོངས་ཀྱི་ཤེས་ཡོན་གནས་སྟངས་ག་འདྲས་ཡར་རྒྱས་གཏང་དགོས་ཀྱི་འདུག་འདི་སྒང་ལ་ང་ཚོས་གྲོས་བསྡུར་རིམ་པས་ཚོགས་ཡ་གྲོས་བསྡུར་རིམ་པས་བྱས་རེད། རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི་རེད། ང་ད་ག་ཟེར་དགོས་རེད། ཤེས་རིག་བཀའ་བློན་འགན་ལེན་པ་ནས་བྱས་བྱས། བོད་པའི་སློབ་སྤྱི་ཁ་སང་གི་ཚོགས་འདུ་ཚོགས་པ་རེད། རྒྱ་གར་སློབ་སྤྱི་དང་བོད་པའི་སློབ་སྤྱི་སྤྱི་ཡོངས་ཀྱི་ཚོགས་འདུ་ཚོགས་པ་རེད། འདི་ནང་ལ་མ་སུ་རི་བོད་ཁྱིམ། རྡ་རམ་ས་ལ་བོད་ཁྱིམ། ད་ལྟ་ཀེལ་མེན་ཊའུན་གྱི་ནེ་རུ་དྲན་རྟེན་གྱི་སློབ་གྲྭ། ད་ག་ནང་བཞིན་བལ་ཡུལ་ནས་རྣམ་རྒྱལ་སློབ་གྲྭ་གཙོས་པའི་སློབ་གྲྭ་ཁག་སྤྱི་ཡོངས་ཀྱི་སློབ་སྤྱི་སྐོང་བྱས་ཚོགས་འདུ་ཚོགས་ཡ་རེད། ད་ག་ནང་བཞིན་བོད་པའི་དགེ་རྒན་ཁ་སང་སློབ་གྲྭ་སྤྱིའི་དབྱེ་བ་མ་ཕྱེ་བའི་ཐོག་ནས་ཚོགས་འདུ་ཚོགས་ཡ་རེད། ཚོགས་འདུ་ཚོགས་བྱས་ད་ལྟ་ཡང་ང་ཚོ་འགན་འཛིན་པ་རྣམ་པ་གིས་ཚོགས་འདུ་ཚོགས་ཏེ་ཚོགས་མུས་ཡིན། ཉེ་ཆར་རང་ང་ཚོས་རྒྱ་གར་དང་རྒྱལ་སྤྱིའི་སྒང་ལ་ཨ་ནི་ཤེས་ཡོན་སྒང་ལ་མཁས་པ་ཆེན་པོ་དེ་འདྲས་གདན་འདྲེན་ཞུས་བྱས་ཤེས་ཡོན་སློབ་སྟོན་ཚོགས་ཆུང་ཚོགས་འདུ་ཚོགས་པ་རེད། དེ་འདི་གའི་ཆ་ཚང་ཤེས་ཡོན་ག་འདྲས་བོད་པའི་སློབ་ཕྲུག་སྤྱི་ཡོངས་ཀྱི་ཤེས་ཡོན་ག་འདྲས་ཡར་རྒྱས་གཏང་དགོས་ཀྱི་འདུག་དེའི་སྒང་ལ་ཚོགས་འདུ་ཚོགས་བཞིན་པ་ཡིན། ད་འདི་གའི་ཚོགས་འདུ་ཚོགས་བྱས་སྙན་ཐོ་ང་ཚོའི་གི་ད་ལྟ་བསགས་དང་བསགས་བཞིན་པ་འདི་ནས་སློབ་གྲྭ་ཁག་ལ་ལམ་སྟོན་གནང་དང་གནང་བཞིན་པ་ཡིན། ཡིན་ནའི་ཐུགས་ལ་བཞག་ཡ་ལ་ཨ་ནི་བོད་པའི་སྤུ་གུ་ལ་བོད་ཡིག་བསླབ་ཡ་དེ་གལ་ཆེན་པོ་རེད་ཞེས་ཅིག་ཞུ་ཡ་ཡིན། འདི་བསླབ་པ་ཡིན་ན་རང་བཞིན་གྱི་བོད་པའི་སྤྱི་ཚོགས་ནང་ཚུད་ཡ་དང་། ང་རང་གྲོགས་པོ་མང་པོ་ཡོད། ད་དབྱིན་ཇི་སློབ་གྲྭ་གྲོགས་པོ་མང་པོ་ཡོད། ཨ་ནི་འདི་ཡོད་དུས་སྐབས་ལ་འདི་གས་ལ་ཏན་ཏན་རང་ཨ་ནི་ཐུགས་ཕན་གསོས་པ་ཡོང་གི་རེད་ཞེས་བྱས་ཞུ་ཡ་ཡིན། ད་རིང་འདི་མཐའ་མར་བ་དྲི་བ་འདི་རེད། ད་རིང་འདི་ཡང་བསྐྱར་དུ་བདེ་སྐྱིད་གླིང་ལ་བཅར་ཡ་རག་པ་དང་། ཨེ་མ་དར་ཚེ་ཁ་ཚ་བོ་ཡོད་པ་ནང་བཞིན་དྲི་བ་ཡི་ཚ་བོ་ཚ་བོ་བཏང་གནང་བ་དང་། ད་ག་ནང་བཞིན་ག་ཟེར་དགོས་རེད། གྲོས་བསྡུར་ལྷུག་པོ་ཞེ་དྲག་བྱུང་སོང་། ད་ལྟའི་ང་ལྡེ་ར་ལྡུན་གཡས་གཡོན་རང་རེད། ད་དུང་ཉི་མ་ལྔ་དྲུག་འཛུལ་ཡ་རེད་བ་ལ། རེད། འདི་ཡོད་དུས་སྐབས་ལ་ཨ་ནི་དེ་ང་སློབ་གྲྭ་ཁག་ཆ་ཚང་ཟེར་བ་རེད། ད་མང་ཆེ་དེ་ལ་བཅར་ཡ་ཡིན། བཅར་བྱས་སློབ་ཕྲུག་གི་བསམ་ཚུལ་ད་ག་ནང་བཞིན་མི་མང་ཚང་མས་ཀྱི་བསམ་ཚུལ་རྟོགས་བྱས་ཨ་ནི་མ་འོངས་པ་བྱེད་ཕྱོགས་ག་རེ་ག་རེ་ཡོད་མེད་ལ་ཏན་ཏན་རང་ཐུགས་ཕན་གསོས་པ་ཡོང་གི་ཡོད་པ་དེ་100%ཡིད་ཆེས་ཡོད། དེ་ད་རིང་རྣམ་པ་ཚོ་གསུངས་བཞག་པ་རེད། ཨ་ནི་ངས་ད་ལྟ་ང་ཚོའི་བཀའ་ཤག་ཐོག་ནས་གསལ་བཤད་གནང་དགོས་གནང་བ་རེད། དེ་ཡིན་ན་ཡང་རྣམ་པ་ཚོ་དགོངས་ཚུལ་གསུངས་པ་འདི་གས་ང་ཚོ་དེ་ཐོ་རྒྱག་དགོས་རེད། རྒྱབ་པ་ནང་བཞིན་ཕར་ཕྱིན་བྱས་ལྷན་ཁང་ལྷན་ཁང་འབྲེལ་བ་ཡོད་པ་འདི་གས་ཡང་བསྐྱར་དུ་གྲོས་བསྡུར་བྱས་བྱས་མ་འོངས་པ་བྱེད་ཕྱོགས་ཏན་ཏན་རང་ཐུགས་ཕན་གསོས་དགོས་རེད། དེ་སོང་ཙང་ད་རིང་དེ་བསྐྱར་དུ་བཅར་ཡ་རག་པ་དགའ་བོ་ཞེ་དྲག་བྱུང་སོང་ཞེས་ཞུ་ཡ་ཡིན། ཨ་ནི་སྤྱི་ཡོངས་ཐོག་ནས་བོད་མི་ཚོ་གི་སེམས་ཤུགས་རེད། ལ་རྒྱ་རེད། ཡག་པོ་ཞེ་དྲག་འདུག་འདི་ནང་ནས་ལོ་གཉིས་རིང་ག་ལ་མི་མང་སྤྱི་ཡོངས་ནས་ཕྱི་རྒྱལ་ཡོད་མཁན་རྒྱ་བལ་འབྲུག་གསུམ་སྤྱི་ཡོངས་ལ་ཡོད་མཁན་གྱི་མཐུན་འགྱུར་དང་རྒྱབ་སྐྱོར་དེ་ཡག་པོ་ཞེ་དྲག་བྱུང་སོང་། བོད་ནང་ནས་ཡོད་པའི་བོད་མི་ཚོ་ཡིན་ན་ཡང་སེམས་ཤུགས་སྔར་ལྷག་ཡོད་པ་རེད། འདི་ཡིན་དུས་སྒང་ལ་ཁོ་རང་ཚོ་མངོན་འདོད་སྒྲུབ་ཡ་དེ་ང་ཚོའི་འགན་ཆགས་བསྡད་ཀྱི་ཡོད་རེད། དེ་ད་ནང་བཞིན་གཙོ་ཆེ་ཤོས་ད་གོང་ས་མཆོག་ཐུགས་རྗེ་བཀའ་དྲིན་བརྟེན་ནས་ད་ལྟ་བར་དུ་ཡག་ཐག་ཆོད་ཡོད་བཞག་པ་འདི་ཨ་ནི་མ་བརྗེད་པའི་ཐོག་ནས་ཁོང་གི་བཀའ་སློབ་ལམ་སྟོན་མ་བརྗེད་པའི་ཐོག་ནས་མི་མང་ཡིན་ནའི་ཡང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། བཀའ་ཤག་ཐོག་ནས་ཡིན་པ་ཡིན་ནའི་གོང་ས་མཆོག་བཀའ་དགོངས་ལམ་སྟོན་གཞི་བཟུང་ཨ་ནི་སྤྱི་དམངས་སྤྱི་ཡོངས་ལ་ཨ་ནི་ཞབས་ཕྱི་ཞུ་ཡ་གི་འབད་བརྩོན་མུ་མཐུད་ནས་གནང་གི་ཡིན་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་མི་རྗེ་ཁོང་སྲིད་སྐྱོང་མཆོག་ལ་ཡ་འདི་ནས་མི་མང་ངོས་ནས་གོ་སྒྲིག་གནང་བ་དེ་ལ་ཡ་བཀའ་ལན་གསལ་ཞིང་གསལ་བོ་གནང་བ་དེ་ལ་ཡ་སྙིང་ཐག་པ་ནས་རྗེས་སུ་ཡི་རང་ཞུས་པ་དང་སྦྲགས་ནས། ད་རིང་མི་མང་ངོས་ནས་ཅིག་ད་རིང་དེ་ཁོང་ས་གནས་ས་ཐོག་ལ་ཕེབས་ཡོད་དུས་ཙམ་པ་དོགས་འདྲི་གནང་མཁན་མང་པོ་ཞིག་ཡོད་ཀྱི་རེད། དེ་ལས་ད་རིང་ཁོང་གི་ད་ཅིག་ལས་འཆར་བང་བསྒྲིགས་ཚར་ཡོད་དུས་ཙམ་པ་དུས་ཚོད་དེ་ཡང་ནར་འགྱངས་བྱེད་ཡ་མེད་པའི་གནས་སྟངས་ཆགས་འདུག་དུས་དེ་ལ་དགོངས་སེལ་ཞུ་རྒྱུ་ཡིན། དེ་ཡིན་དུས་ཙམ་པ་སྐུ་ངོ་མཆོག་ལ་ཡང་ཨ་ནི་བསྐྱར་དུ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས་ནས་ལས་རིམ་ལ་མུ་མཐུད་ནས་ལས་རིམ་ཞིག་ཕེབས་རོགས་